ད་དེ་རིང་འདི་ད་བོད་ནས་ཚུར་གནས་སྐོར་དང་གཉེན་འཕྲད་ལ་ཡོང་བསྡད་པ་དེ་ཁྱེད་རང་ཚོ་ད་དགའ་རབ་འདུས་ཆེན་པོ་རེད་དེ་ཤག་ཨ་ནི་ཁྱེད་རང་ཚོ་ཁ་ཤས་ད་མི་གི་རྡོ་རྗེ་གདན་དུས་འཁོར་དབང་ཆེན་ལ་བསྡད་ཐུབ་ཀྱི་ཡོད་རེད། ཡང་ཁག་ཅིག་ད་བོད་དཀའ་ངལ་འཕྲད་བྱས། དེ་རིང་ཁ་སང་བོད་ནང་དམ་དྲག་ཞེ་པོ་བྱེད་ཀྱི་འདུག་ག་དེ་ནས་ཚུར་ཡོང་མཁན་ལ་ཡ། ས་དེ་འདྲ་ཡིན་དུས་དེ་ད་དུས་འཁོར་དབང་ཆེན་ལ་བསྡད་ཐུབ་ཡ་མེད་པ་བྱས་བྱས་ད་ཕར་ལོག་འགྲོ་མཁན་ཁྱེད་རང་ཚོ་ཁག་དགའ་རབ་ཅིག་ཡོད་པ་རེད། བྱས་ཙང་ཨ་ནི་དེར་དེ་ཁྱེད་རང་ཚོ་ད་མང་པོ་ཅིག་འཛོམས་བསྡད་ཡོད་པ་ཡིན་དུས་ཆོས་འབྲེལ་བྱས་ན་བསམ་དྲན་སོང་། ཅིག་གོ་འདུག་གས། གོ་འདུག་གས། ཨོ། ད་དེར་དེ་ང་ཚོ་བོད་པ་ནང་ཚ་རེད་དེ། ཨ་མདོའི་སྐད་སྒྱུར་མཁན་གཅིག་བྱས་ཏེ་རང་བྱས། ད་ཁམས་སྐད་སྒྱུར་མཁན་གཅིག་ཡོད་ས་ག་པར་རེད། ག་གི་རེད། དེ་རེད་པས། ཨོ། ཡ་ཡ། ད། དེ་ནས་ད་རྒྱ་སྐད་སྒྱུར་མཁན་དེ་རང་དེ་ཡོད་པ་བྱས། ཁོ་དེ་རྒྱ་མི་ཁ་ཤས་ཤིག་འདུག་གས། ག་ཨོ། ཨོ། ཨོ་ཡ། ཨེ་འདི་ཡ་འདི་དབྱིན་ཇི་སྒྱུར་མཁན་བྱས། ཨེ་ཕ་གི། ཨོ་ཀོ་རི་ཡ་ཝེ་ཊི་ནམ་མི་སི། ཨོ་རའིཊ་ད་རེད། ཡ། ད། དེ་རིང་ཨ་ནི་ང་དེ་སེམས་བསྐྱེད་ཅིག་བཏོན་ན་བསམ་དྲན་སོང་། ད་དེ་ཆོས་ཕུང་84000་གི་དམིགས་ཡུལ་རེད་དེ། ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་གཙོ་བོ་དེ་བྱང་ཆུབ་སེམས་ཟེར་དེ་རེད། ད་དེ་འདྲ་ཡིན་དུས་ད་སེམས་བསྐྱེད་ཅིག་བཏོན་ན་བསམ་ང་དེ་དྲན་པ་རེད། ཨོ། ད་ངས་ལ། ངས་ནམ་རྒྱུན་ནས་ཨ་ནི་ཅིག་སངས་རྒྱས་པའི་ཆོས་ཅིག་ངོ་སྤྲོད་བྱེད་ཡ་ཅིག་རྟག་པར་ངས་ཅིག་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད། ད་ག་རེ་ལབ་ན། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་པའི་ཆོས་ད་ཁྱོན་ནས་རྦད་དེ་དཀར་འཇམ་ཡུག་གཅིག་ཏུ་ཁྱབ་བྱས་རེད། རེད་དེ་ཡིན་ནའི་ང་རང་ཚོ་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཡིན་པ་ཅིག་གིས་ཨ་ནི་དོ་སྣང་ཡང་ཞེ་དྲག་མེད་པའི་བཟོ་འདྲ་ཅིག་དང་། ཨ་ནི་དེ་འདྲ་གི་ཅིག་འགྲེལ་བཤད་རྒྱབ་སློབ་སྟོན་བྱས་བྱེད་མཁན་དེ་ཏོག་ཙམ་མ་འདང་པའི་བཟོ་འདྲ་ཅིག་ཤེས་སོང་ང་། མི་གྲྭ་ས་ལ་ཕྱིན། བཤད་གྲྭ་དེ་འདྲ་ལ་ཕྱིན་ནས་ལོ་ཅིག་མང་པོ་སློབ་སྦྱོང་བྱེད་མཁན་ཡིན་ན་ད་ཅིག་ཤེས་ཀྱི་རེད་དེ། གཞན་མང་ཆེ་ཅིག་དེ་འདྲའི་གི་པའི་ལོ་མང་པོའི་སློབ་སྦྱོང་བྱེད་ཡ་ཞིག་ད་གང་ཡང་མེད་པ་བྱས། དད་པ་བྱས་ཅིག་ཏུ་བསྡད་བསྡད་ཀྱི་འདུག་བ། ས་ད་སངས་རྒྱས་པའི་ཆོས་འདི་དད་པ་ཙམ་བྱས་ནས་འདུག་སེ་འགྲོ་ཡ་ཅིག་ཡིན་ན་དེ་འགྲིག་པ་རེད་ད། དཔེར་ན་ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་བརྒྱུད་མང་པོ་ཅིག་དད་པ་གཙོ་བོ་བྱས་ནས་ཨ་ནི་འགྲོ་བསྡད་ཀྱི་འདུག་ག་ད་ལྟ་དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་དད་པ་ཙམ་ཅིག་ད་བསམ་བཏང་ནས་འགྲོ་ཡ་བྱེད་པ་ཡིན་ན་ད་དེ་འགྲིག་གི་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་རྒྱ་གར་གྱི་ཨ་ནི་སྔ་མོ་ཨ་ད་དཔལ་ནཱ་ལེནྡྲ་ཟེར་ཅིག་ད་ང་ཚོ་ཚང་མས་ཤེས་ཀྱི་རེད། ཨ་ནི་ནཱ་ལེནྡྲའི་ད་ཅིག་གང་ལྟར་ཅིག་སངས་རྒྱས་པའི་ཆོས་ཙམ་ཕལ་ཆེར་ཡིན་ས་མ་རེད། ནཱ་ལེནྡྲ་སྔ་ས་ཅིག་ནས་ཤེས་ཡོན་གྱི་བསྟི་གནས་ཅིག་ཆགས་བྱས་དེ་འདྲ་ཅིག་རེད་ཤག་ཨ་ནི་རིམ་པས་ཀྱི་ནཱ་ལེནྡྲ་ལ་ཡ་སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་ཡག་གི་བསྟི་གནས་ཆེན་པོ་ཅིག་ཆགས་པ་རེད། ས་དེ་འདྲ་ཡིན་དུས་ནཱ་ལེནྡྲ་ནས་མཁས་པ་ཐོན་བསྡད་པ་དེ་ཚོའི་གྲས་ཀྱིས་ཨ་ནི་སངས་རྒྱས་པའི་ ལྟ་གྲུབ་དེ་གཙོ་བོ་འགྲེལ་བཤད་བསྐྱོན་ནས། ད་སངས་རྒྱས་པའི་ཆོས་ཀྱི་གཞི་མ་རུ་རྨང་གཞི་འདི། སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་འདི་གཞི་མ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ཀ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཨེ་ནི། སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་ལ་ཡ་ད་རླུང་འཁོར་དེ་བསད་ཤིག་ཝེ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 ། རླུང་འཁོར་དེ་བསད་ཤིག་དེ་ག་ཚོད་འདུག་བྱས་ནས་ཨེ་ནི། སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་ལ་ཞེ་པོ་ཅིག་གི་ཉམས་ཞིབ་གནང་། འདུག་སེ་ཉམས་ཞིབ་གནང་པའི་ཁ་ཐུག་ལ་ཡང་ཨེ་ནི། མུ་སྟེགས་པའི་ལྟ་གྲུབ། དེའི་ཚེ་དེའི་དུས་ཡོད་བསྡད་པ་ཚང་མ་ལོག་ལ་དཔྱད་བསྡུར་གནང་བྱས། མུ་སྟེགས་པའི་གཞུང་གི་ནང་ལ་ཡོད་བསྡད་པའི་ལྟ་གྲུབ་སྐོར་དེ་ཚོ་གྲས་འདི་དག་ཞིབ་འཇུག་གནང་ནས་ཨེ་ནི་ཅིག་རིགས་པས་བོད་ཀྱི་གནོད་བསྡད་ཡག་རེད་པ་དེ་ཚོའི་གྲས་འདི་ཨེ་ནི་ཡང་ཕར་དོགས་སློང་གནང་། ཨེ་ནི་ལྟ་གྲུབ་དེ་འདྲ་ཅིག་ཁས་བླངས་ན་རིགས་པས་འདི་གནོད་ཀྱི་འདུག་ཟེར་ནས་གསུངས། མུ་སྟེགས་པའི་གཞུང་ཙམ་དུ་མ་ཟད་པའི་ནང་པ་རང་གི་ཅིག་གི་ད་ལྟ་གྲུབ་གྲུབ་མཐའ་མི་འདྲ་བ་ཡོད་པ་དེ་ཚོའི་གྲས་ལ་ཡང་ཡང་དོགས་སློང་གནང་ནས། ནང་པ་རང་གི་ནང་ལོགས་ལ་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཚོའི་གྲས་ལ་ཡང་ཕར་དོགས་གཅོད་ཨེ་ནི་དགག་བཞག་གནང་བྱས། འདུག་སེ་འགྲོ་བསྡད་འདུག་བ། ས་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་དངོས་གནས་ཅིག་ད་རིགས་པའི་ལམ་ནས་ངེས་པ་དྲང་རྒྱུ་ཡོད་རེད། ངེས་ཅིག་རྒྱུ་མཚན་ལ་བརྟེན་ནས་འགྲེལ་བཤད་རྒྱག་ཡ་ཡོད་རེད་པ་ཆགས་བསྡད་ཡོད་རེད། བྱས་ནས་ད་དཔེར་ན་ཆ་བཞག་ན། ཐའི་ལེན་དང་འབར་མ་དང་ཤྲི་ལང་ཀ་ལ་སོགས་པའི་ཨེ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་གྱི་ཡུལ་གྲུ་ཡིན་ཏེ། ད་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཀྱི་བོད་སྐད་ད་ཆོས་ཀྱི་དད་པ་སངས་རྒྱས་པའི་ཆོས་ཀྱི་དཔེ་ཡུལ་གྲུ་ཚོའི་ནང་ལ་དཔེ་དཀར་འཇམ་ཡུག་གཅིག་ལ་ཁྱབ་པའི་བཟོ་འདྲ་ཅིག་རེད། ཞེ་དྲག་ཡག་པོ་རེད་ཤག་ཨེ་ནི་ལྷག་པར་འདུལ་བའི་ཉམས་བཞེས་དེ་ཚོའི་གྲས་ཞེ་དྲག་ཡག་པོ་ཡོད་རེད། ཡིད་སྨོན་སྐྱེ་ཡག་འབྱོར་ད་འདུལ་བའི་ཉམས་བཞེས་དེ་ཚོ་སྤྲད་དེ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་སངས་རྒྱས་པའི་ཆོས་ཀྱི་དཔེ་ཕྱི་ཚུལ་ནང་ཚུལ་བཟོ་འདྲ་ཅིག་ཡོད་བསྡད་པ་རེད། རེད་དེ་ཡིན་ནའི་ལྟ་གྲུབ་སྐོར་ལ་ཡ་ཨེ་ནི་ནཱ་ལེནྡྲའི་གཞུང་དེ་ཚོ་གྲས་དེ་ཡུལ་གྲུ་ཚོའི་ནང་ལ་ཞེ་དྲག་མི་འདུག་ག་ནཱ་ལེནྡྲའི་གཞུང་དེ་ཡི་དེ་ལེགས་སྦྱར་གྱི་གཞུང་ནང་ལ་ཡོད་རེད། ལེགས་སྦྱར་སྐད་ནང་ལ། ཡུལ་གྲུ་དེ་ཡི་དེ་པཱ་ལིའི་སྐད་མ་གཏོགས་ལེགས་སྦྱར་སྐད་ནང་ལ་ཡོད་པ་དེ་གྲས་ཡུལ་གྲུ་ཚོའི་ནང་ལ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཅིག་སངས་རྒྱས་པའི་ཆོས་ཀྱི་དཔེ་རྨང་གཞི་ར་བོ་ཨེ་ནི་བདེན་པ་བཞི། ཨེ་ནི་མི་རྟག་སོགས་16། ད་ག་ནང་བཞིན་གྱི་བྱང་ཕྱོགས་སོ་བདུན། འོ་དེ་ཚོའི་གྲས་དེ་ང་ཚོ་ཐུན་མོང་བ་ཡིན་དུས་ཙང་ནས་ཨེ་ནི་གོ་བསྡུར་ཞུས་པའི་ཁ་ཐུག་ལ་བགྲོ་གླེང་དེ་འདྲ་ཞུ་དུས་ཙང་ནས་ང་ཚོ་ཚང་མ་ཐུན་མོང་བ་རེད། ཨེ་ནི་ཁོ་རང་ཚོ། ཁྱེད་རང་ཚོས་འདི་བར་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ནས་དེ་འདྲ་ངས་བཀའ་འདྲི་ཞུ་མྱོང་། དེ་འདྲ་བཀའ་འདྲི་ཞུ་དུས་དེ་ལུང་ཙམ་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་གསུང་གི་འདུག་ད་ཚུར་དེ་ང་རང་ཚོའི་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དཔེར་ན་ཚད་མ་རྣམ་འགྲེལ་ལྟ་བུ་ཆ་བཞག་ན། ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་ནང་ལོགས་ལ་ཡ་བདེན་བཞི་མི་རྟག་སོགས་16་དེ་ཚོའི་གྲས་རིགས་པས་བསྒྲུབས་ནས། རྒྱུ་མཚན་མང་པོ་བཀོད་ནས་ད་གྲུབ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། གང་ལྟར་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་བས་ད་རིགས་པ་གཙོ་བོ་བྱས་ནས་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི། ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ཆ་བཞག་ན་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད། ཤེར་ཕྱིན་གྱི་མདོ། ད་མདོ་འདོན་ཡག་དེ་ཚོའི་གྲས་དེ། རྒྱ་ཡིག་ནང་ལ་ཤེར་ཕྱིན་གྱི་མདོ་དེ་ཚོའི་གྲས་བསྒྱུར་ཡོད་རེད་ལ། ཧ་ལམ་ཉིན་ལྟར་རེ་བཞིན་ད་ཤེས་རབ་སྙིང་པོ་འདོན་བསྡད་ཀྱི་ཡོད་རེད། ཨ་ནི། འོ་ད་དེ་དང་དེ་འདྲ་གི་གང་ལྟར་ཤེར་ཕྱིན་གྱི་གཞུང་དེ་ཚོའི་གྲས་ཡོད་རེད། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ། རྒྱ་ཡིག་ནང་ལ་ཡོད་རེད། རེད་དེ་ཡིན་ནའི་ད་རྒྱ་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཀོ་རི་ཡ་དང་ཝེ་ནམ་དང་ཉི་ཧོང་དང་ཡུལ་གྲུ་ཡོད་དེ་ལས་རྒྱ་ནག་གི་ནང་པའི་ཆོས་བརྒྱུད་དེ་གཅིག་པ་བྱས་འདུག་སེ་མར་ཁྱབ་བསྡད་ཡོད་རེད། རེད་དེ་ཡིན་ནའི་ཚད་མའི་གཞུང་འདི་རྒྱ་ཡིག་ནང་ལ་བསྒྱུར་མི་འདུག་ག་མང་པོ་ཅིག་སློབ་དཔོན་ཕྱོགས་ཀྱི་གླང་པོའི་རིགས་སྒོ། རྒྱ་ཡིག་ནང་ལ་བསྒྱུར་ཡོད་པ་འདྲ་མ་གཏོགས་གཞན། སྔར་རྒྱ་ཡིག་ནང་ལ་ཨེ་ནི་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་དང་ཚད་མ་རིགས་ཐིགས་དེ་ཚོ་གྲས་དེ་རྒྱ་ཡིག་ནང་ལ་མི་འདུག་ག། ང་ཚོ་བོད་ལ་དེ་ཡི་དེ་ཆ་ཚང་འདུག་ག། ཚད་མ་སྡེ་བདུན། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་སྡེ་བདུན། དེ་ཚད་མ་མདོ། དེ་སློབ་དཔོན་ཕྱོགས་གླང་གིས་མཛད་བཞག་པའི་ཚད་མ་མདོ་དེ་ཡི་དེ་བོད་ཡིག་ནང་ལ་ཆ་ཚང་ཡོད་པ་བྱས། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་རང་གི་ནང་ལོགས་ནས། དཔེར་ན་ས་པཎ་ཀུན་དགའ་རྒྱལ་མཚན། ཀུན་དགའ་རྒྱལ་མཚན་གྱིས་རིགས་གཏེར་མཛད་འདུག་ག། ཨེ་ནི་དེ་ནས་མར་བྱས་ནས་ཕྱྭ་པ་ཆོས་སེང་། ཨེ་ནི་དེ་སེང་ཆེན་བརྒྱད་ཟེར་དེ་འདྲས་ཀྱི་ཚད་མའི་གཞུང་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་སློབ་སྦྱོང་གནང་ནས་ད་ཚད་མའི་གཞུང་གཙོ་བོར་གྱུར་པའི་གང་ལྟར་ཅིག་ནང་དོན་རིག་པ་དེ་ཚོའི་གྲས་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་གནང་མཁན་གྱི་མཁས་པ་མང་པོ་བྱུང་འདུག་ག་བོད་ལ་ཡ། ད་དེ་འདྲ་བྱེད་དུས་ཙམ་ནས་ད་དེ་རིང་ཁ་སང་དུས་ཚོད་ལ་ཡ། སངས་རྒྱས་པའི་ཆོས་རིགས་པའི་ལམ་ནས་གཏན་ལ་ཕབ་མཁན་འདི་བོད་གཅིག་པོ་མ་གཏོགས་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་པ་དེ་གཅིག་པ་རེད་དེ། ཡིན་ནའི་རིགས་པའི་ལམ་ནས། གཙོ་བོ། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་ལ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་ནས་གསུངས་པ་ནང་བཞིན་ཁོ་རིགས་པས་གྲུབ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ད་དངོས་གནས་ཅིག་མི་འདྲ་ཅིག་རེད་དེ་ཤག། ཆ་ཚང་བ། ཆ་ཚང་བ་ཞེ་པོ་ཅིག་རེད་ཤག། ད་ང་དེ་བཙན་བྱོལ་བ་ཆགས་ནས་ལོ་མང་པོ་ཕྱིན་པ་རེད། ཅིག་ངས་འཛམ་བུ་གླིང་འདིའི་སྒང་གི་མཁས་པ་འདྲ་མི་འདྲ་མང་པོ་ཐུག་གི་ཡོད་རེད། མུ་སྟེགས་པའི་མཁས་པ་མང་པོ་ཐུག་གི་ཡོད་རེད། ཨ་ནི་ནང་པའི་མཁས་པ་མང་པོ་ཐུག་གི་ཡོད་རེད། ཨ་ནི་ཚན་རིག་པ་ཡི་མང་པོ་ངས་ཐུག་གི་ཡོད་རེད། ཚན་རིག་པ་མཁས་པ་མང་པོ་ཐུག་གི་ཡོད་རེད། འདུག་ཐུག་དུས་ཙ་ནས་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ། ཅིག་གི་ལྟ་གྲུབ་དང་ཚད་མ་རིག་པ་དེ་ཚོའི་སྐོར་དེ་ཞིབ་པོ་ཅིག་གི་ད་ཞིབ་ཚགས་པོ་ཅིག་དང་སྤུས་དག་པོ་ཅིག་ཡོད་པ་དང་། དེ་ཡོད་པ་དེ་ཡི་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་བཤད་གྲྭ་ཆེན་པོ་དེ་ཚོའི་གྲས་ཀྱི་ལོ་20 30་དཔེ་ཆ་ལྟ་གི་ཡོད་རེད་པ། རེད་པ་ཡ། བྱས་ཙང་དེ་འདྲ་ཡིན་དུས། ང་ཚོ་འདི་རྒྱ་གར་ལ་སླེབས་ནས་གདན་ས་གསུམ་གྱི་ད་གཙོ་བོ་རེད། ཅིག་ད་བཤད་གྲྭ་གཙོ་བོ་ད་དགེ་ལུགས་ནང་ཆགས་བསྡད་ཡོད་རེད། གདན་ས་གསུམ་གཙོ་བོ་རེད། ས་སྐྱ་ཡང་ཡོད་རེད། ད་བཤད་གྲྭ་ས་སྐྱ་ལ་ཡོད་རེད། བཀའ་བརྒྱུད་ལ་ཡོད་རེད། རྙིང་མ་ལ་ཡོད་རེད། རེད་དེ་ཡིན་ནའི་དཔེ་ཅིག་ལོ་མང་པོ་ད་དཔེ་ཆ་བལྟས་ནས་དཔེ་ཆ་ལྟ་ཡ་དེ་གྲྭ་ས་ཚོ་ཤུགས་ཆེ་རེད། བྱས་ཙང་དེ་འདྲ་ཡིན་དུས་ད་འདི་རྒྱ་གར་ལ་ཆ་བཞག་ན་ད་གྲྭ་ས་དེ་ཡི་དེ་གི་འོ་ད་ཉུང་ཤོས་ལ་ལོ་20་སློབ་སྦྱོང་བྱས་ནས། ཨ་ནི་གྲྭ་སྐོར་བཞག་ཅིག་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་ཅིག་གིས་བོད་ལ་བསྟན་བཅོས་འདི་དེ་བསྒྱུར་བྱས་ཡོད་རེད། འོ་དེའི་ཐོག་ལ་ཨ་ནི་སློབ་སྦྱོང་བྱེད་ཡ་དེ་ཡི་དེ་དཔེ་དེ་ལོ་མང་པོ་སློབ་སྦྱོང་བྱེད་བསྡད་ཡ་ཅིག་འདུག་ག། ས་དེ་འདྲ་ཡིན་དུས་ཨོ་ད་དེ་གཞི་ནས་པའི་ངོ་མཚར་སྐྱེ་ཡ་རུ་ཞིག་འདུག། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་བསྟན་པ་འདི་པའི་དངོས་གནས་པའི་ངོ་མཚར་སྐྱེ་ཡ་རེད་ཤག། དཔེར་ན་ད་ནི་ཉེ་ཆར་ཆ་བཞག་ན་ང་ཉི་ཧོང་ལ་ཕྱིན་པ་རེད། མི་ཉི་ཧོང་གི་ད་ནང་པ་མང་པོ་ངས་ངོ་ཤེས་ཀྱི་རེད། མི་དད་པ་ཆེན་པོ་ཡོད་རེད། རེད་དེ་ཡིན་ནའི་ནང་ཆོས་སློབ་སྦྱོང་བྱ་ཞེ་དྲག་ཡོད་མ་རེད། ཞེ་དྲག་མི་འདུག་ག། ཨ་ནི་ངས་ད་ནང་ཆོས་སློབ་དགོས་རེད་ཟེར་ནས་ཞེ་པོ་ཞུ་གི་ཡོད་དེ། ཨ་ནི་ཁོ་རང་ཚོ་ད་ནམ་རྒྱུན་གྱི་འགྲོ་སྟངས་ལ་འོ་རེད་འདུག་ཟེར་ཕྱིན་པ་མ་གཏོགས་ཞེ་དྲག་སློབ་སྦྱོང་ལ་ད་དོ་སྣང་ཞེ་དྲག་ཡོང་གི་མི་འདུག་ག། དེ་ནས་ག་ཚོད་སོག་ཡུལ་ལ་སླེབས་རེད། སོག་ཡུལ་ཆ་བཞག་ནས་སྔ་མོ་མཁས་པ་མང་པོ་བྱུང་ཡོད་རེད་སོག་པོ། ད་དེ་རིང་ཁ་སང་སོག་ཡུལ་ལ་ཅིག་ནང་པའི་ནང་ཆོས་བགྲོ་གླེང་འདྲ་བྱས་པ་མ་གཏོགས་དེ་འདྲའི་སློབ་སྦྱོང་བྱེད་མཁན་མི་འདུག་ག། ཟེར་ནས་སོག་པོ་ཚོ་ལ་ད་དཔེ་ཆ་ལྟ་དགོས་རེད། ཨ་ནི་འཛིན་གྲྭ་ཚོགས་ནས་ང་རང་ཚོ་ནམ་རྒྱུན་ཨ་ད་གདན་ས་ཚོའི་དེ་ག་ཟེར་དགོས་རེད། འཛིན་གྲྭ་ནང་བཞིན་བྱས་ནས་བསྡུས་ཆུང་བསྡུས་འབྲིང་བསྡུས་ཆེན། ཨ་ནི་བློ་རིག་རྟགས་རིགས་ཟེར་དེ་ཚོ་འདྲ་འདུག་ཟེར། ཨ་ནི་བསླབ་དགོས་རེད། ཅིག་ལོ་15་བར་ལོ་རིམ་འདུག་སེ་མར་བཟོས་ནས་བསླབ་དགོས་རེད་ཟེར་ངས་དེ་འདྲའི་འབོད་སྐུལ་བྱས་པ་ཡིན། རེད་དེ་ཡིན་ནའི་ད་ཅིག་ལག་ལེན་འཁེལ་ཐུབ་ཡ་ ད་ཡོང་གི་ཡོད་འགྲོ་མེད་འགྲོ་མི་ཤེས་ད། ཨེ་ནི་གནམ་དེ་གྲང་མོ་ཞེ་པོ་ཞིག་འདུག་ལ། ཁོ་རང་ཚོ་ལྷོད་ལྷོད་རུ་བྱས་མེད་རུ་ཅིག་སྤྲོད་བྱས་བསྡད་དེ་ཨ་སོ་རུ་ཅིག་ཆེ་འགྲོ་ཆེ་འགྲོ་བྱེད་ཀྱི་ས་དེ་འདྲ་ཞིག་མཐོང་ཡོང་དུས་ཙ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ད་དངོས་གནས་འཛམ་བུ་གླིང་འདིའི་སྒང་ལ་ཁྱད་དུ་འཕགས་པ་ཞིག་རེད་བསྡད་ཡོད་རེད། ཤེས་སོང་ང་། ཨེ་ནི་གཉིས་ནས་འཛམ་བུ་གླིང་ད་དེ་རིང་ཁ་སང་དུས་རབས་21པ་ཟེར་ཆགས་བསྡད་ཡོད་རེད། དུས་རབས་21པའི་ནང་ལ་ཡ་ད་ཅིག་གི་ཚན་རིག་གི་རིག་གནས་ཞེ་དྲག་ད་ཡར་རྒྱས་ཕྱིན་ཡོད་རེད། བྱས་ཙང་ཀ་ཡུ་རོབ་དང་དེ་བ་ལ་ཡ་ཅིག་གི་ཚན་རིག་གི་སློབ་སྦྱོང་ཡོད་བསྡད་པ་ཚོས་ཅིག་གི་སོ་སོ་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཀྱི་འགྲོ་སྟངས་དེ་ཚོའི་གྲས་ལ་ཡང་ཅིག་ཉམས་ཞིབ་བྱས་པ་འདྲ་ཁ་ཤས་ཀྱིས་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་མི་རིགས་ཁ་ཤས་ཀྱིས་ཨེ་ནི་ཚན་རིག་ལབ་ན་དེ་ཨེ་ནི་ཅིག་གི་ཆོས་ལ་ཡ་འགལ་ཟླའི་བཟོ་འདྲ་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲའི་མཐོང་ཚུལ་ཡོང་བསྡད་ཀྱི་འདུག་ག། བོད་ལ་ཆ་བཞག་ནས་གུང་ཁྲན་ཏང་གི་དྲིལ་བསྒྲགས་ཀྱི་ཡིག་ཆ་དེ་འདྲའི་ངས་མཐོང་སོང་། ཨེ་ནི་བོད་ཀྱི་བོད་མི་ཚོ་ཨེ་ནི་ཆོས་ལ་དད་པ་ཆེན་པོ་རེད། ཡིན་ནའི་ཆོས་ལ་དད་པ་ཟེར་ཡ་དེ་རྨོངས་དད་རེད། རྨོངས་དད། དེ་ཨེ་ནི་ཚན་རིག་གི་སློབ་སྦྱོང་ཡག་རུ་ཕྱིན་པ་ཡིན་ན་རྨོངས་དད་དེ་ཕར་ཡལ་འགྲོ་གི་རེད། དེ་འདྲ་ཟེར་གྱི་འདུག་ག། རྒྱ་མིའི་ཡིག་ཆ་དེ་འདྲ་ངས་མཐོང་སོང་། ད་དེ་རིང་ཁ་སང་ཚན་རིག་ཡར་རྒྱས་ཤུགས་ཆེ་ཤོས་ཨ་མི་རི་ཀ་དང་ཡུ་རོབ་ཏུ་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ས་ཚན་རིག་ནང་ཨ་མི་རི་ཀ་ནང་གི་ཚན་རིག་པ་དངོས་གནས་སྐད་གྲགས་ཡོད་པ་དེ་འདྲ་གིས་ནང་ཆོས་བཤད་ཡོང་དུས་ཙང་ནས་ཨོ་ནང་པའི་ཆོས་འདི་ད་གཙོ་བོ་བོད་ཀྱི་ནང་ཆོས་འདི་རེད། བོད་ཀྱི་ནང་ཆོས་འདི་སྤྱིར་བཏང་ཆོས་དད་ཅིག་རེད་མི་འདུག། རྨོངས་དད་རེད་མི་འདུག། འདི་ཚན་རིག་དང་མཐུན་པ་རེད་ཤག། གཙོ་བོ་གཅིག་སེམས་ཁམས་རིག་པའི་སྐོར་ལ་བཤད་བསྡད་ཡ་གཅིག་གི་མི་འདྲ་ཅིག་རེད་ཤག་བྱས་ནས་ཨོ་དེ་འདྲ་བཤད་ཀྱི་འདུག་བ། རེད་དང་། ད་ཚན་རིག་ཡར་རྒྱས་ཚན་རིག་གི་ལྟ་གྲུབ་ཁྱེར་ནས་ནང་པའི་ཆོས་ལ་ཚུར་གཅིག་བོད་ཀྱི་ཁ་སོགས་བོད་ཀྱི་འགལ་ཟླ་ཡོང་ཡག་གི་ཚོད་ལ་ཚན་རིག་པ་ལ་ཕར་ཤུགས་རྐྱེན་ཐེབས་ཡག་ཅིག་ཡོང་བསྡད་ཀྱི་འདུག། གོ་སོང་ང་། ད་ངས་ང་ཚོ་ཇ་འཐུང་། ཁྱེད་རང་ཚོ་སྤོ་རྨོ་ཁྱེད་རང་ཚོ་ཇ་འཐུང་ཚར་སོང་ང་། སྔོན་ལ་བྱམས་ཆོས་ཕུལ་དགོས་རེད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ། རྣམ་དག་ཞིང་ལ་མཆོད་པ་འབུལ། ད་ཇ་འཐུང་ཨ། ཁྱེད་ཚོ་ཁ་ཤས་ཇ་འཐུང་ཚར་སོང་ཨ། བག་ལེབ་བག་ལེབ། བག་ལེབ་བཟོ་ཤིག་ཝེ། བག་ལེབ་བཟོ་ཤིག། ཁྱེད་རང་ཚོ་ད་གསར་འབྱོར་ནང་ལ་མཚོ་སྔོན་ཁོངས་ནས་ཡོད་པ་ག་ཚོད་ཡོད། མཚོ་སྔོན་པོ་མཚོ་སྔོན་པོ་ཁོངས། ཆིང་ཧའེ་ཆིང་ཧའེ། ད་ཀན་སུའུ་ཀན་སུའུ་ནང་ཡོད་པ་ཡོད་པས། ཀན་སུའུ། ཨོ། ཡུན་ནན་དུ་བ་ན་འདུག་གས་ཡུན་ནན། ཕལ་ཆེར་མེད་པ་རེད། ད་ཁྱེད་ཚོ་མང་ཆེ་མཚོ་སྔོན་རེད་ཤག་མཚོ་སྔོན་པོ། ཨ་ནི་ང་ཕ་ཡུལ་ག་ཡིན་པ་ཤེས་ཀྱི་ཡོད་པས། ང་མཚོ་སྔོན་པོ་རེད་ད། ཟི་ལིང་ནས་ཡོང་པ་རེད་ཟི་ལིང་། སྐུ་འབུམ་དགོན་པ་ཐག་ཉེ་བོ་རེད་ང་སྐྱེ་ས་དེ། བྱས་ཙང་ང་དེ་འདྲ་བཤད་བསྡད་ཀྱི་ཡོད། ང་སྐྱེ་ས་སྐུ་འབུམ་འཁྲིས་དེ་རེད། རྗེ་རིན་པོ་ཆེ་ཆོས་རྗེ་བློ་བཟང་གྲགས་པ་དང་ཕ་ཡུལ་གཅིག་པ་རེད་ཟེར་གྱི་ཡོད། བྱས་ཙང་བ་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ནང་ཚགས་བྱས་འདུག་བསྡད་བསྡད་པའི་ཁ་ཐུག་ལ། ད་ང་རང་ཚོའི་ཆོས་ཡིན་བསམ་པ་རོགས་ཅིག་ད་ང་རང་ཚོའི་ཕ་མེས་ནས་པའི་ལོ་སྟོང་ཕྲག་རིང་ལ་ཡ་ད་ང་ཚོ་སློབ་སྦྱོང་བྱས་བསྡད་བསྡད་པ་ཅིག་གིས་ང་རང་ཚོས་ད་སློབ་སྦྱོང་བྱེད་སའི་གཞུང་ཅིག་ཡིན་བསམ་པ་རོགས་མ་གཏོགས་གང་ཡང་མི་འདུག་ག་ད་འཛམ་བུ་གླིང་ཕྱི་ལོགས་ལ་དེ་ནས་ཚུར་ང་ཚོ་འབྲེལ་བ་ཞིག་བྱུང་བྱས་འདུག་བལྟས་ཡོང་དུས་ཙང་ནས། འོ་ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། ད་དེའི་གཞུང་ཆེན་ལྟ་གྲུབ། ཨེ་ནི་ཚད་མའི་གཞུང་དུ་བྱས་པ་དེ་ཡི་དེ་ཞེ་པོ་ཅིག་གི་ད་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་དེ། ད་བོད་གངས་ཅན་པའི་ཁྱད་ནོར་ཡིན་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ནང་པའི་ཆོས་ཀྱི་དངོས་གནས་ཅིག་པའི་སྤྱི་ནོར་རེད་ལབ་ཐུབ་ཡ་ཅིག་རེད་ཤག་ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས། ཨ་ནི། ད་ང་རང་ཚོའི་ཆོས་དེ་འདྲ་ཅིག་གི་ཁོ་སྤུས་དག་པོ་དང་ཟབ་པོ་རྒྱ་ཆེན་པོ། ང་རང་ཚོའི་ཆོས་ཁུངས་གཏུགས་ས་ཆ་བཞག་ན་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཡོད་རེད། པོ་ཏི་300་ལྷག་ཙམ་ཞིག་འདུག་ག་དེ་གི་དེ་ད་ང་ཚོས་ནང་ཆོས་ཀྱི་དཔེ་དེ་རྩ་བ་བཞག་ས་དེ་དེ་རེད་བ། དེའི་དེ་བཀའ་འགྱུར་བསྟན་འགྱུར་རྩ་ཆེན་པོ་རེད། སྐྱབས་སུ་མཆི་བྱས་ནས་འགྲིག་བཞག་ཅིག་མ་རེད། དེའི་དེ་ད་ང་ཚོ་སློབ་སྦྱོང་བྱེད་ཡ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་བོད་སངས་རྒྱས་པའི་ཨ་ནི་ཆོས་བརྒྱུད་དངོས་གནས་གཅིག་གི་ལོ་མང་པོ་སློབ་སྦྱོང་བྱས་ནས་ཡོད་བསྡད་པ་དེ་འཛམ་བུ་གླིང་ནང་པའི་ཡུལ་གྲུ་ཚང་མ་ལོག་ལ་ཡ་ཅིག་རིམ་པས་རིམ་པས་ཀྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་། ཨ་ནི་ལྷག་པར་སངས་རྒྱས་པའི་ཆོས་ཀྱི་ནང་ལ་ཨ་ནི་སེམས་ཁམས་རིག་པའི་སྐོར་དེ་མང་པོ་ཅིག་གསུང་གི་ཡོད་རེད། དཔེར་ན་ང་རང་ཚོ་བློ་རིག་བལྟས་པའི་ཁ་ཐུག་ལ། བློ་རིག་བདུན་ཟེར་ནས་ང་ཚོ་བཤད་དུས་ཙམ་ནས་བློ་ཡི་རྣམ་གཞག་བཤད་ཀྱི་ཡོད་རེད་བ། ཨེ་ནི། སེམས་སེམས་བྱུང་ཟེར་ཡ་རོ། ད་རྟོག་པ་རྟོག་མེད་ཟེར་ཡ་རོ། ཚད་མ་དང་བཅད་ཤེས་དང་གཅིག་ཚད་མ་དང་ཨེ་ནི་བཅད་ཤེས་དང་ལོག་ཤེས་ཟེར་ཡ་རོ། དེ་ཚོ་ཅང་མ་འདུག་བཤད་ཡིན་དུས་ཙམ་ནས་སེམས་ཁམས་རིག་པའི་སྐོར་ལ་བཤད་ཀྱི་འདུག་བ། སྔ་མོ་རྒྱ་གར་གྱི་ཧིན་དུ་ཆ་བཞག་ནས་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་མི་ཞིབ་ཚགས་པོ་དང་སྤུས་དག་པོ་ཡོད་རེད། ཡོད་རེད་དེ་རྒྱ་གར་ལ་ད་ཉམས་བྱས་ད་ཞེ་དྲག་མི་འདུག་ག་ད་མི་མཁས་དབང་རེ་གཉིས་རེ་གཉིས་ཡོད་ན་མ་གཏོགས་གཞན་ཧ་ལམ་མི་འདུག་ཟེར་བ། ད་དེ་འདྲ་ཡིན་དུས་ད་ཅིག་སེམས་ཁམས་རིག་པའི་སྐོར་ལ་ད་དེ་རིང་ཁ་སང་ཅིག་བཤད་ཐུབ་མཁན་དང་བདག་པོ་རྒྱབ་མཁན་དེ་ཕལ་ཆེར་བོད་པ་གཅིག་པོ་རེད་ཤག་ཤེས་སོང་ང་། བྱས་ཙང་སེམས་ཁམས་རིག་པའི་སྐོར་དེ་བཤད་ཡོང་དུས། འཛམ་བུ་གླིང་སྤྱི་ལ་ཡ་ད་དགོས་ཡ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་རེད་དེ་ཤག་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་མཁས་པ་དེ་འདྲས་མང་པོས་ཚན་རིག་པ་དེ་འདྲས་རེད། ད་དེ་ནི་མང་པོས་ཅིག་སེམས་ཁམས་རིག་པའི་སྐོར་ལ་སླེབས་ཡོང་དུས་ད་བོད་ཀྱི་ཅིག་ད་ང་ཚོ་སེམས་ཁམས་རིག་པ་སློབ་གཉེར་ཡོད་བསྡད་པ་དེ་ཚོའི་གྲས་ཀྱིས་ཅིག་འགྲེལ་བཤད་རྒྱག་ཡ་དེ་དགའ་མོས་ཞེ་པོ་བྱེད་ཀྱི་འདུག་ག་སེམས་ཁམས་རིག་པ་དེ་དེ་རིང་ཁ་སང་འཛམ་བུ་གླིང་ལ་དགོས་མཁོ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན། ཅིག་གི་དཔལ་འབྱོར་ཡར་རྒྱས་ཞེ་པོ་ཆེན་པོ་ཡོད་པ་བྱས་ཡོད་པ་ཡིན་ན་ཡང་སེམས་མ་སྐྱིད་པ་བྱས་ནས། སེམས་སྦུ་སུབ་དོག་པོ། ཨེ་ནི་སེམས་མ་སྐྱིད་པ་བྱས་ཏེ་ངས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདིའི་སྒང་ལ་ཅིག་སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོང་བསྡད་དུས་ཙང་ནས། ད་དེ་ལ་ཡ་ཕྱིའི་སྨན་ཟས་ནས་བྱས་ཤེས་པ་དེ་གིས་འཕྲལ་སེལ་འཕྲལ་སེལ་མ་གཏོགས་ཞེ་དྲག་ཕན་ཡ་ཡོད་མ་རེད་བ། ད་སེམས་མ་སྐྱིད་པ་ཡོད་བསྡད་པ་འདི། སེམས་མ་སྐྱིད་པ་བཟོ་མཁན་དེ་ཕྱི་ལོགས་ཀྱི་དངོས་པོས་བཟོས་པ་མ་རེད། ནང་སེམས་ཀྱིས་བཟོས་པ་རེད་བ། སེམས་མ་སྐྱིད་པ་འདི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས། ཨེ་ནི་འདོད་ཆུང་། གང་ཟག་དང་འདོད་ཆུང་ཆོག་ཤེས་མེད་པ་བྱས་ནས་དཔེ་འདོད་རྔམ་ཆེན་པོ་བྱས་བཞག་པ་དེ་ཚོའི་ཐོག་ནས་སེམས་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ། བྱས་ཙང་སེམས་མ་སྐྱིད་པ་བཟོ་མཁན་དེ་བསམ་བློའི་ནང་ནས་བྱུང་བ་ཡིན་དུས་ཙང་ནས་དེ་སེལ་ཡག་དེ་བསམ་བློའི་ནང་ནས་སེལ་རྒྱུ་རེད་མ་གཏོགས། སེམས་མ་སྐྱིད་པ་བཟོ་མཁན་དེ་བསམ་བློའི་ནང་ནས་བྱུང་། དེ་སེལ་ཡག་དེ་སྨན་ཟས་ནས་ཡོང་ཐུབ་ཡག་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་སེམས་མ་སྐྱིད་པ་བྱས་ཏེ་ཤུགས་ཆེན་པོ་ཡོད་པའི་ཁ་ཐུག་དེ། ད་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་འདི་དེ་རིང་ཁ་སང་འཛམ་བུ་གླིང་སྤྱི་ལ་ཡིན་ནའི་འབྲེལ་བ་ཡོད་བསྡད་པ་དང་། གང་ལྟར་ཕན་ཐོགས་ཡོང་ཐུབ་ཡག་ཅིག་རེད་བསྡད་ཡོད་རེད། དེ་རིང་ཁ་སང་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས་དོ་སྣང་ཅིག་བྱས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས། སེམས་ཁམས་རིག་པ་དང་དེ་འདྲ་གི་ཐོག་ནས་འདུག་བཤད་ཡོང་དུས། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ཆོས་ཀྱི་གྲལ་ལ་མ་བཞག་པ་བྱས་བྱས། ཁོ་ར་སེམས་ཀྱི་འཕྲོད་བསྟེན། ལུས་པོའི་འཕྲོད་བསྟེན་དང་འབྲེལ་བ་ཅིག་གི་ཐོག་ལ་ཡ་ང་ཚོ་ཕར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད་ཤག་ཟེར་བ་དེ་འདྲ་ཡིན་དུས་ད་བར་སྐབས་ད་ལོ་བཅུ་གྲངས་ཕྱིན་པ་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་སེམས་ཁམས་རིག་པའི་སྐོར་དེ་ལོགས་ཅིག་ཚུར་བཏོན་བྱས། ད་དེབ་ཅིག་བཟོས་ཡོད་རེད། ད་སེམས་ཀྱི་རྣམ་གཞག་སེམས་བྱུང་ཟེར་བ་རེད་པས། ད་དེ་འདྲའི་གི་རྣམ་གཞག་གཅིག་པོ་མ་གཏོགས་ཆོས་སྐད་ཆ་གང་མེད་པ་བྱས། འོ་དེ་འདྲ་ཅིག་ང་ཚོ་དེབ་ཅིག་བཟོས་ཡོད་རེད། བྱས་ནས་ད་དེའི་མིང་ལ་ཡ་ཨེ་ནི་སེམས་ཁམས་རིག་པའི་ཚན་རིག་སེམས་ཀྱི་ཚན་རིག་ཟེར་ཡག་གི་མིང་ཞིག་བཏགས་བྱས། ཚན་རིག་རེད་ཆགས་བསྡད་ཡོད་རེད་ཁོ། ཚན་རིག་པ་སྤྱིར་བཏང་ད་འཛམ་བུ་གླིང་གི་ཚན་རིག་པ་ཚོས་ཕྱིའི་ཅིག་རྡུལ་ཕྲ་རབ་བར་དུ་ཕར་བརྟག་དཔྱད་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའི་ད་ནང་བསམ་བློའི་ནང་ལ་བརྟག་དཔྱད་བྱེད་མཁན་དེ་ཨ་ད་བར་དུ་ཉུང་ཉུང་རེད། ད་གཞི་ནས་ཤུགས་ཆེར་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཞིག་གི་ཁ་ཐུག་དེ་ང་ཚོའི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་དེ་དེ་འབྲེལ་བ་ཞེ་པོ་ཆགས་ཡོང་གི་འདུག་འོ་ད་དེ་ཚོའི་གྲས་དེ་ཟུར་དུ་ཚུར་བཏོན་བྱས། ལེ་ཚན་ཟུར་དུ་བཏོན་བྱས་བཟོས་ཡོད་རེད། དེ་ནས་ལྟ་གྲུབ་སྐོར་ལ། ལྟ་གྲུབ་སྐོར་ལ་ཆ་བཞག་ན། དཔེར་ན་ང་རང་ཚོའི་ཤེས་རབ་སྙིང་པོའི་ནང་ལ་ཡ་ཨེ་ནི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་གསུངས་བཞག་ཞིག་འདུག་ག་སྟོང་པ་རེད། བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ཕུང་པོ་ལྔ་པོ་དེ་དག་ཡོད་མ་རེད་གསུང་གི་ཡོད་མ་རེད། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རེད་ཟེར་གསུང་གི་འདུག་ག་འོ་དེ་འདྲའི་གི་ལྟ་གྲུབ་དེ་དེ་རིང་ཁ་སང་ཚན་རིག་པའི་ནང་ནས་ལྟ་གྲུབ་ཅིག་ཡོད་རེད། ཅིག་གཟུགས་ཅན་གྱི་ཆོས་ལ་དཔེ་ཞིབ་ཚགས་པོའི་ཐོག་ལ་ཕར་བརྟག་དཔྱད་བྱས་ཡོང་དུས་རྙེད་ཡ་ཁྱོན་ནས་མི་འདུག་དཔེར་ན་ང་རང་ཚོ་ནཱ་ལེནྡྲའི་ནི་མཁས་པའི་གཞུང་གི་ནང་ལོགས་ལ་སེམས་ཙམ་པའི་ཕྱི་དོན་འགོག་ཡག་གི་ལྟ་གྲུབ་བཤད་ཡོང་དུས། རྡུལ་ཕྲ་རབ་ཕར་ཕྱེ་ནས་འདི་ཕྱོགས་ཀྱི་ཆ་ཕྱེ་ཡོང་དུས་ཙ་ནས་རྡུལ་ཕྲ་རབ་ཁྱོན་ནས་རྙེད་ཡ་མེད་པ་ཡིན་དུས་ཙ་ནས་ཨ་ནི་ཕྱི་དོན་འདི་ཕར་ཕྱི་དོན་གྲུབ་ཡོད་མ་རེད། ཨ་ནི་ནང་ཤེས་པའི་སྟེང་ནས་ཨ་ནི་བག་ཆགས་སད་སྟོབས་ཀྱིས་གཟུགས་སྒྲ་ལ་སོགས་པ་སྣང་བ་རེད་མ་གཏོགས་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་ནས་དཔེ་ཆ་ནང་ལ་ཡོད་པ། ད་འདི་ད་ཚན་རིག་པའི་ད་ quantum physics བཤད་མཁན་དེ་གཅིག་པ་བཤད་ཡོང་གི། ཤེས་སོང་ང་། དེ་འདྲ་ཡིན་དུས་ཚན་རིག་པའི་ལྟ་གྲུབ་ནང་ལ་ཡིན་ནའི་སངས་རྒྱས་པའི་ལྟ་གྲུབ་དེ་ཚོ་གྲས་དེ་འབྲེལ་བ་ཞེ་དྲག་སླེབས་ཡོང་གི་འདུག་ཙང་དེ་འདྲ་ཡིན་དུས་ཚན་རིག་གི་སྡེ་ཚན་གཅིག་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་གི་སྡེ་ཚན་གཅིག་དེ་ནས་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཨེ་ནི་ཆོས་ད་དེ་ང་ཚོ་ནང་པ་ཚོའི་དོན་དག་རེད། བྱས་ནས་བ། བཀའ་འགྱུར་བསྟན་འགྱུར་པོ་ཏི་300བརྗོད་བྱའི་ཆ་ནས་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཀྱི་སྡེ་ཚན་གཅིག་བྱས་ནས་ང་ཚོ་འདུག་སེ་དབྱེ་བ་ཕྱེ་ཡོད་རེད། ས་དེ་འདྲ་ཡིན་དུས། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་གཙོ་བོ་གཙོ་བོ་ད་ལྟ་གྲུབ་དང་འབྲེལ་བའི་སངས་རྒྱས་པའི་ཆོས་འདི་ཨེ་ནི་སྤྱིར་ནང་པ་སྤྱི་ལ་ཡིན་ནའི་ཞེ་པོ་ཅིག་གི་ཕན་ཐོགས་ཡོང་ཐུབ་ཡ། གཉིས་ནས་འཛམ་བུ་གླིང་འདིའི་སྒང་གི་སེམས་འཁྲུགས་བསྡད་པའི་གནས་སྟངས་འདིའི་འོག་ལ་ཡ་ང་ཚོས་ད་ཅིག་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་དང་ཨེ་ནི་སེམས་ཀྱི་བཅོས་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཡོད་པ་དེ་ཚོའི་གྲས་དེ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཞིག་རེད་ཤག་ཤེས་སོང་ང་། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཆ་བཞག་ནས་ནང་པའི་ཆོས་ལ་དོ་སྣང་བྱས་ནས་བྱེད་མཁན་ཧ་ལམ་མི་ས་ཡ་400ཞིག་འདུག་ག་ས་ཡ་བྱེ་བ་ས་ཡ་ལྔ་ལ་བརྩིས་པའི་ས་ཡ་400ཙམ། བྱེ་བ་40། ས་དེ་འདྲ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ག་འདྲ་དུང་ཕྱུར་བཞི། རྒྱ་ནག་མི་མང་མི་འབོར་འདི་དུང་ཕྱུར་13 14བཤད་ཀྱི་ཡོད་རེད། དེའི་ནང་ནས་དུང་ཕྱུར་བཞི་སྐོར་བཞི་ཙམ་ཞིག་ནང་པ་ཆགས་འདུག་ག་རྒྱ་ནག་ནང་ལ། ས་དེ་འདྲ་ཡིན་དུས། ག་འདྲ་ད་ཐད་ཀར་རྒྱ་ནག་ནང་གི་ནང་པ་ཚོ་ལས་ཏན་ཏན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་པའི་ཆོས་འདི་གི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་ཕན་ཐོགས་ཡོང་ཐུབ་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ས་ད་དེ་འདྲ་ཡིན་དུས་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་པའི་ཆོས་འདི་ཀོ། ང་རང་ཚོ་གཅིག་པོ་གི་ད་ཅིག་སོ་སོའི་པའི་ཕ་མེས་ཀྱི་ཆོས་ཡིན་ཟེར་དེ་ཡང་གཅིག་པོ་མ་ཡིན་པ། འཛམ་བུ་གླིང་སྤྱི་ལ་འདུག་སེ་བལྟས་པ་ཡིན་ན། ང་ཚོས་ཨ་ད་བར་དུ་བདག་པོ་རྒྱབ་བཞག་པའི་ཆོས་འདི་འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་འཛམ་བུ་གླིང་གི་ མི་དུང་ཕྱུར་70་ལ་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་དང་། ཨེ་ནི་ལྷག་པར་ནང་པ་ཡིན་མཁན་གྱི་ནང་པ་ད་དུང་ཕྱུར་10་ཙམ་མེད་འགྲོ། དེ་ཡི་དེ་ལས་ཕན་ཐོགས་བྱེད་ཐུབ་ཡག་ཅིག་ཏན་ཏན་རེད་ཤག་འོ་ད་འདི་ཁྱེད་རང་ཚོ་ཅིག་ང་བཤད་སྙིང་འདོད་སོང་། བྱས་ཙང་དེ་འདྲ་ཡིན་དུས་ནང་ཆོས་ངོ་སྤྲོད་ཟེར་དེ་གལ་ཆེན་པོ་རེད། ང་རང་ཚོས་ཆོས་བྱས་ཟེར་ལབ་དུས་ཨེ་ནི་སྐྱེ་བ་ནས་ཚེ་རབས་ནས་ཚེ་རབས་འགྲོ་དགོས་རེད། ཨེ་ནི་སྐྱེ་བ་ཕྱི་མ་དམྱལ་བ་ལ་ཐུག་གི་རེད། ཨེ་ནི་ཅིག་བདེ་འགྲོ་དང་ངན་འགྲོ་གཉིས་ཡོད་རེད་ཟེར་ནས་ཅིག་འདི་ཞེད་སྣང་སྐུལ་ཡག་བཟོ་འདྲ་ཞིག་འདུག་ག་ཤེས་སོང་ང་། ད་དེ་སྔོན་ལ་བདེན་པ་བཞི་ཟེར་ཡ་དེའི་ཐོག་ནས་སངས་རྒྱས་པའི་ཆོས་དེ་ངོ་འཕྲོད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་དང་པོ་གསུང་དུས་ཙང་ནས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཞེས་སོགས་དང་། དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། དེའི་གཞུག་གུ་དེ་ཨེ་ནི་བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་དུས་ཙང་ནས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཞེས་སོགས་གསུངས་བྱས། ང་ཚོ་ཤེས་ཀྱི་རེད་པ། ཤེས་སོང་ང་། ང་ཚོ་ཆོས་འཁོར་བསླབ་པའི་ཁ་ཐུག་དེ་ཤེས་ཀྱི་ཡོད་པ་ཡ། བྱས་ཙང་དེ་འདྲ་ཡིན་དུས། འོ་ད་གང་ལྟར་བཅོམ་ལྡན་འདས་ཀྱིས་བདེན་བཞི་ནས་མར་གསུངས་འདུག་ག་ད་ལྟ་བདེན་བཞི་ནས་མར་གསུངས་ནས་ཨེ་ནི། བདེན་བཞིའི་ཨེ་ནི་གནས་ལུགས་དེ་འདྲ་ཡིན་ན། ཨེ་ནི་དེ་ལ་ཨེ་ནི་བླང་དོར་ག་རེ་བྱ་བ་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ། ཨེ་ནི་ཀུན་འབྱུང་སྤང་བར་བྱ་ཟེར་ནས། དེའི་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་གསུངས་དུས་ཙང་ནས་དམྱལ་བའི་སྡུག་བསྔལ་སྐད་ཆ་གཅིག་པོ་མ་རེད། སྡུག་བསྔལ་ཤེས་པར་བྱ་གསུངས་དུས་ཙང་ནས་ཀྱི་སྡུག་བསྔལ་དེ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ལ་གསུང་གི་ཡོད་རེད། སྡུག་བསྔལ་ལ་རིམ་པ་གསུམ་འདུག་ག་སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། ཚོར་བ་བདེ་བ་དེ་འགྱུར་བའི་བདེ་བ་ལ་བརྩི། འགྱུར་བའི་སྡུག་བསྔལ་ལ་བརྩི་གི་ཡོད་རེད། རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ་ལ་བརྩི་གི་ཡོད་རེད། དེ་ཐམས་ཅད་ཀྱི་ཕ་གི་རྟེན་རུ་བྱེད་མཁན་དེ། ལས་ཉོན་གྱིས་འཕངས་པའི་ཉེ་བར་ལེན་པའི་ཕུང་པོ་དེ། ཕུང་པོའི་སྐྱེ་བ་ཟེར་ནས་མི་འདུག་ཕུང་པོ་ད་ག་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་བཤད་ཀྱི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་ལ་དགོངས་ནས་རྣམ་འགྲེལ་ནང་གསུང་གི་འདུག་བ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་ཨེ་ནི་ག་ས་དེ་ད་སྡུག་བསྔལ་དེ་གསུང་ཡ་དེ་དེ་རེད། དེ་གསུང་ཡ་དེ་དེ་འདྲ་ཡིན་དུས་ང་ཚོ་སྡུག་བསྔལ་ངོ་སྤྲོད་ཡ་དེ་ལམ་སང་དམྱལ་བའི་སྡུག་བསྔལ་སྐད་ཆ་མ་རེད། སྔོན་ལ་འདུ་བྱེད་ཀྱི་སྡུག་བསྔལ་དེ་ངོ་ཡག་པོ་ཞིག་སྤྲད་ནས། ད་འདུ་བྱེད་ཀྱི་སྡུག་བསྔལ་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཅིག་ཡིན་ཕྱིན་ཆད་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འགོག་ཏུ་མེད་པ་ཞིག་ཡོང་གི་ཡོད་རེད། ད་ལྟ་ཡིན་ནའི་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོང་བསྡད་ཡ། མ་འོངས་པ་ལ་ཡིན་ནའི་སྡུག་བསྔལ་དེ་མུ་མཐུད་ནས་ཡོང་བསྡད་ཡ། དེ་འདྲ་ཅིག་གི་ད་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སྡུག་བསྔལ་དེ་མེད་པ་ཆགས་ཐུབ་ཡ་ཅིག་ཡོད་དམ་མེད་དེ་ད་དཔྱད་པ་བྱེད་ཡ་དེ་རེད། རེད་ད། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ད་ལྟ་ཅི་སྨོས་ཏེ། ག་ད་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་རིམ་པས་ཀྱི་གཅིག་གི་ཕར་སེལ་ཐུབ་ཡ་ཅིག་ཡོད་རེད་ཡོད་མ་རེད་བརྟག་དཔྱད་བྱེད་དགོས་རེད་བ། ད་དེ་བརྟག་དཔྱད་བྱེད་དུས་ཙང་ནས་དེ་འདྲའི་སྡུག་བསྔལ་དེ་རྒྱུ་མེད་པ་ལས་བྱུང་བ་རེད་དམ། རྟག་པའི་རྒྱུ་ལས་བྱུང་བ་རེད། འོ་ན་མི་རྟག་པའི་རྒྱུ་ལས་བྱུང་བ་རེད། ད་བརྟག་དཔྱད་བྱེད་དགོས་རེད་བ། འདི་བརྟག་དཔྱད་བྱས་ཡོང་དུས་ཙང་ནས། རྟག་པའི་རྒྱུ་ལས་བྱུང་ན་སྡུག་བསྔལ་འགྱུར་བ་འགྲོ་ཤེས་ཀྱི་མ་རེད། རྒྱུ་ལ་འགྱུར་བ་མེད་ན་འབྲས་བུ་ལ་འགྱུར་བ་ཡོང་ཤེས་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ཕ་གི་སྡུག་བསྔལ་སྐབས་རེ་ཡོད་སྐབས་རེ་མེད་བསྡད་པ། སྡུག་བསྔལ་གྱི་རིགས་སྣ་ཚོགས་ཡོང་བསྡད་པ་དེ་རྒྱུ་ཡོད་པའི་རྟགས་དེ་བྱས། རྒྱུ་དེ་རྟག་པ་ཡིན་ན། འབྲས་བུ་དེ་འགྱུར་བ་འགྲོ་ཤེས་ཀྱི་མ་རེད། ད་དེ་ང་ཚོ་མཐོང་ཆོས་རེད་བ། རེད་བ། མཐོང་བ་མངོན་གྱུར་རེད་བ། ཅུང་ཟད་ལྐོག་གྱུར་རེད་མི་འདུག་བ། མཐོང་བ་མངོན་གྱུར་རེད་འདུག་བ། འདུག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ས་འདི་འདྲ་ཡིན་དུས་ཙང་ནས། ད་འོ་དེ་འདྲ་ཡིན་དུས་ད་སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་ཡིན་དུས་ཙང་ནས་ཨེ་ནི་ཀུན་འབྱུང་བདེན་པ་གསུངས་ཤག་ད་འདི་གང་སླེབས་པ་རེད། ད་ཀུན་འབྱུང་བདེན་པའི་རྒྱུ་དེ། ཀུན་འབྱུང་བདེན་པ་གསུངས་ཤག་གི་རྒྱུ་དེ། ཨེ་ནི། གཙོ་བོ་ཡང་གཏུགས་ཡིན་དུས་ཙང་ནས། ད་སེམས་མ་དུལ་བས་ཨེ་ནི་སྡུག་བསྔལ་འདི་དེ་ཡོང་གི་ཡོད་རེད། སེམས་མ་དུལ་བ་དེ་སེམས་རང་བཞིན་ལྷན་སྐྱེས་ཀྱིས་མ་དུལ་བ་རེད་པས་ཟེར་ན་མ་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། ད་ཨེ་ནི། ད་སེམས་མ་དུལ་བ་བྱེད་མཁན་དེ་ཉོན་མོངས་པའི་དབང་གིས་བྱེད་ཀྱི་ཡོད་རེད། རྩ་བའི་བློ་དེ་དང་ཉོན་མོངས་གཉིས་པོ་དེ་ད་སེམས་ཅིག་དུལ་མ་དུལ་བཤད་ཡག་གི་སེམས་དེ་དང་མ་དུལ་བ་བྱེད་མཁན་གྱི་བློའི་རིགས་གཉིས་པོ་དེ་ཁ་ཁ་རེད་ཤག་ཤེས་སོང་ང་། ད་གསལ་ཙམ་རིག་ཙམ་མྱོང་ཙམ་གྱི་བདག་ཉིད་ཀྱི་ད་གསལ་རིག་གི་ཤེས་པ་དེ་ཐོག་མ་ཡོད་མ་རེད། དེ་འདྲ་ཡིན་དུས་སྐྱེ་བ་སྔ་ཕྱི་འདིའི་ཐོག་ནས་བཤད་ཡོང་གི་ཡོད་རེད། ཤེས་སོང་ང་། ཡེ་ཤུའི་ཆོས་ཆ་བཞག་ན་ སྐྱེ་བ་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་ཆ་བཞག་ན་སྐྱེ་བ་འདི་ག་དཀོན་མཆོག་གིས་བསྐོས་པ་རེད། ད་སངས་རྒྱས་པ་དང་ཨ་ནི་གཅེར་བུ་པའི་ཆོས་ལུགས་ནང་ནས་ཨ་ནི་གྲངས་ཅན་པའི་སྡེ་ཚན་གཅིག་ཡོད་རེད། འདི་ཡི་འདི་གི་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེ་འདྲ་ཡིན་དུས་ཨ་ནི་མུ་སྟེགས་པས་ནི་གང་ཟག་གི་བདག་ལ་ཐོག་མ་ཡོད་མ་རེད་བཤད་བསྡད་ཀྱི་ཡོད་རེད། སངས་རྒྱས་པས་གང་ཟག་གི་བདག་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་གང་ཟག་གང་དུ་གདགས་པའི་གཞི་ཤེས་པའི་རྒྱུད་དེ་ལ་ཐོག་མ་ཡོད་མ་རེད། གསལ་ཙམ་རིག་ཙམ་གྱི་ཤེས་པ་དེ་ལ་ཐོག་མ་མེད་པ་ནས་ཡོད་བསྡད་པ་བཤད། དེ་དུལ་བ་དང་མ་དུལ་བ་ཟེར་དེ་བློ་གཞན་ཞིག་གིས། ད་ཉོན་མོངས་པ་ཟེར་ཡག་གི་མིང་ཁོ་ར་བློ་ག་འདྲ་ཞིག་སྐྱེས་ཡོང་དུས། བློ་དེ་མངོན་དུ་གྱུར་པའི་རིང་ལ་ཡ་སོ་སོ་མ་སྐྱིད་པ་བྱེད་བསྡད་མཁན་ཅིག་སེམས་རབ་ཏུ་མ་ཞི་བ་བྱེད་མཁན་ཅིག་དེ་ལ་ཉོན་མོངས་ཟེར་མིང་བཏགས་འདུག་ག། བྱས་ཙང་སེམས་མ་དུལ་བར་བྱེད་མཁན་དེ་ཉོན་མོངས་བྱས། རེད་དང་། སེམས་དུལ་བར་བྱེད་མཁན་དེ་ཉོན་མོངས་ཀྱི་ལྡོག་ཟླ། དཔེར་ན་ཞེ་སྡང་གིས་སེམས་མ་དུལ་བར་བྱས། བྱམས་པ་དང་བརྩེ་བ་ཟེར་ཡ་དེ་གིས་སེམས་དུལ་བར་བྱེད་ཀྱི་འདུག་ག། ཟེར་བ་འདི་ཚོའི་གྲས་དེ་ཁོ། རྩ་བའི་བློ་དེ། མ་དུལ་བ་བྱེད་མཁན་གྱི་བློ་རྐྱེན་དང་འཕྲད་ཡོང་དུས་ཙང་ནས་སེམས་མ་ཞི་བ་ཆགས། སེམས་དེ་ཉོན་མོངས་ཅན་གྱི་བློ་རུ་ཆགས། དུལ་བར་བྱེད་མཁན་གྱི་བློ་ཞིག་དང་འཕྲད་ཡོང་དུས་ཙང་ནས་ཡང་དེ་སེམས་དེ་རབ་ཏུ་ཞི་བ་ཆགས་འགྲོ་མཁན་ཅིག་ཡོང་བསྡད་ཀྱི་འདུག་ག། ཟེར་བ་འདི་འདྲ་ཡིན་དུས་ཙང་ནས་ད། དེ་འདྲའི་གི་ད་སེམས་མ་ཞི་བར་བྱེད་མཁན་གྱི་ཨ་ནི་ད་མ་དུལ་བར་བྱེད་མཁན་གྱི་བློ་དེ་ག་འདྲ་ཞིག་རེད། བློ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ག་འདྲ་ག་འདྲ་རེད་འདུག་ཕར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 ་རྩད་གཅོད་བྱས་ཡོང་དུས་ཙང་ནས་ཨ་ནི་མཐའ་མ་རུ་དེ་གཏུགས་ཡོང་དུས་ད་གཙོ་བོ་དེ་རེད། དབུ་མ་པའི་གཞུང་ནས་གཙོ་བོ་གསུང་གི་ཡོད་རེད། ད་མ་གཞི་རྟེན་འབྲེལ་ཡན་ལག་12་ག་ད་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གི་གསུང་གི་ཡོད་རེད། སྲིད་པ་འཁོར་ལོ་ཟེར་ཞིག་འདུག་ག། སྲིད་པ་འཁོར་ལོ། ཧ་གོ་ཧ་གོ་ཧ་གོ་འདུག་གས། ཧ་གོ་གོ་འདུག་གས། སྲིད་པ་འཁོར་ལོ། གཙུག་ལག་ཁང་གི་སྒོ་མཆོར་འོག་ལ་ཡ་སྲིད་པ་འཁོར་ལོ་འདུག་ག། ཨོ། ད་དེ་གི་སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ནས། དེ་ཨེ་ནི་ནང་ལོགས་དེ་ངེད་ལ་འགྲོ་བ་རིགས་ལྔ་ཡིན་ནའི་རེད། འགྲོ་བ་རིགས་དྲུག་ཡིན་ནའི་རེད། དེ་བྱས། དེའི་ནང་ལོགས་དེ་འདི་གང་གིས་འཁོར་འཁོར་ཟེར་ལབ་པ་ཡིན་ན། ཨེ་ནི་ལས་དཀར་ནག་གཉིས་དེ་གི། ཅིག་གཞི་དེ་ཚོས་གཞི་དཀར་པོ་ལ་མི་འདུག་ཡར་འགྲོ་མཁན་ཅིག་བྱས། ཡ་གཞི་དེ་ནག་པོ་བྱས་ནས་མི་མ་འདུག་ཐུར་མ་འགྲོ་མཁན་ཅིག་བྱས་ནས་དེ་ལས་དཀར་ནག་གཉིས་བྱས། ལས་དཀར་ནག་གཉིས་པོ་དེ་ག་འདྲ་བྱུང་གི་རེད་ཟེར་ལབ་པ་ཡིན་ན། དེའི་དབུས་དེ་ལ་ཡ་བྱ་བྱས། ཕག་པ་བྱས། སྦྲུལ་བྱས། འོ་ཁོ་ཚོ་གསུམ་འདུག་ག། དེ་འདྲའི་རི་མོ་ཞིག་བྲིས་འདུག་ག། བྱ་དེ་གིས་འདོད་ཆགས་མཚོན། སྦྲུལ་དེ་གིས་ཕྲག་དོག་མཚོན། ཞེ་སྡང་མཚོན། ཨེ་ནི་ཕག་དེ་གིས་གཏི་མུག་མཚོན། ད་ཆགས་སྡང་གཉིས་པོ་དེ་རྩ་བ་གཏི་མུག་ལ་བརྟེན་ཡོད་པ་དེ་མཚོན་ཡག་ལ་ཡ། བྱ་དང་སྦྲུལ་གཉིས་ཆར་ལོག་གི་གཞུག་གུ་དེ་ཕག་གི་ཁ་ནས་མར་ཐོན་བསྡད་པ་ཅིག་དེ་འདྲ་ཞིག་འདུག་ག། མཐོང་མྱོང་ངས། དྲན་འདུག་གས། སྲིད་པ་འཁོར་ལོ་ཟེར་དེ། ད་འོ་ན། ཉོན་མོངས་དུག་གསུམ་གྱི་དབང་གིས་ལས་དཀར་ནག་བསགས། ལས་དཀར་ནག་གཉིས་ལ་བརྟེན་ནས་ཨེ་ནི་འགྲོ་བ་རིགས་དྲུག་གི་གནས་ལ་སྐྱེ་ཡ་དེ། ཨེ་ནི་སྐྱེ་སྟངས་ག་འདྲ་སྐྱེ་བ་རེད་ལབ་པ་ཡིན་ན། དེའི་མཐའ་དེ་དུམ་བུ་12་བྱས་ནས། རྟེན་འབྲེལ་ཡན་ལག་12། མ་རིག་པ། འདུ་བྱེད། རྣམ་ཤེས། མིང་གཟུགས། ཨེ་ནི་སྐྱེ་མཆེད། རེག་པ། ཚོར་བ། སྲེད་པ། ལེན་པ། སྲིད་པ། ཨེ་ནི་སྐྱེ་བ། རྒ་ཤི་ཟེར་ནས་རྟེན་འབྲེལ་ཡན་ལག་12་དེ་བཤད་ཀྱི་འདུག་བ། རི་མོ་བྲིས་ཡོང་དུས་ཙ་ནས་མ་རིག་རྒན་མོ་ལོང་བ་དེ། ཨེ་ནི། མི་ལོང་བ་ཅིག་གིས་ད་འདུག་རྒྱུག་པ་འཁྱེར་དུས་ཅིག་དེ་ཨེ་ནི་མ་རིག་པ་མཚོན་གྱི་ཡོད་རེད། མ་རིག་པ་ཟེར་ལབ་དུས་ཙ་ནས་མི་ཤེས་པའི་བློ་ཅིག་རེད་པ་ད། མི་ཤེས་པའི་བློ་ལས་ཕྱིན་ཅི་ལོག་རྟོགས་བསྡད་མཁན་ཅིག་དང་། རྨོངས་ཙམ་ཅིག་གིས་ད་ཆ་མང་པོ་ཕྱེ་ཡ་ཡོད་རེད་ཟེར་འདུག་ཟེར་བཤད་ཀྱི་འདུག་བ། མ་རིག་པ། འདུ་བྱེད་དག་ནི་རྫ་མཁན་བཞིན། ཨེ་ནི་རྣམ་ཤེས་སྤྲེའུ་ལྟ་བུ་དེ་གསུངས་པ་ནང་བཞིན་ད་དུ་རི་མོ་མི་འདྲ་12་ཀྱི་ཐོག་ནས་རྟེན་འབྲེལ་ཡན་ལག་12་དེ་མཚོན་ཡ་ཞིག་བཤད་ཡོད་རེད། འོ་ད་དེ་ནང་པ་ཡོངས་རྫོགས་ལ་བཤད་ཀྱི་ཡོད་རེད། དེ་རི་མོ་དེ་བྲིས་ཡ་དེ་བཅོམ་ལྡན་འདས་རང་གིས་བཀའ་མངགས་གནང་ནས་གསུངས་འདུག་ག། རེད་བ། ང་ཚོ་ཕྱིས་ཀྱི་ད་རྒྱ་གར་དང་བོད་ཀྱི་བླ་མས་གསུངས་པ་གང་མ་རེད། དེ་བཅོམ་ལྡན་འདས་རང་གིས་བཀའ་གནང་འདུག་སེ་བྲིས་ཞེས་གསུངས་འདུག་ག། བྱས་ཙང་འོ་ད་དེའི་ཐོག་ནས་ད། སྡུག་བསྔལ་གྱི་གཙོ་བོ་སྡུག་བསྔལ་གྱི་རྩ་བ་རུ་བྱེད་མཁན་དེ་མ་རིག་པས་བྱས་པ་རེད། མི་ཤེས་པས་བྱས་པ་རེད། མི་ཤེས་པས་བྱས་པ་ཡིན་ན། མི་ཤེས་པའི་བློ་ག་འདྲ་ཅིག་ནས་དེ་ལ་ག་དུས་ཡིན་ནའི་འགལ་ཟླ་ཡོད་རེད་བ། ཤེས་པའི་བློ་དེ་ཁོ་དེ་ག་དུས་ཡིན་ནའི་བསྡད་བསྡད་ཀྱི་རེད་བ་ཁོ། དོན་ངོ་མ་དེ་ལ་རྨོངས་བྱས། ཕྱིན་ཅི་ལོག་ཏུ་རྟོགས་བསྡད་པའི་བློ་དེ་ལ། དོན་ངོ་མ་དེ་ག་དུས་ཡིན་ནའི་ཁོ་ངོ་མ་རང་བྱས་བསྡད་བསྡད་ཀྱི་རེད་བ། དེ་ཤེས་པའི་བློ་ཅིག་ག་དུས་ཡིན་ནའི་ཡོང་གི་རེད་བ་ད། ས་དེ་ཤེས་པའི་བློ་དེ་དོན་ངོ་མ་ག་རེ་ཡིན་པ་དེ་ཇི་མ་ཇི་བཞིན་ཤེས་པའི་བློ་དེ་གིས་དོན་དེ་ལ་ཕྱིན་ཅི་ལོག་རྟོགས་བསྡད་མཁན་བློ་དེ་ལ་འགལ་བ་ཆགས་འདུག་བ། འགལ་ཟླ་ཆགས་ཀྱི་འདུག་བ། འདུག་བྱས་ནས་མ་རིག་པ་སྤོང་ཐུབ་ཡ་ཡིན་པ་ཅིག་བསམ་བློ་འཁོར་ཐུབ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་གྱི་རྒྱུ་དེ་མ་རིག་པས་བྱེད་ཀྱི་ཡོད་རེད། མ་རིག་པ་སྤོང་ཐུབ་ཡ་རེད་ཤག་བསམ་བློ་འཁོར་ཡོང་དུས་ཙང་ནས་ད་མ་རིག་པས་དྲངས་པའི་ཨེ་ནི་མ་རིག་པའི་དབང་གིས་བྱུང་བའི་ད་འཁོར་བའི་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཡོད་དེ་མེད་པ་ཆགས་ཐུབ་ཡ་རེད་ཤག་བསམ་པ་ཅིག་གིས་ཨེ་ནི་སྲིད་པ་འཁོར་བའི་སྡུག་བསྔལ་རགས་རིམ་ནས་ཕར་འགག་ནས་དེ་འདྲས་ཀྱི་ད་སྡུག་བསྔལ་བྲལ་བའི་བྲལ་བ་འགོག་བདེན་ཟེར་ཡ་ཅིག་ཡོང་ཐུབ་པ་བསམ་པ་ཞིག་བློ་ལ་ཤར་ཐུབ་ཡ་ཅིག་འདུག་ག་ད་དེ་འདྲའི་ཅིག་བློ་ལ་ཤར་ཡོང་དུས་ད་ཉོན་མོངས་སྤངས་པའི་བྲལ་བ་ཅིག་ཁོ་རྒྱུད་ལ་སྐྱེ་ཐུབ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ངས་འདི་སྐྱེ་ཡ་གི་ཐབས་ལ་འབད་ཀྱི་ཡིན་བསམ་པའི་དོན་གཉེར་སླེབས་ཡོང་དུས་ད་ཐབས་དེ་ག་རེ་ཟེར་ན་བདག་མེད་པ་རྟོགས་པའི་ཤེས་རབ་ལམ་གྱི་བདེན་པ་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ཡ་དེ། སངས་རྒྱས་པའི་ཆོས་ངོ་ཐོག་དེ་རྟེན་འབྲེལ་ཡན་ལག་12་ང་ཚོ་འདུག་རི་མོ་བྲིས་བཞག་པ་དེའི་ཐོག་ནས་མར་བྱས་སངས་རྒྱས་པའི་ཆོས་དེ་ངོ་སྤྲད་དགོས་ཡ་དེ་དེ་འདྲ་རེད་ཤག་གོ་སོང་ང་། ས་བཅོམ་ལྡན་འདས་རང་གིས་ནི་ད་ག་འདྲ་ཐོག་མར་བདེན་བཞིའི་ཆོས་འཁོར་གསུངས་པ་རེད། དེ་ནས་བདེན་བཞིའི་ཆོས་འཁོར་ནང་ལ་བདག་མེད་སྐོར་རོབ་ཙམ་གསུངས་ཡོད་རེད། འདི་ད་ཞིབ་ཚགས་པོའི་ཐོག་ལ་ཕར་རྒྱས་སུ་བཏང་པ་དེ་འཁོར་ལོ་བར་པ་ཤེར་ཕྱིན་གྱི་ཆོས་འཁོར་དེ་ཆགས་བསྡད་ཡོད་རེད། དེ་ནས་ཡིན་ནི་འཁོར་ལོ་ཐ་མ་དེ་གི་ཡང་མདོ་རིགས་མི་འདྲ་མང་པོ་འདུག་ག་མདོ་རིགས་གཅིག་གིས་ཨེ་ནི་གཅིག་ག་ས་ཞུ་དེ་རྣམ་ཤེས་ཚོགས་བརྒྱད་གསུངས་ཏེ་ཨེ་ནི་ག་ད་སེམས་ཙམ་པའི་ད་ལྟ་གྲུབ་དེ་གཙོ་བོ་གསུང་གི་ཡོད་རེད། དཔེར་ན་མདོ་སྡེ་འདི་ག་རེ་འདི་མདོ་སྡེ་དགོངས་འགྲེལ་ལྟ་བུ་དང་ཨེ་ནི་འདུག་གསུང་གི་འདུག་ག་ད་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ཨེ་ནི་ཁམས་བདེ་གཤེགས་སྙིང་པོ་འདི་རྩལ་དུ་བཏོན་ནས་གསུངས་བསྡད་མཁན་ཅིག་རེད་འདུག་ག་ཞེས་གང་ལྟར་ཡུལ་ཅན་བློ་ཡི་ཡུལ་ཅན་འོད་གསལ་ད་བློ་ཡི་རྣམ་གཞག་དེ་འཁོར་ལོ་ཐ་མའི་ཁ་ཐུག་ལ་གསལ་པོ་བྱས་གསུངས་བསྡད་མཁན་ཞིབ་ཚགས་གསུངས་བསྡད་པ་ཅིག་ཡུལ་གྱི་འོད་གསལ་དེ་འཁོར་ལོ་བར་པའི་ཁ་ཐུག་ལ་གཙོ་བོ་གཏན་ལ་ཕབ་ནས་གསུངས་བཞག་པ་ཅིག་ཟབ་ད་བཅོམ་ལྡན་འདས་ཀྱི་ཆོས་འཁོར་རིམ་པ་གསུམ་པོ་འདི་ད་ང་ཚོ་ཉམས་ལེན་བྱེད་ཡག་གི་སྡོམ་རོ་ཆ་ཚང་འདི་རྨང་གཞི་རུ་འདི་འཁོར་ལོ་རིམ་པ་གསུམ་པོ་འདི་མར་བསྒྲིགས་ནས་ད་བསམ་བློ་བཏང་དགོས་ཅིག་རེད་དེ་ཡོད་རེད། བྱས་ཙང་ཀ་བོད་གངས་ཅན་གྱི་ལྗོངས་ལ་ཡ། བསྟན་པ་ཕྱི་དར་གྱི་དུས་ལ་ཡ། ད་བསྟན་པ་སྔ་དར་བྱས། དེ་ནས་ཨེ་ནི་གླང་དར་མའི་ཁ་ཐུག་ནས་བས་ད་བསྟན་པ་ཕར་བསྣུབས། ཨེ་ནི། ཞེ་པོ་ཅིག་བསྟན་པ་ཕར་ཉམས་ཉེས་ཕྱིན། ཨེ་ནི་གཞི་ནས་ཡང་ཅིག་བསྟན་པ་སླར་གསོ་བྱེད་ཡག་གི་འགོ་རུ་ཅིག་འདུག་ཚུགས་ཡོང་དུས་བོད་སིལ་བུ་ཆགས་ཚར་རེད། ཨེ་ནི། མངའ་རིས་ཆོས་རྒྱལ་གྱིས་ཨེ་ནི་འབད་རྩོལ་ཆེན་པོ་གནང་ནས་ཨེ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས། ཨེ་ནི་ཁོང་གིས་ལམ་སྒྲོན་མཛད། བྱས་ནས་ད་འདི་ལམ་སྒྲོན་འདི་མར་འགྲེལ་བཤད་རུ་ཅིག་བསྐྱོན་ཡོང་དུས་འབྲོམ་སྟོན་པས་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡིན། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བླངས་ཀྱང་དོན་ཡོད་འགྱུར་ཞེས་གསུང་གི་འདུག་ག་བྱས་ཙང་ད་སྐྱེས་བུ་གསུམ་གྱི་ལམ་རིམ་འདི་བཀའ་གདམས་ག་ས་དེ་ཅི་ཟེར་བ་འདྲ། ག་ད་རྒྱལ་བའི་བཀའ་སྡེ་སྣོད་གསུམ་ལ་ཡར་ཕར་པའི་རྒྱན་བཏགས་པའི་བཟོ་འདྲ་ཞིག་ད་དཔེར་ན་ཤེར་ཕྱིན་གྱི་མདོ་དེ་གི་མན་ངག་མངོན་པར་རྟོགས་པའི་རྒྱན་ཟེར་ལབ་པ་རེད་བ། བྱས་ཙང་ཀ་སྔོན་ལ་ཤེར་ཕྱིན་གྱི་མདོ་དེ་མ་ཤེས་ན་མན་ངག་གི་སྔོན་ལ་ཁོ་ཕ་གི་གནད་སྤྲོད་ཡག་ཁོ་རང་ཡོད་མ་རེད་བ། སྔོན་ལ་ཤེར་ཕྱིན་གྱི་མདོ་དེ་ཤེས་པ་བྱས། ཨེ་ནི་དེའི་དོན་དོན་ཆུ་མན་ངག་འདུག་པ་གནད་རུ་བསྡུས་ནས་མངོན་རྟོགས་རྒྱན་གྱིས་བཤད་ཡོང་དུས་ཙང་ནས་ཨེ་ནི་ཁོ་ཤེས་བྱའི་མདོ་དེ་བྱས། དེ་ཡག་པོ་རྒྱུས་ཡོད་པ་བྱས། དེའི་སྒང་ལ་ཨེ་ནི་དེ་ལ་ཕར་མཛེས་བྱེད་ཀྱི་རྒྱན་མངོན་པར་རྟོགས་པའི་རྒྱན་མན་ངག་མངོན་པར་རྟོགས་པའི་ག་ས་ད་མངོན་རྟོགས་རྒྱན། བསྟན་བཅོས་མངོན་པར་རྟོགས་པའི་ད་མན་ངག་གི་རྒྱན་ཟེར་ད་དེ་ཕར་འདུག་སྦྱར་ནས་ཨེ་ནི་འགྲོ་ཐུབ་ཡག་ཅིག་ཡོང་གི་རེད་བ། འོ་དེ་ནང་བཞིན་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ་གསུངས་པ་ནང་བཞིན་གྱི་ཨེ་ནི་འཁོར་ལོ་ཐོག་མཐའ་བར་གསུམ་པོ་དེ་སྔོན་ལ་ཡག་པོ་ཅིག་ཤེས་པ་ཞིག་བྱས། ཨེ་ནི་དེའི་སྟན་ཐོག་གཅིག་ཏུ་མར་ཉམས་སུ་ལེན་སྟངས་སྐོར་ལ་གསུངས་ཡོང་དུས་ཨེ་ནི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཕར་མཛེས་རྒྱན་བཟོ་འདྲ་ཅིག་ཕར་བཏགས་བྱས་ཕྱིན་པ་ཡིན་ན་ཡག་པོ་འདུག་ག་ལུང་སྡེ་སྣོད་གསུམ་གྱི་ཆོས་འཁོར་དང་པོ་ཆོས་འཁོར་བར་པ་ཆོས་འཁོར་ཐ་མ་ཟེར་དེ་ཚོ་གྲས་དེ་རྒྱུས་ཀྱི་མེད་པ་བྱས། ལམ་སང་ཅིག་སྐྱེས་བུ་གསུམ་གྱི་ལམ་རིམ་སྒང་ལ་མར་ཕྱིན་པ་ཡིན་ནའི་བསྟན་པ་སྤྱིའི་གོ་བ་ཆགས་ཡ་དེ་ཁག་པོ་རེད་ཤག་ཤེས་སོང་ང་། བསྟན་པ་སྤྱིའི་གོ་བ་ཆགས་ཡ་དེ་ད་ཁྱེད་རང་གོ་གི་འདུག་གས། ཨེ་གོ། གོ་འདུག་གས། ཨོ། བྱས་ཙང་ག་དེ་རེད་མ་རེད། ངས་ཟེར་ཡ་དེ་རེད་འདུག་རེད་མི་འདུག་ག་ངས་འདུག་བཤད་ཀྱི་ཡོད་རེད། ད་དེ་རིང་ཁ་སང་ནང་ཆོས་བཤད་དུས་ཙང་ནས་སྔོན་ལ་འཁོར་ལོ་དང་པོ་དེ་གི་བདེན་བཞིའི་ཆོས་འཁོར་དེ་གི་དེ་མར་འགྲེལ་བཤད་ཞིག་བརྒྱབ། དེ་ནས་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་མདོ་སྡེ་དགོངས་འགྲེལ་གྱི་ཐ་སྙད་འགྲོ་སྟངས་དེ་དེ་རེད་པ་ད། དེ་ནས་འཁོར་ལོ་ཐ་མ་དེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་གསུང་གི་འདུག་ག་དེ་སེམས་ཙམ་པའི་ལུགས་རེད་པ་ད། བྱས་ན་བ་དེ་འདྲ་ཡིན་དུས་ད་འདིའི་སྔོན་ལ་བཅོམ་ལྡན་འདས་རང་གིས་ད་གདུལ་བྱ་བློ་ག་སོགས་རེད་ཕ་གི་ཐོག་མར་བློ་དམན་པའི་ཁ་ཐུག་ལ་ཡ་ཨ་ནི་འཁོར་ལོ་དང་པོ་དེ་གསུངས། དེ་ནས་ཡང་བློ་ཏོག་ཙམ་ཡང་རབ་ཏུ་གྱུར་པའི་གནས་སྐབས་ལ་འཁོར་ལོ་བར་པ་དེ་གསུངས། ད་ཡང་འཁོར་ལོ་བར་པའི་དངོས་ཟིན་སྒྲ་ཇི་བཞིན་པར་བསྟན་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པའི་རིགས་དེ་ལ་ཨ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་གསུངས་བྱས། ཨ་ནི་གཙོ་བོ་གཅིག་ཨ་ད་དེ་གི་ཞུ་ཡ་དེ་རེད། དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ནས་གསུངས་བཞག་ད་དེ་གི་ཨ་ནི་ཁམས་བདེ་གཤེགས་སྙིང་པོ་དེ་དེ་རྩལ་དུ་བཏོན་ནས་གསུངས་བཞག་དེ་གི་སྔགས་ལམ་ལ་ཡང་འབྲེལ་ཡོང་གི་ཡོད་རེད། དེ་གུང་ཐང་སྨྲ་བའི་དབང་ཕྱུག་གུང་ཐང་བསྟན་པའི་སྒྲོན་མེས་གསུངས་འདུག་ག་འཁོར་ལོ་དང་པོ་ནས་འདུག་བྱས་ཏེ་ལ་ཅིག་འཛེག་དགོས་བྱུང་ན། རིམ་པས་རིམ་པས་ཡར་མཐོ་ཇེ་མཐོ་ཇེ་མཐོ་ཇེ་མཐོ་ལ་འགྲོ་དགོས་ཀྱི་རེད། རེད་པ། དེ་ནང་བཞིན་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་འདི་སྔོན་ལ་རྨང་གཞི་འདི་གསུངས། དེ་ནས་འཁོར་ལོ་བར་པར་སླེབས་དུས་དེ་ནས་ཡང་ཏོག་ཙམ་མཐོ་རུ་ཕྱིན། དེ་ནས་འཁོར་ལོ་གསུམ་པ་ལྷག་པར་དུ་ཡང་ཨ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་གསུངས་དུས་ནས་ཨ་ནི་ཡང་ལས་ཀ་ལག་འོག་ཏུ་བ་ཡར་སླེབས། དེ་ནས་སྔགས་ཀྱི་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཟེར་དུས་ད་རྣལ་འབྱོར་བླ་མེད་སླེབས་དུས་ཙང་ནས་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བའི་རྣམ་གཞག་མཐར་ཐུག་པ་འདི་སྔགས་བླ་མེད་ཀྱི་སྐབས་ནས་གསུང་གི་ཡོད་རེད། སོང་ང་། ཁྱེད་རང་དེ་ནང་ལ་སྔ་འགྱུར་རྙིང་མའི་སློབ་སྦྱོང་བྱས་པ་ཡོད་པས། རྙིང་མ། རྙིང་མའི་དཔེ་ཆ་བལྟས་པ་ཡོད་པས། ཡོད་མེད། ཡོད་པས། བྱས་ཙང་ཐེག་པ་རིམ་པ་དགུ་ཟེར་ནས། ཨེ་ནི། ཀུན་འབྱུང་འདྲེན་པའི་ཐེག་པ། ཉན་ཐོས་རང་རྒྱལ་བྱང་སེམས། ཨེ་ནི། དཀའ་ཐུབ་རིག་བྱེད་ཀྱི་ཐེག་པ། ཨེ་ནི་ཀྲི་ཡ་ཨུ་པ་ཡོ་ག་དབང་སྒྱུར་ཐབས་ཀྱི་ཐེག་པ། མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་ད་དབང་སྒྱུར་ཐབས་ཀྱི་ཐེག་པ། ད་ཡེ་ཤེས་ལམ་བྱེད་དེ་ག་སླེབས་ཡོང་གི་འདུག་བ། ཡེ་ཤེས་ཡེ་ཤེས་ཟེར་ཡ་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་རེད་ཟེར་གོ་མ་རེད། གང་ལྟར་མཐར་རྣམ་མཁྱེན་གྱི་རྒྱུར། རྣམ་མཁྱེན་གྱི་ངོ་བོར་འགྱུར་མཁན་གྱི་བློ་ངོ་མ་དེ། ད་ལྟའི་སྒོ་ལྔའི་ཤེས་པ་དེ་ཡང་མ་རེད། སྒོ་ལྔའི་ཤེས་པ་དང་མཉམ་དུ་འགྲོགས་བསྡད་མཁན་གྱི་ཡིད་བློ་རགས་པ་དེ་ཡང་མ་རེད། རྨི་ལམ་གྱི་གནས་སྐབས་ཀྱི་ཡིད་བློ་རགས་པ་དེ་ཡང་མ་རེད། གཉིད་འཐུག་པོ་ཁུག་པའི་གནས་སྐབས་ཀྱི་ཡིད་བློ་རགས་པ་དེ་ཡང་མ་རེད། ད་འཆི་བ་མངོན་དུ་གྱུར་ནས་འཆི་བ་འོད་གསལ་ཤར་བའི་གནས་སྐབས་ཀྱི་བློ་དེ་རྣམ་མཁྱེན་ས་ལ་འགྲོ་མཁན་རེད་འདུག་ག་ད་ང་རང་ད་དེ་རྣམ་མཁྱེན་ས་ལ་འགྲོ་མཁན་དེ་དེ་རེད། ད་དེ་ལམ་དུ་བྱེད་དགོས་རེད་བ། ད་དེ་ལམ་དུ་བྱེད་ཡ་དེ་སྔགས་བླ་མེད་ཀྱི་རྣལ་འབྱོར་ནས་འོ་ད་འཆི་བ་འོད་གསལ་ནང་བཞིན་གཅིག་གི་རྣལ་འབྱོར་གྱི་སྟོབས་ཀྱིས་ཨེ་ནི་རགས་པ་གློ་བུར་བའི་རླུང་སེམས་དེ་ཡི་དེ་དབང་དུ་བསྡུས་ནས་དབང་སྒྱུར་ཐབས་ཀྱི་ཐེག་པ་ཟེར་ཨེ་ནི་མ་ཧཱ་ཨ་ནུ་ཨ་ཏི་བསྐྱེད་པ་གཙོ་བོ་ཨེ་ནི་བསྐྱེད་པ་མ་ཧཱ་ཡོ་ག་ལུང་ཨ་ནུ་ཡོ་ག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཟེར་ནས་ད་ཨེ་ནི་ཨ་ཏི་ཡོ་གའི་ལམ་གྱི་ད་འོ་ད་ཁྲེགས་ཆོད་ཀྱི་ད་ཉམས་ལེན་གྱི་ཐོག་ནས་གང་ལྟར་སེམས་དང་རིག་པ་ཤན་ཕྱེ་ནས། རིག་པ་འོད་གསལ་དེ་འདུག་ཟེར་ནས་བཤད་ཡོང་གི་འདུག་བ། འོ་འགྲོ་སྟངས་དེ་འདྲ་རེད་ཤག་ཟེར་བ་ད་འདི་ཡི་དེ་མ་གུང་ཡག་པོ་ཅིག་བསྒྲིགས་ནས་བལྟས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་དེ་གིས་དངོས་གནས་དྲང་གནས་ཀྱི་ང་ཚོ་སྤུ་གུ་ཆུང་ཆུང་ལ་སློབ་སྦྱོང་སྤྲད་པ་ནང་བཞིན་རེད། སྔོན་ལ་ཅིག་ལས་སླ་པོ་ཅིག་གསུངས། རྒྱ་ཆེན་པོ་ཅིག་གསུངས། དེ་ནས་ཡང་ཏོག་ཙམ་ཟབ་ཏུ་ཡར་བཏང་། དེ་ནས་ཡང་ཟབ་ཏུ་བཏང་། དེ་ནས་ཡང་ཟབ་ཏུ་བཏང་བྱས་དེ་འདྲ་ཁྲིད་འདུག་ག་ཞེ་པོ་ཅིག་རེད་ཤག་བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི། ཁྱེད་རང་ཚོ་རྩ་བ་ཤེས་རབ་ལྟ་མྱོང་ཡོད་པས། རྩ་བ་ཤེས་རབ། རྩ་བ་ཤེས་རབ་ལྟ་མྱོང་མཁན་ཡོད་པས། མེད་པས། དབུ་མ་རྩ་བ་ཤེས་རབ་བལྟས་པས། ཨོ། ཨེ་ནི། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་། སྐྱེ་བ་རྣམས་ཡོད་མ་ཟེར་དེ། དེ་ག་རེ་ཤེས་དགོས་རེད། ག་ད་རྩ་བ་ཤེས་རབ་དེ་ཞེ་པོ་ཅིག་རེད་ཤག་མགོན་པོ་ཀླུ་སྒྲུབ་ཀྱི། ཨེ་ནི་གཞུག་གུ་དེ། འོ་ད་བྱས་ཙང་བདེན་བཞི་དེ། མགོན་པོ་ཀླུ་སྒྲུབ་ཀྱི་བདེན་པ་བཞི་དེ་མར་གཏན་ལ་ཕབ་ཡོང་དུས་ཙ་ནས། ཨེ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། མཐོང་བ་དེ་ཡིས་སྡུག་བསྔལ་དང་། ཨེ་ནི་ག་རེ་ཟ། ཀུན་འབྱུང་དང་། ཨེ་ནི་འགོག་པ་དང་། ལམ་འདི་ཉིད་ཀྱིས་མཐོང་ཡིན་ཟེར་ནས། ད་སྡུག་བསྔལ་ཀུན་འབྱུང་འགོག་པ་ལམ་འདི་ཚང་མ་ལོ་རྟེན་འབྲེལ་གྱི་རྣམ་གཞག་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་བ། ཨེ་ནི་འགོག་བདེན་བཤད་ཡིན་དུས་ཙ་ནས། བརྟེན་ནས་བཏགས་པ་བརྟེན་ནས་བཏགས་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་མེད་པ་འདིའི་སྒང་ནས་ད་བསམ་བློ་བཏང་ཡོང་གི་འདུག་བ། ཟེར་དེ་འདྲ་ཡིན་དུས་ཙ་ནས་དངོས་གནས་རྟེན་འབྲེལ་གྱི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་རྣམ་གཞག་གི་སྟེང་ནས་བདེན་བཞིའི་རྣམ་གཞག་དེ་བཤད་ཡོང་གི་ཡོད་རེད། ད་འགོག་པའི་བདེན་པ་མངོན་དུ་བྱ་ཟེར་མཁན་དེ་ཨ་ནི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཚིག་དེ་ཨེ་ཤེས། ཤེས་ཀྱི་རེད། ཤེས་ཀྱི་འདུག་འོ་བྱས་ནས་ལས་དང་ཉོན་མོངས་ཟད་པའི་མཐར། ཐར་པ་ཟེར་ཡག་དེ་ག་རེ། ང་ཚོ་ཐར་པ་ཐོབ་པར་ཤོག་ཟེར་ཡག་གི། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་ཟེར་ཡག་གི་ཐར་པ་དེ། ལས་དང་ཉོན་མོངས་པ་ཟད་པ་དེ་ལ་ཐར་པ། ལས་དང་ཉོན་མོངས་པ་སྐད་ཅིག་སྔ་མ་སྐད་ཅིག་གཉིས་པའི་དུས་སུ་འགགས་ནས་ཟད་སོང་དེ་མིན་པ་བྱས། གཉེན་པོ་མ་སྐྱེས་ན་སྐད་ཅིག་མུ་མཐུད་ནས་ཡོང་ཐུབ་ཡག་ཅིག་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་ཟད་ནས་བྲལ་སོང་བ་དེ། འོ་དེ་ལ་ལས་དང་ཉོན་མོངས་ཟད་པའི་མཐར། འོ་ན། ཉོན་མོངས་དེ་ག་གི་ཡོང་གི་རེད་ལབ་པ་ཡིན་ན། འོ་ན་ལས་དེ་ག་རེ་ཡོང་གི་རེད་ལབ་ན་ཉོན་མོངས་ཡོང་གི་རེད། ཉོན་མོངས་དེ་ག་གི་ཡོང་གི་རེད་ལབ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་རེད། དེ་ཚན་རིག་པས་དེ་བཤད་ཀྱི་འདུག་ག་ཚན་རིག་པ། ངས་ངོ་ཤེས་པ་ཅིག་གིས་ཚན་རིག་པ་སྤོ་སྤོ་ཅིག་ཁོ་རང་ལོ་ད་ཕལ་ཆེར་98ཙམ་སླེབས་ཡོད་རེད། ད་འདི་ད་འཚོ་ཡོད་ན་མེད་ན་ཤེས་ཀྱི་མེད། ཁོང་སྔན་མ་ལོ་84ཁ་ཐུག་ལ་ང་ཐུག་པ་རེད། ང་གཉིས་སྐད་ཆ་བྱུང་། ཞེ་སྡང་ལངས་ཡོང་དུས་ཙ་ནས་ཞེ་སྡང་ལངས་སའི་ཡུལ་དེ་མི་སྡུག་པ་ཞེ་པོ་ཅིག་མཐོང་གི་ཡོད་རེད། དེ་མི་སྡུག་པའི་ཆ་90%ཐམ་པ་ཞེ་སྡང་ལངས་མཁན་མི་དེ་གི་སེམས་ཀྱིས་བཅོས་བཞག་རྣམ་རྟོག་གིས་བཅོས་བཞག་རྣམ་རྟོག་གིས་བཟོས་བཞག་ད་མགོན་པོ་ཀླུ་སྒྲུབ་གསུང་ཡ་དེ་ད་གཅིག་པ་གཅིག་པ་བཤད་ཀྱི་འདུག་ག་ཚན་རིག་པ་ཁོ་ནང་པ་ཡང་མ་རེད། ཨེ་ནི་ཆོས་པ་ཡང་མ་རེད། ཁོ་ར་བརྟག་དཔྱད་འདུག་མི་སེམས་འཁྲུགས་བསྡད་མཁན་དེ་འདྲ་ལ་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཁོ་དེ་སྡོམ་དེ་རྒྱབ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་དང་མགོན་པོ་ཀླུ་སྒྲུབ་གང་དུ་རྩ་བ་ཤེས་རབ་ནང་གསུངས་བཞག་དེ་དེ་དཔེ་དེ་ཞེ་པོ་ཅིག་དེ་རེད་ཤག་ག་སོགས་རེད་ཕ་གི། མི་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས། ད་དེ་འགྲེལ་བའི་རྒྱལ་བའི་ལུང་གིས་ཟིན་པའི་ད་མི་ག་སོགས་རེད། ད་སློབ་དཔོན་ཞུ་དགོས་རེད་པས། གང་ལྟར་བས་ཀུན་མཁྱེན་གཉིས་པ་ལྟ་བུ་གྲགས་ཏེ་ཀུན་མཁྱེན་གཉིས་པ་ཞུ་དགོས་རེད་པས། ད་གང་ལྟར་བས་སློབ་དཔོན་དབྱིག་གཉེན་ལས་ཀུན་མཁྱེན་གཉིས་པ་གསུང་གི་ཡོད་རེད་དེ། ག་འདྲ་ཡིན་ན་མི་ཤེས་ད་དེ། ད་གང་ལྟར་མགོན་པོ་ཀླུ་སྒྲུབ་ནི་དངོས་གནས་སངས་རྒྱས་གཉིས་པ་རང་ཆགས་བསྡད་ཡོད་རེད། ད་ཏོག་ཙམ་ཡག་པོ་བསམ་བཏང་པ་ཡིན་ན་མི་འདྲ་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་ད་ངས་འདི་ཞུ་ཡ་དེ། ད་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཆོས་འདི་ཡི་དེ་ང་ཚོ་ལོ་མང་པོ་སློབ་སྦྱོང་བྱས་ནས། ད་སངས་རྒྱས་པའི་ཆོས་འདི་ཡི་དེ་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཐེག་པ་ཆེན་པོ་སྤྱིའི་དབང་དུ་བྱས་པ་ཡིན་ན་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས། ཨེ་ནི་སྔགས་བླ་མེད་ཀྱི་ལམ་ནས་མར་བཤད་ཡོང་དུས་ཙང་ནས། གཞི་དངོས་པོའི་གནས་ཚུལ་ཟེར་ལབ་ཙང་ནས་ལུས་ཀྱི་གནས་ཚུལ། སེམས་ཀྱི་གནས་ཚུལ། ལུས་སེམས་ཐུན་མོང་བའི་གནས་ཚུལ་ཟེར་ཡ་རེད་པོ། འོ་དེ་འདྲ་གི་ཐོག་ནས་མར་བཤད་ཡོང་དུས་ད་སེམས་ཁམས་རིག་པ་དེ་ཞིབ་པོ་ཞིབ་ཚགས་པོ་སླེབས་ཀྱི་ཡོད་རེད། ཞིབ་པོ་ཞིག་འདུག་ག་འོ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་ང་རང་ཚོ་སངས་རྒྱས་པའི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ང་ཚོ་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་རེད། དཔེ་ཆ་ལྟ་དགོས་རེད་ད། ཤེས་སོང་ང་། ཨ་ཕ་ཨ་མ་དགའ་མོ་ཆགས། དགའ་པོ་དང་དགའ་མོ་ཆགས་ཡོད་ནས་དཔེ་ཆ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་ལྟ་དགོས་རེད། གོ་སོང་ང་། ང་ཚོ་དེ་སྔ་བོད་ལ་ང་ཚོ་མི་སྐྱ་རེད། དཔེ་ཆ་ལྟ་དགོས་མ་རེད་ལབ་ན་འདི་ནོར་འཁྲུལ་རེད་ད། གོ་སོང་ང་། ང་ཚོ་བུད་མེད་ཀྱིས་དཔེ་ཆ་བལྟས་ན་ཡོང་མ་རེད་ཟེར་དེ་ནོར་འཁྲུལ་རེད་ད། བཙུན་མ་ཨ་ནིས་དཔེ་ཆ་ལྟ་དགོས་རེད་ལབ་ན་འདི་ནོར་འཁྲུལ་བརྩི་ཡ་རེད་པ། དེ་འདྲ་བསམ་བཏང་ན་རྗེས་ལུས་ཀྱི་བསམ་བློ་རེད། ད་ང་ཚོ་རྒྱ་གར་སླེབས་ནས་བཙུན་མ་ཚོས་མཚན་ཉིད་བལྟས་ནས་ད་ལོ་20དཔེ་ཆ་བལྟས་ནས་ད་ད་ལོ་དགེ་བཤེས་ཐོན་ཡོང་གི་ཡོད་རེད། སོང་ང་། སྤྱི་ཟླ་12པའི་ནང་ལ་ང་རྒྱ་གར་ལྷོ་ཕྱོགས་ལ་མར་འགྲོ་གི་ཡོད། བཙུན་མ་ཨ་ནི་ཚོས་ད་དགེ་བཤེས་ཐོན་ཡོང་གི་ཡོད་རེད། དགེ་བཤེས་ཀྱི་ལག་འཁྱེར་སྤྲོད་ཡ་ཡིན། ཤེས་སོང་ང་། ཁྱེད་རང་ཚོ་རྣམ་རྟོག་མ་བྱེད་ཨ། ཨ་ནི་དགེ་བཤེས་ཐོན་ཡོང་གི་ཟེར་ལབ་ན་ད་རྣམ་རྟོག་ཟ། ད་བསྟན་པ་འཇིག་པའི་སྔ་ལྟས་རེད་ཟེར་མ་ལབ་ཨ། འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས། ད་ག་ནང་བཞིན་གྱི་ཨེ་ནི་མི་སྐྱ་ཕོ་མོ་ཚོས་དཔེ་ཆ་ལྟ་དགོས་རེད་ཟེར་ནས་ངས་འབོད་སྐུལ་བྱས་བསྡད་ཀྱི་ཡོད། དེ་རིང་ཁ་སང་རྒྱ་གར་ནང་ལ་ཅིག་མི་སྐྱ་ཕོ་མོ་ཚོའི་ནང་ལོགས་ལ་དཔེ་ཆ་བལྟས་དོ་སྣང་བྱེད་མཁན་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་བོད་ས་ཁུལ་འདི་འདྲ་ཁག་ཁ་ཤས་ལ་ཡང་མི་སྐྱ་ཕོ་མོ་ཚོས་དཔེ་ཆ་བལྟས་བྱས་ཡོང་བསྡད་ཀྱི་འདུག་བ། ད་འདི་རེད། ཞེ་དྲག་ཡག་པོ་རེད། ད་དེ་འདྲ་ཡིན་དུས་ད་ག་འདྲ་སངས་རྒྱས་པའི་ཆོས་དེ་ཨ་ནི་སློབ་སྦྱོང་བྱས་ནས་ཤེས། ཤེས་ནས་ཨ་ནི་བསམ་བློ་བཏང་ནས་པའི་སེམས་ལ་གཏིང་ལ་པའི་ངེས་པ་ཐོབ་པ་བྱས། ངེས་པ་ཐོབ་པ་དེ་གིས་ཨ་ནི་པའི་གོམས་འདྲིས་ཕར་བྱས་ཡོང་དུས་ཙང་ནས་ཨ་ནི་རྟོགས་པ་སྐྱེ་ཡ་ཅིག་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་བྱས་ནས་ཨ་ནི་རྟོགས་པ་སྐྱེ་ཡོང་དུས་ཙང་ནས་ཉམས་མྱོང་སྐྱེ་ཡོང་དུས་ཨ་ནི་ཉོན་མོངས་ལ་དངོས་གནས་འགྱུར་བ་ཐེབས་ཡ་ཅིག་ཡོང་གི་ཡོད་རེད། ཤེས་སོང་ང་། ཐོས་བྱུང་གི་ཤེས་རབ་ཙམ་གྱིས་ཉོན་མོངས་ལ་འགུལ་སྐྱོད་ཐེབས་ཀྱི་མ་རེད། བསམ་བྱུང་གི་ཤེས་རབ་ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་ནས་པའི་ངེས་པ་གཏིང་ཕྱིན་པ་རྙེད་བསྡད་པ་ཅིག་གིས་ཨ་ནི་ཡང་ནས་ཡང་དུ་གོམས་ཤིང་འདྲིས་པར་བྱས་ནས། ད་དེ་ཟླ་བ་གཅིག་གཉིས་སྐད་ཆ་མ་རེད། ལོ་ནས་ལོ་བསྟུད། ལོ་10་20་30་འདུག་བསམ་བློ་བཏང་ན་ཨ་ནི་ག་ལེ་ག་ལེ་སེམས་ལ་ཡང་འགྱུར་བ་ཐེབས་ཡ་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། ཨོ་འདུག་སེ་ཡིན་ད། ཨོ་ད་འདི་ཅིག་ང་ཅིག་བཤད་སྙིང་འདོད་སོང་། སངས་རྒྱས་པའི་ཆོས་ངོ་སྤྲོད་ཀྱི་ཚུལ་དེ་རེད། སེམས་ཁྱེད་རང་ཚོ་དཔེ་ཆ་ཡག་པོ་ལྟ་དགོས་རེད་ད། ཤེས་སོང་ང་། གོ་སོང་། འདི་བྱས། ད་འདི་ནས་ཁྱེད་རང་ཚོ་དེ་རིང་བོད་རྒྱ་ཆེའི་མི་མང་གི་གང་ལྟར་ཆ་ཤས་ཤིག་རེད། བོད་ནས་ཚུར་ཡོང་བསྡད་པ་རེད། ཨོ་ད་ང་ཚོ་བོད་མི་ས་ཡ་དྲུག་བདུན་ཅིག་བཤད་ཀྱི་ཡོད་རེད། གང་ལྟར་བོད་མི་མང་རྒྱ་ཆེའི་མི་མང་དེ་དེ་བོད་ལ་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་དེ་དེ་ཉུང་ཤས་ཤིག་རེད། འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ད་དེ་འདྲ་ཅིག་གིས་ད་ང་ཚོ་བཙན་བྱོལ་བ་ད་ག་ཚོད་ཅིག་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དེ་དེ་བོད་ཀྱི་དོན་གྱི་བདག་པོ་རེད། བོད་ཀྱི་བདག་པོ་ངོ་མ་དེ་ཁྱེད་རང་ཚོ་རེད། བོད་ནང་གི་རྒྱ་ཆེའི་མི་མང་དེ་དེ། ཁྱེད་རང་ཚོ་དེ་དེ་བོད་རྒྱ་ཆེའི་མི་མང་གི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ད་རེས་དེ་ཁྱེད་རང་ཚོ་ད་དཀའ་ངལ་ད་ཞེ་པོ་བྱུང་ཡོད་རེད། ཉེན་ཁ་ཡང་ཞེ་པོ་ཅིག་འཕྲད་ཡོད་རེད། ཅིག་ད་གིན་ལབ་ཡ་དེ་རེད། ཅིག་བར་སྐབས་ད་རྒྱ་མིས་ཅིག་དམ་དྲག་རུ་དགོས་རོགས་བྱེད་ཀྱི་འདུག་བ། དངོས་གནས་བྱས་ན་ངས་ཁ་བྲལ་བཤད་ཀྱི་ཡོད་མ་རེད། ང་ཀྲུང་ཧྭ་人民共和国ནང་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད། ཟེར་གྱི་ཡོད་རེད་དེ། རྒྱ་མིས་ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་མུ་མཐུད་ནས་བཤད་བསྡད་ཀྱི་འདུག་བ། དེ་དངོས་གནས་བྱས་ན་རྫུན་རེད། ངས་ཁ་བྲལ་རྩོད་ཀྱི་ཡོད་མ་རེད། ཨ་ནི་ང་ཚོ་བོད་ཟེར་ནས་རྒྱ་དང་བོད་ཟེར་ནས་ང་ཚོ་བསྐལ་པ་སྔོན་མ་ནས་བྱས་ནས་ལོ་སྟོང་ཕྲག་ལྷག་གི་རིང་ལ་རྒྱ་དང་བོད་ཟེར་གི། རྒྱ་ནག་གོང་མ་ཟེར་གི། བོད་ཀྱི་ཆོས་རྒྱལ་ཟེར་གི། མི་འདྲ་བ་རེད་བ། རྒྱ་ཡི་སྐད་ཡིག་བོད་པའི་སྐད་ཡིག་ཁ་ཁ་རེད་བ། རྒྱ་མིས་འབྲས་ཟ་གི་ཡོད་རེད། གྲོ་ཞིབ་ཟ་གི་ཡོད་རེད། ང་ཚོ་རྩམ་པ་ཟ་གི་ཡོད་རེད། ཤ་ཟ་གི་ཡོད་རེད། མར་ཟ་གི་ཡོད་རེད། གཙོ་བོ་ང་ཚོ་རྩམ་པ་ཟ་བསྡད་དགོས་རེད་ཡ། རེད་བ་ཡ། དེ་མི་འདྲ་རེད་འདུག་བ། དེ་མི་འདྲ་ཡིན་པ་དེ་མི་འདྲ་རེད་ཟེར་རྒྱུ་རེད་བ། ད་རྒྱ་མི་མཁས་པ་དེ་འདྲ་གི། ང་དེ་འདྲ་རྒྱ་མི་མང་པོ་ཐུག་མྱོང་། རྒྱ་མི་མཁས་པ་དེ་འདྲས། ལོ་རྒྱུས་སྨྲ་བ་རེད་ད། སྔོན་མ་སྔོན་མ་ཨ་ནི་ཐང་གི་རྒྱལ་རབས། ཨ་ནི་ད་ག་ནང་བཞིན་གྱི་ད་དེ་རྒྱལ་རབས་ཁག་ཁ་ཤས་ཅིག་གི་ཡིག་ཆའི་ནང་ལ་མར་འདུག་བལྟས་ཡོང་དུས་ཙང་ནས་བོད་རྒྱ་ནག་གི་ཁོངས་རེད་མི་འདུག་དེ་བཤད་ཀྱི་འདུག་བ། བྱས་ནས་ཐང་ནས་མན་ཇུ་བར་དུ་ཆིང་བར་དུ་རྒྱ་ནག་དང་བོད་ཁ་ཁ་རེད་ཤག་བྱས་ནས་ད་གང་ལྟར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྒང་ལ་ཡ་རྒྱ་ནག་གི་རྒྱལ་པོ་ཟེར་ནས་པའི་སྟོབས་འབྱོར་མངའ་ཐང་རྒྱས་བསྡད་པའི་རྒྱལ་ཁབ་ཅིག་ཨ་ནི་སོག་པོ་རྒྱལ་པོ་ཟེར་ནས་པའི་སྟོབས་འབྱོར་མངའ་ཐང་ཆེན་པོ་ཡོད་བསྡད་པ་ཅིག་ཨ་ནི་བོད་ཀྱི་རྒྱལ་པོ་ཟེར་ནས་སྟོབས་འབྱོར་མངའ་ཐང་ཆེན་པོ་ཡོད་བསྡད་པ་ཅིག་བྱས་ནས་རྒྱལ་པོ་གསུམ་བཤད་ཀྱི་འདུག་བ། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དེ། དེ་ནས་ཨ་ནི་གླང་དར་མ་བྱས་བོད་སིལ་བུ་ཆགས་བྱས་ཨ་ནི་ང་ཚོ་ཁ་འཐོར་རེད། ཨ་ནི་དེ་ནས་ཉམས་ཆག་ཞེ་པོ་ཕྱིན་པ་རེད། བྱས་ད། རྒྱ་ཡིག་ནང་ལ་དེ་སྔ་ད་ཐང་དང་དེ་ཚོའི་ཁ་ཐུག་གི་གང་ལྟར་ལོ་བརྒྱ་ཕྲག་ཅིག་གསུམ་ཙམ་དེ་འདྲ་གི་རིང་གི་ཡིག་ཆའི་ནང་ལོགས་ལ་བོད་རྒྱལ་ཁབ་རང་བཙན་རང་ལ་བརྩིས་བཞག་ཟེར་གྱི་འདུག་ད་མན་ཇུའི་སྐབས་ནས་མར་བྱས་ནས་རྒྱ་ནག་གོང་མ་དང་བོད་ཀྱི་བླ་ཆེན་ཚོ་མཆོད་ཡོན་གྱི་འབྲེལ་བ་ཆགས་ནས་ཨ་ནི་ཅིག་རྒྱ་ནག་གོང་མ་པའི་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་ཟེར་བའི་གནམ་བསྐོས་གོང་མ་ཆེན་པོ་ཟེར་ནས་པའི་ཞེ་པོ་ཅིག་བསྔགས་བརྗོད་བྱས་བྱས་འདུག་ཟེར་ནས་ཡིག་ཆ་དེ་འདྲའི་མང་ཡིག་ཆ་དེ་ཚོའི་གྲས་དེ་བེད་སྤྱོད་བྱས་ནས་བོད་རྒྱ་ཁོངས་རེད་ཤག་ཟེར་ནས་ཕྱིས་སུ་འདུག་བཤད་ཡ་ཅིག་མ་གཏོགས་སྔར་གྱི་རྒྱ་ཡི་ཡིག་རིགས་རྙིང་པ་ཚོའི་ནང་ལ་དེ་མི་འདུག་ཟེར་གྱི་འདུག་བ། ང་རྒྱ་མིའི་ལོ་རྒྱུས་སྨྲ་བ་དེ་འདྲ་ང་ཁ་ཤས་ཐུག་རེད། ཁོ་ཚོ་ཟེར་གྱི་འདུག་ཟེར་ན་དེ་འདྲ་ཡིན་དུས་ངས་ནམ་རྒྱུན་དེ་བཤད་དེ་ཁྱེད་རང་ཚོ་གོ་གནས་ཡག་པོ་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨ་ནི་ ཁྱིམ་པའི་རྟགས་སྤངས། རབ་ཏུ་བྱུང་བའི་རྟགས་ཆ་ལུགས་ཡང་དག་པར་བླངས་ཟེར་དུས་ཙ་ནས་ཨེ་ནི་གོས་ཚོས་གཞི་ངུར་སྨྲིག་གོན་ཡག་དང་། ཨེ་ནི་གོས་དཀར་པོ་དང་ནག་པོ་མ་གོན་ཡག་མདོག་གི་སྒོ་ནས་མི་རུང་བ། དབྱིབས་ཀྱི་སྒོ་ནས་ཁ་ཚར་ཕུ་ཚར་ཅན་མི་རུང་བ་རེད་པ། རེད་པ། ང་ཚོ་དགེ་སློང་ཕུ་ཐུང་གོན་ཆོག་གི་མ་རེད་པ། རེད་དེ་རྒྱ་ནག་གོང་མས་དར་ལྐོག་ཟ་སྤྲད་པ་ཡིན་ན་དེ་ང་ཚོ་གོན་བསྡད་ཀྱི་འདུག་པ། ད་བཅོམ་ལྡན་འདས་རྩ་ཆེ་གི་རེད། རྒྱ་ནག་གོང་མ་རྩ་ཆེ་གི་རེད་ཟེར་ན། ག་རེ་ཟེར་ག་སངས་རྒྱས་བཅོམ་ལྡན་འདས་རྩ་ཆེ་གི་མ་རེད་པས། རེད་པ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕུ་ཐུང་མ་གོན་གསུང་གི་འདུག་ག་རྒྱ་ནག་གོང་མས་ཕུ་ཐུང་སྤྲད་དུས་དེ་ང་ཚོ་གོན་བྱས་བསྡད་དགོས་རེད། ཤེས་སོང་ང་། ང་ཚོ་བོད་པས་ཏོག་ཙམ་བྱབས་སྐྱེལ་ཤག་ས་དེ་འདྲ་ཡིན་དུས། ད་ལྟ་བོད་པའི་ལོ་རྒྱུས་འདི་འདྲ་ནང་ལོགས་ནས་ཨེ་ནི། བོད་རྒྱ་ནག་ཁོངས་ཡིན་པ་ད་འདི་འདྲའི་གི་ད་དེང་སང་གི་ད་ཅིག་ག་ཚོད་རེད། ཡིག་ཆ་གསར་པ་ཚོའི་ནང་འདི་འདྲ་ཐོན་པ་མ་གཏོགས་སྔ་མོའི་ཡིག་ཆ་རྙིང་པ་ཚོའི་ནང་ལོགས་ལ་བོད་ཟུར་དུ་རང་རྒྱ་ཧོར་བོད་གསུམ་ཟེར་ང་ཚོ་ཐ་སྙད་ཡོད་རེད་པ། རྒྱ་ཧོར་བོད་གསུམ་ཟེར་གི་འདུག་ང་། འོ་ད་དེ་ག་རང་གི་ཁོ་ར་ལོ་རྒྱུས་འདི་བཤད་ཡོང་གི་འདུག་བ། ས་ང་ཚོ་འདས་པ་འདས་པ་རེད། ང་ཚོ་ད་ལྟའི་གནས་ཚུལ་དང་མ་འོངས་པ་བསམ་བཏང་བ་རེད། ང་ཚོ་སྔ་མོ་ཡིན་ནའི་མཆོད་ཡོན་ཟེར་ནས་ང་ཚོ་འཆམ་པོ་བྱས་བསྡད་པའི་སྐབས་བྱུང་བ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ན་རྒྱ་ནག་གོང་མའི་སྲས་མོ་རྒྱ་བཟའ་མཉམ་དུ་འཁྲུངས་ས་བསྐྱོན་བྱས་ཞེ་དྲག་འཆམ་པོ་བྱས་བཞུགས་ཡོད་རེད། ཨ་ནི་ཁྲི་སྲོང་ལྡེ་བཙན་རང་ཆ་བཞག་ནས་ཁོང་གི་ཨ་མ་དེ་ཕལ་ཆེར་རྒྱ་ཡི་དེ་ཡིན་པ་ཡོད། གང་ལྟར་རྒྱལ་པོའི་སྲས་མོ་ཅིག་ཡིན་པ་ཡོད། འོ། འདུག་ཟེར་ནས་གང་ལྟར་ཉེ་པོ་ཞེ་དྲག་ཅིག་བསྡད་པ་རེད་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ཡང་ཕལ་ཆེར་དེ་སྲོང་བཙན་སྒམ་པོའི་སྐབས་ཐུག་ལ་མིན་འགྲོ། ཡང་སྐབས་རེ་དམག་ཡང་ཏོག་ཏོག་བརྒྱབ། ཡང་སྐབས་རེ་འཆམ་པོ་བྱས་བྱུང་འདུག་བ། ད་དེ་ནས་མར་བྱས། ད་དེ་རིང་ཁ་སང་ཆ་བཞག་ན་ང་ཚོ་འཛམ་བུ་གླིང་དུས་རབས་གསར་པ་ཞིག་སྒང་སླེབས་བསྡད་ཡོད་རེད་བ། ང་ཚོ་དཔལ་འབྱོར་ཡར་རྒྱས་གཏང་དགོས་རེད་བ། དཔལ་འབྱོར་ཡར་རྒྱས་གཏོང་ཡ་ལ་ཡ་ང་ཚོ་ཀྲུང་ཧྭ་རིན་མེད་ཀུང་ཧོ་གོའི་ནང་བསྡད་པ་ཡིན་ན་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་ང་ཚོ་ཁེ་ཕན་ཡོད་རེད། ཤེས་སོང་ཨ། ཨ་ནི་དེ་དང་ཆབས་ཅིག་ཅིག་རྒྱ་ནག་གིས་བོད་འཛུགས་སྐྲུན་བྱས་པའི་ཁ་ཐུག་ལ་ཡ་བོད་ཀྱི་དེ་གི་རང་བཞིན་གྱི་ཁོར་ཡུག་སྐོར་དེ་ཚོ་བྲལ་ཏེ་ཅིག་ལྟ་རྟོག་ཡག་པོ་ཅིག་བྱེད་ཡ། ཨ་ནི་གཙོ་ཆེ་ཤོས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་གྱད་དེ་མཐོང་ཆེན་བྱས། དེ་གྱད་དེ་ལ་ཡ་ཐོབ་ཐང་ཡག་པོ་ཅིག་སྤྲད། བྱེད་ཀྱིན་འགྲིག་གི་འདུག་བ། ང་ཚོ་ཀྲུང་ཧྭ་རིན་མེད་ཀུང་ཧོ་གོའི་ནང་བསྡད། དཔལ་འབྱོར་ཡར་རྒྱས་དེ་ཀྲུང་ཧྭ་རིན་མེད་ཀུང་ཧོ་གོའི་ནང་བསྡད་པ་ཡིན་དུས་ཙང་ནས་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་འགྲོ་ཐུབ་ཀྱི་རེད། ང་ཚོ་ཆོས་དང་རིག་གཞུང་སྐད་ཡིག་ང་ཚོ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེ་གྱད་དེ་ང་རང་ཚོ་བདག་པོ་རྒྱག་ཡག་གི་དབང་ཆ་ཐོབ་ཐང་ཆ་ཚང་ཅིག་མ་གཞི་རྩ་ཁྲིམས་ནང་ལ་ཡོད་རེད། ད་དེ་ཚོའི་གྲས་དེ་ཆ་ཚང་ཅིག་ལག་ལེན་བཀལ་ནས་བྱུང་ན་གཉིས་ཕན་རེད་པ། གཅིག་རྒྱལ། བོད་རྒྱལ་རྒྱ་ཕམ། རྒྱ་རྒྱལ་བོད་ཕམ་ཟེར་མིན་པ་བྱས། བོད་ཡི་རྒྱལ་རྒྱ་ཡི་རྒྱལ་བྱུང་ན་དེ་ཡག་པོ་འདུག་བ། རེད་པ། ད་ལྟ་ང་ཚོ་འདི་འདྲ་དངོས་གནས་གཅིག་གི་དབུ་མའི་ལམ་ཟེར་ཡ་དེ་རེད། ང་ཚོ་ཁ་བྲལ་བྱས་ནས་ང་ཚོ་ཀྲུང་ཧྭ་རིན་མེད་ཀུང་ཧོ་གོའི་ནང་བསྡད་ཀྱི་མེད་ཟེར་སྐད་ཆ་དེ་མིན་པ་བྱས། ང་ཚོ་ཀྲུང་ཧྭ་རིན་མེད་ཀུང་ཧོ་གོའི་ནང་བསྡད་ཀྱི་ཡིན། ཡིན་ནའི་ང་ཚོ་ཐོབ་ཐང་དེ་ང་ཚོ་གྲངས་ཉུང་མི་རིགས་ཙམ་དུ་མ་ཟད་པའི་ང་ཚོ་སྐད་ཡིག་ལྷག་པར་དུ་ཡི་སངས་རྒྱས་པའི་ཆོས་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཡ་སྐད་གྲགས་ཡོད་བསྡད་པ་ཅིག་ཆོས་ཕྱོགས་འདི་ང་ཚོ་བདག་པོ་ཡག་པོ་རྒྱག་དགོས་ཡོད་ཟེར། ང་ཚོ་ཐོབ་ཐང་དགོས་ཡོད་ཟེར། ད་དེའི་རིགས་ཡག་པོ་བྱུང་བ་ཡིན་ན་ང་ཚོ་གཉིས་ཕན་རེད་པ། ཤེས་སོང་ཨ། ཟེར་རེད་དེ། ད་ལྟ་རྒྱ་མི་ཡང་འདི་ད་ཡང་ཅིག་ཀླད་པ་མཁྲེགས་པོ་རོ་ཀླད་པ་སྦུ་སུ་དོག་པོ་ཞིག་གི་འདི་ཚོའི་གྲས་ཀྱིས་ཏཱ་ལའི་པའི་ཁ་བྲལ་བ་རེད་ཁ་བྲལ་བ་རེད། ཁྱེད་རང་ཚོ་རྒྱ་གར་ལ་ཚུར་ཁ་བྲལ་བ་ཐུག་ག་འགྲོ་ཙ་ནས་ཨེ་ནི་རྒྱ་མི་དམ་དྲག་ཏོག་ཙམ་བྱེད་ཀྱི་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེའི་དེ་ད་གང་ལྟར་བོད་རྒྱ་ཆེ་མི་མང་གི་ཚབ་རེད། ཨེ་ནི་དེར་བསྡད་ཡོང་ཡག་དེ་དཀའ་ངལ་མང་པོ་ཅིག་གི་ཉེན་ཁ་ཡི་བྱས་བྱས་ད་བསྡད་དུ་ཡོང་པ་རེད། ཨེ་ནི་ཞེ་དྲག་དགའ་པོ་བྱུང་། དེ་ནི་འདས་པའི་ལོ་ཧ་ལམ་ད་60་ཙམ་གྱི་རིང་ལ་ཡ་བོད་མི་རིགས་ཅིག་བོད་མི་རིགས་ཀྱི་ད་ག་སོག་རེད་བོད་ཀྱི་དམིགས་བསལ་ཟུར་གསལ་ཅིག་གི་ད་མི་རིགས་ཅིག་ཡོད་བསྡད་པ་དེ་འདུག་འཚོ་བསྡད་ཡ་དེ་གཞིས་ལུས་རྒྱ་ཆེ་མི་མང་གིས་བྱས་པ་རེད། གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་ཧ་ལས་པའི་ད་ཤུགས་ཆེན་པོ་རེད། དེ་འདྲ་ཅིག་གི་ད་གུང་ཁྲན་ཏང་ཡོན་དེ་ཚོའི་གྲས་ཀྱིས་ཧ་ལས་པར་ད་དཔེར་ན་ངས་ངོ་ཤེས་པ་ཨ་ནི་འབའ་པ་ཕུན་ཚོགས་དབང་རྒྱལ། ཨ་ནི་བཀྲ་ཤིས་བཀྲུ་ཤིས། ངས་ངོ་ཤེས་པ་རེད། ཁོ་ཚོ་གྲས་དངོས་གནས་དྲང་གནས་གུང་ཁྲན་ཏང་ཡོན་རེད། རེད་དེ། མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ་ཧ་ལས་པ་རེད་ད། ས་དེ་འདྲ་ཡིན་དུས་ང་ཚོ་བོད་རྒྱ་ཆེ་མི་མང་དེ་གི་དེ་གི་ཅིག་གི་ཆབ་སྲིད་ཀྱི་བསམ་བློ་ད་གུང་ཁྲན་ཏང་ཡོན་ཡིན་ནའི་རེད། འོ་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་སོ་སོ་མི་རིགས་ཀྱི་ལྟ་བ་དེ་ཧ་ལས་པའི་ཤུགས་ཆེན་པོ་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་དུག་ལོག་བྱུང་ནས་པའི་རྐྱེན་ངན་མང་པོ་ཞེ་པོ་འཕྲད་པ་རེད། དགོན་པ་མང་པོ་ཞེ་པོ་ཅིག་རྩ་གཏོར་བཏང་པ་རེད། ང་ཚོ་བོད་ཀྱི་སྐྱ་སེར་མི་མང་ཕལ་ཆེར་འབུམ་ཕྲག་ཁ་ཤས་ཅིག་དམར་བསད་བཏང་ཡོད་རེད། ཞེ་པོ་ཅིག་ཉམས་ཆག་ཕྱིན་ཡོད་རེད། སྡུག་བསྔལ་མྱངས་ཡོད་རེད། རེད་དེ་ཡིན་ནའི་བོད་མིའི་སེམས་ཤུགས་དེ་ད་ལྟ་བར་དུ་བསྡད་དེ་ཡོད་རེད། ད་དུང་ཡིན་ནའི་བསྡད་ཀྱི་རེད། ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དེ་དེ་ཧུར་ཐག་བྱས། ད་ལྟ་ནང་བཞིན་བྱས་ནས་སེམས་ཤུགས་སྐྱེད་བྱས། ཡག་པོ་བྱས་སྡོད་ཨ། སེམས་ཤུགས་སྐྱེད་ནས་རྒྱ་ལ་འཛིང་ཟེར་གྱི་ཡོད་མ་རེད་ད། ང་ཚོ་རྒྱ་མི་རིགས་དང་འཆམ་པོ་བྱས། ཤེས་སོང་ང་། ལྷག་པར་དུ་ཡང་རྒྱ་མི་རིགས་ཀྱི་ནང་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་གྲས་ང་ཚོ་དངོས་གནས་ཕར་ཕན་ཐོགས་བྱེད་ཐུབ་ཀྱི་རེད། དེ་རིང་ཁ་སང་རྒྱ་མིའི་ནང་པ་དེ་འདྲའི་ཟེར་གྱི་འདུག་བ། བོད་ཀྱི་ནང་པ་དེ་ཚོའི་གྲས་ནང་ཆོས་འགྲེལ་བཤད་རྒྱག་ཡ་འདུག་རྒྱ་ཡི་ཅིག་གི་ནང་པའི་མཁན་པོ་དེ་ཚོའི་གྲས་སྨོན་ལམ་འདོན་བསྡད་ཡ་རེད་བ། ཆོ་ག་འདོན་བསྡད་ཡ་མ་གཏོགས་འགྲེལ་བཤད་རྒྱག་ཡ་མི་འདུག་དེ་འདྲ་ཟེར་གྱི་འདུག་བ། ཟེར་ད་དེ་རིང་ཁ་སང་ངས་དེ་བཀའ་ཆོས་དེ་འདྲ་བྱས་པའི་ཁ་ཐུག་ལ་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་དེ་འདྲས་རྟག་པར་ཡོང་བསྡད་ཀྱི་ཡོད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དོ་སྣང་ཞེ་པོ་བྱེད་ཀྱི། ད་ང་ཚོ་འཆམ་པོ་བྱས། ཨ་ནི་ང་ཚོས་ཕར་བའི་དཔལ་འབྱོར་རོགས་བྱ་བྱེད་ཐུབ་ཡ་ཡོད་མ་ལ་བྱེད་དགོས་ཡ་ཡོད་མ་དེ་ང་ཚོ་སངས་རྒྱས་པའི་ཆོས་དང་རིག་གཞུང་གི་ཐོག་ནས་ཕར་རོགས་བྱས། ཁོ་ཚོས་ཚུར་དཔལ་འབྱོར་གྱི་ཐོག་ནས་རོགས་བྱས། དེང་དུས་ཀྱི་ཤེས་ཡོན་ཐོག་ལ་ཚུར་རོགས་བྱས་བྱས་ན་ཨ་ནི་ཡག་པོ་འདུག་ག་གཉིས་ཕན་རེད་པ་ཡ། བྱས་ཙང་ད་ག་འདྲ་ཁྱེད་རང་ཚོ་དངོས་ཡོད་གནས་ཚུལ་ལ་ང་ཁ་བྲལ་བ་མ་རེད་དེ། ཡིན་ནའི་རྒྱ་ནག་གི་སྲིད་བྱུས་ཀྱི་འོག་ནས་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་རྒྱ་མི་ལས་བྱེད་པ་དེ་འདྲ་ཁ་ཤས་ཀྱིས་ང་དེ་རེད་ཟེར་འདུག་བ། བདུད་རེད་ཟེར་འདུག་བ། ཤེས་སོང་ང་། ལོ་ཁ་ཤས་ཀྱི་གོང་ལ་རེད། ད་ལྟ་ཐུང་ཀྲེན་པུའུ་ཡིན་ན་ཅིག་ལས་བྱེད་པ་ཅིག་གིས་ཏཱ་ལའི་བླ་མ་བདུད་རེད་ཟེར་ལབ་པ་རེད། དེ་ང་ཡང་དེ་ཕྱི་རྒྱལ་ཚགས་པར་དེ་ང་དེ་སྐད་ཆ་དྲིས་སོང་། ཨ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ལབ་ཀྱི་འདུག་རྒྱ་མིས། ཨ་ནི་དེ་ཁྱོད་ག་རེ་ཟེར་ཡོད་ས། ང་བདུད་ཡིན་ཟེར་ལབ་ཡིན། ང་དེ་བདུད་ཀྱི་ར་ཁོག་ཡོད་ཟེར། ངས་འདུག་ཟེར། བདུད་ཀྱི་ར་ཁོག་ཡོད། ང་བདུད་ཡིན་ཟེར་ལབ་ཡིན། སང་ཉིན་ཚགས་པར་ནང་ཐོན་ཤག་དེ། དེ་ཁྱད་ཀྱི་མི་འདུག་ག་དེ། ཁོ་རང་ཚོ་ད་ག་ས་ལབ་བསྡད་གོ་རེད། འདི་ཆོག་ག་དེ། ཟེར་བསམ་བློ་ཞེ་པོ་ཅིག་སྦུ་སུབ་དོག་པོ་རེད་འདུག་ག་རྒྱ་མི་ལས་བྱེད་པ་ཚོ་བསམ་བློ་སྦུ་སུབ་དོག་པོ་དེ་འདུག་དངོས་གནས་རྦད་དེ། བླང་དོར་གྱི་གནས། བླང་དོར་གནས་རྣམས་མ་རིག་འཐུག་པོས་བསྒྲིབས་ཟེར་དེ་དངོས་གནས་རེད་དེ་བ་རེད། དེ་ཕན་མ་རེད་བ། འཛམ་བུ་གླིང་འདི་སྒང་ལ་ཏཱ་ལའི་བླ་མ་ག་འདྲ་བྱོན་མིན་དེ་འཛམ་བུ་གླིང་མི་མང་པོ་ཅིག་ཤེས་ཀྱི་ཡོད་རེད། ང་དགའ་པོ་ཞིག་འདུག་བ། ཤེས་སོང་བ། ཏཱ་ལའི་བླ་མ་བདུད་རེད་ཟེར་ཅི་ཡང་མི་འདུག་ཏཱ་ལའི་བླ་མ་མི་བཟང་པོ་ཞིག་རེད་ཟེར་གྱི་མ་གཏོགས་བདུད་རེད་ཟེར་མཁན་སུ་གཅིག་མི་འདུག་རྒྱ་མི་ཁོ་རང་ཚོས་བདུད་རེད་ཟེར་ལབ་བཞག་དེ་དེ་ཁོ་རང་ཚོ་དེ་ག་ཚོད་རེད་ད། ཅིག་ཁོ་རང་ཚོ་ལ་ཡང་ད་མི་ཅིག་མཐོང་ཕྱོགས་སྐྱེ་ཡ་ཞིག་རེད་མ་གཏོགས་ཕན་ག་གེ་མི་འདུག་བ། ཡིན་ནའི་འོ་ད་དེ་འདྲ་རེད་ས། དེ་འདྲ་ཡིན་དུས་ག་ད་ངས་དེ་བཤད་དགོས་ཡ་དེ་ཁྱེད་རང་ཚོ་དེའི་དེ་ད་ཉེན་ཁ་ཡོད་རེད། རེད་དེ། ཉེན་ཁ་དེ་དེ་གདོང་ལེན་བྱས་བྱས་ད་ཁྱེད་རང་ཚོ་དེ་ཡོང་པ་རེད། ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་གཙོ་བོ་ང་དེ་ཐུག་ནི། ངས་ད་ང་ནམ་རྒྱུན་དུ་བ་ས་ཡིག་རྒྱབ་པའི་ཁ་ཐུག་ལ་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཟེར་རྒྱག་གི་ཡོད། ང་ཤཱཀྱའི་དགེ་སློང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་བསྙེན་པར་རྫོགས་པའི་དགེ་སློང་ཅིག་རེད། སྤྱི་ལོ་1954ལོ་ལ་ལྷ་སའི་ཇོ་བོའི་སྐུ་མདུན་ལ་ཡང་ང་བསྙེན་རྫོགས་གྲུབ་པ་ཡིན། ད་དཔེ་ཆ་ཁོ་རང་བལྟས་ཡོད་རེད། དེ་ནས་ཚུར་སླེབས་ནས་ངས་དཔེ་ཆ་རྟག་པར་བལྟས་བསྡད་ཀྱི་ཡོད། འཛམ་བུ་གླིང་མི་འདྲ་མི་འདྲ་ཐུག་བྱས། ངས་ད་གང་ལྟར་ངས་བཤད་ཡ་དེ། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་ཤོག་ཟེར་ནས་མི་འདུག་ཁོ་རང་ཚོའི་བསམ་བློ་གཏོང་སྟངས་དེ་ངས་མར་ད་ཏོག་ཙམ་བསླབ་ཡོད་རེད། དེའི་ཐོག་ནས་བཤད་ཀྱི་ཡོད་རེད། དེའི་ཐོག་ལ་ཡ་ང་མི་མང་པོ་ངོ་ཤེས། ཚན་རིག་པ་དེ་འདྲ་ཚན་རིག་པ་གཙོ་བོར་གྱུར་པའི་མི་མང་པོ་ངོ་ཤེས། དེ་འདྲས་ཀྱི་ཐོག་ནས་ང་རང་ཚོ་གཅིག་གིས་གཅིག་ལ་ཕར་ཚུར་སྐད་ཆ་བཤད་ནས་དེ་འདྲས་ཀྱི་ཉམས་མྱོང་ཕྱོགས་བསྡོམས་བྱས་པའི་ཐོག་ནས་ངས་འཛམ་བུ་གླིང་འདི་སྒང་ལ་ཅིག་ས་ཆ་འདྲ་མི་འདྲ་སླེབས་ཀྱི་ཡོད་རེད། ངས་སྐད་ཆ་བཤད་དུས་ཙ་ནས་ད་གང་ལྟར་ང་རང་ཚོ་བོད་ལ་ཡོད་པའི་ལོ་སྟོང་ཕྲག་རིང་ལ་མཁན་ཆེན་ཞི་བ་འཚོ་ཤཱནྟ་རཀྵི་ཏས་ང་ཚོ་ལ་ཡ་རྩིས་སྤྲོད་གནང་བཞག་པའི་ནཱ་ལེནྡྲའི་མཁས་པའི་དབང་པོའི་རྣམ་དཔྱོད་དེ་དེ་རྣམ་དཔྱོད་ཀྱི་གཞུང་དེ་དེ་ང་ཚོ་བདག་པོ་བརྒྱབ་བྱས། དེའི་ཐོག་ནས་ད་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ག་ལ་གང་འཚམ་ཡོང་ཐུབ་ཀྱི་འདུག་ག་ ཤེས་སོང་ཨ། དེ་ང་མི་གཅིག་གི་ཁྱད་ཆོས་གང་ཡང་མ་རེད། བོད་མི་རིགས་ཀྱི་ཁྱད་ཆོས་རེད། བོད་མི་རིགས་ཀྱི་རིག་གཞུང་རེད། བོད་མི་རིགས་ཀྱི་རྣམ་དཔྱོད་རེད། ཤེས་སོང་ཨ། ངས་བོད་མི་རིགས་ཀྱི་རྣམ་དཔྱོད་དང་བོད་མི་རིགས་ཀྱི་ཤེས་ཚད་འདི་ངས་ད་དེའི་ཚབ་རུ་སོགས་བྱེད་ཀྱི་ཡོད་རེད། ང་ད་བོད་པ་ཅིག་རེད། སློབ་སྦྱོང་ཕྲན་བུ་བྱས་པ་ཅིག་རེད། ཏཱ་ལའི་བླ་མ་རེད་ཟེར་མིང་སྐམ་པོ་དེ་ཐོག་ནས་ང་ཕར་ཚུར་འགྲོ་གི་ཡོད་མ་རེད་ད། ཏཱ་ལའི་བླ་མ་ཟེར་ལབ་དུས་ཁ་བདེ་བོ་ཅིག་ལ་བརྩིས་བྱས་ཨེ་ནི་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད། གོ་སོང་བ། དེ་ད་དེ་འདྲ་ཡིན་དུས་ངས་བོད་ཀྱི་ཆོས་དང་རིག་གཞུང་གི་སྐུ་ཚབ་བྱས་ནས་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཆོས་དང་རིག་གཞུང་འདི་ལ་མི་ཚོས་རིམ་པས་རིམ་པས་ཀྱི་མཐོང་དང་གཟི་བརྗིད་ཅིག་སླེབས་བསྡད་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ། བོད་པའི་སེམས་ཤུགས་འཁྱེར་བྱས། སྤོབས་པ་དགོས་རེད། སོ་སོང་། ད་ང་ཚོ་ཁ་སྐད་ཡོང་གི་མི་འདུག་ད་ང་ཚོ་ཁ་སྐད་མི་འདུག་ཟེར། ད་ང་ཚོ་ཁ་སྐད་ཡོང་གི་མ་རེད་ཟེར་སེམས་ཞུམ་མ་བསྡད་པ་བྱས། རེད་སོང་ཨ། སེམས་སྤོབས་པ་སྐྱེད། ང་ཚོ་ལ་ཆོས་དང་རིག་གཞུང་སྐད་ཡིག་སུ་གཅིག་ལ་སྨོན་མི་དགོས་པ། སྐད་ཡིག་ཆ་བཞག་ན། ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཨེ་ནི་ལྟ་གྲུབ་སྐོར་དང་ཚད་མའི་སྐོར་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་ནང་བཞིན་གཅིག་གི་སྐད་ཡིག་ཅིག་མི་འདུག་ག་ད་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་དེ་བོད་སྐད་ཆགས་བསྡད་ཡོད་རེད། རྒྱ་སྐད་ཀྱི་ཐོག་ནས་རྒྱབ་ཐུབ་ཡག་ཁག་པོ་ཞིག་རེད། ལེགས་སྦྱར་སྐད་ནི་ད་མཁས་པ་ཁ་ཤས་ཁ་ཤས་ཀྱིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད། དེ་མིན་གྱི་སྐད་གསར་པ་དེ་ཚོ་ནང་ལོགས་ལ་ཧིན་དི་སྐད་ཆ་བཞག་ནས་དེ་འདྲས་ཀྱི་ལྟ་གྲུབ་ཚད་མའི་སྐོར་དེ་ཚོ་འགྲེལ་བཤད་ཐུབ་ཡག་མི་འདུག་ག་ས་དེ་འདྲས་བསམ་བློ་བཏང་ཡོང་དུས་བོད་པའི་སྐད་ཡིག་སྔོན་གྱི་ལོ་ཙཱ་བ་དེ་ཡིས་དེ་གི་ཧ་ལས་པའི་ཁ་སོ་སྐུ་ལས་ཆེན་པོ་བསྐྱོན། བཀའ་དྲིན་ཆེན་པོ་རེད་ཤག་ང་འདི་བོད་མི་རིགས་ཀྱི་ང་ཚོ་སྤོབས་པ་སྐྱེ་ཡ་རེད། ཤེས་སོང་ང་། ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། ཤེས་སོང་ང་། སྤོབས་པ་སྐྱེ། ང་བོད་མི་ཅིག་ཡིན། ང་འོས་མི་ཅིག་ཡིན་བསམ་པའི་ཐོག་ནས་སེམས་ལ་སྤོབས་པ་སྐྱེ་དགོས་རེད། ཤེས་སོང་ང་། ཡང་སྤོབས་པ་སྐྱེས་ནས་ང་ཚོ་མི་བསད་རྐུ་མ་རྐུ་དེ་འདྲ་མེད་པ་བྱས། ང་ཚོ་ཞི་བདེ་བྱམས་བརྩེ་ཡ་རབས་དེ་འདྲ་བྱེད་དགོས་རེད། ཤེས་སོང་ང་། འདུག་བྱེད་ཨ། ད་བྱས་ན་ང་སེམས་བསྐྱེད་སྟོན་གྱི་ཡིན་ད། སེམས་བསྐྱེད། ད་དེ་སྟོན་པ་ཐུབ་པའི་དབང་པོ། དེ་ཡང་ན་སྣང་བརྙན་ཡོད་བསྡད་པ་དེ་ལ་ཨེ་ནི་སྟོན་པ་ཐུབ་པའི་དབང་པོ་དངོས་ཡོད་བསམ་པ་བྱས། ཤེས་སོང་ང་། ད་སྟོན་པ་ཐུབ་པའི་དབང་པོ་དེའི་མཐའ་སྐོར་ལ་ཡ་ཨེ་ནི་བྱམས་འཇམ་དབྱངས་ལ་སོགས་པའི་ཉེ་བའི་སྲས་ཆེན་བརྒྱད། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨེ་ནི་ད་ངས་པཎ་གྲུབ་17བཟོས་ཡོད་རེད། དེ་སྔ་བོད་ལ་ཡ་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་འདུག་ག་རྒྱན་དྲུག་མཆོག་གཉིས། ད་རྒྱན་དྲུག་མཆོག་གཉིས་ནང་ལ་སློབ་དཔོན་སངས་རྒྱས་བསྐྱངས་དང་། ཨ་ནི་སློབ་དཔོན་ཨ་ནི་ལེགས་ལྡན་དང་། ཞི་བ་ལྷ་དང་། ཨ་ནི་མཁན་ཆེན་ཞི་བ་འཚོ་དང་། སློབ་དཔོན་ཀ་མ་ལ་ཤཱི་ལ། སློབ་དཔོན་སེང་གེ་བཟང་པོ་དེའི་དེ་ཡོག་མ་རེད་བ། ད་སློབ་དཔོན་དེའི་དེ་གི་དཔེ་ཆ་ང་ཚོ་ལྟ་གི་ཡོག་རེད་བ། བུདྡྷ་པཱ་ལི་ཏ་དང་ལྟ་གི་ཡོག་རེད་བ། ཨ་ནི་སྤྱོད་འཇུག་ཞིབ་ལྟ་གི་ཡོག་རེད་བ། ཤེས་སོང་ང་། ཨ་ནི་མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་བོད་ལ་དངོས་སུ་ཕེབས་པ་རེད། ཁོ་རང་ཚོའི་གྲས་ཡ་ག་ཚོད་ད་ཚང་དགོས་ཀྱི་བསམ་ནས་ངས་པཎ་གྲུབ་17བཟོས་པ་རེད། ནམ་རྒྱུན་རྒྱན་དྲུག་མཆོག་གཉིས་ཡོད་པ། རྒྱན་དྲུག་མཆོག་གཉིས་སྒང་ལ་སྣོན་པ་ཁ་ཤས་བརྒྱབ་ནས་པཎ་གྲུབ་17བཟོས་ནས་སྐུ་ཐང་འདི་ཡི་དེ་རེད། ཞེས་ངས་གསོལ་འདེབས་ཅིག་བྲིས་ཡོད་རེད། པཎ་གྲུབ་17གྱི་གསོལ་འདེབས་ཅིག་ཁྱེད་རང་མཐོང་མྱོང་ངས། མཐོང་མྱོང་མ་མྱོང་། པཎ་གྲུབ་17གསོལ་འདེབས་མཐོང་མྱོང་ངས། འོ་ཡ། བྱས་ནས་འོ་ད་དེ་ཡི་དེ་ང་ཚོ་འོ་ད་ཇི་ལྟར་དེ་འདྲ་གི་ནི་སྟོན་པ་བཅོམ་ལྡན་འདས་ཀྱི་མཐའ་སྐོར་ལ་ཡང་ཉེ་བའི་སྲས་ཆེན་བརྒྱད། ད་ག་ནང་བཞིན་གྱི་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད་ཡབ་སྲས་དེ་གི་དེ་གི་སྐོར་ནས་ཡོད་བསམ་པ་བྱས། གཞན་ཡང་ནི་འོད་སྲུང་ཆེན་པོ་དང་ཀུན་དགའ་བོ་ལ་སོགས་པ་ཤ་ནའི་གོས་ཅན་ཉེར་སྦས་དེ་དེ་ག་ནག་པོ་པ་ལེགས་མཐོང་ལ་སོགས་པ་དེ་འདྲའི་གི་གཏད་རབས་བདུན་དེ་ཡི་དེ་ཡོད་བསམ་པ་བྱས། དེ་ནས་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སྔ་འགྱུར་རྙིང་མའི་ཨེ་ནི་ཅིག་རྗེ་འབངས་ཉེར་ལྔ་ལ་སོགས་པ་དེ་ཚོའི་གྲས་དེ་ཡོད་བསམ་པ་བྱས། དེ་ནས་གསར་མའི་བཀའ་བརྒྱུད་ཀྱི་ཨེ་ནི་མར་མི་དྭགས་གསུམ་གྱིས་མཚོན་པའི་བཀའ་བརྒྱུད་བླ་མ་གོང་མ་དེ་བྱས། ཨེ་ནི་ཞིབ་ཚགས་བཏང་པ་ཡིན་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་དེ་དེ་ཡོད་བསམ་པ་བྱས། དེ་ནས་དཔལ་ས་སྐྱ་པའི་ཨེ་ནི་གསང་ཆེན་ཚོགས་བཤད་དང་སློབ་བཤད་ཟེར། ད་གཙོ་བོ་གསང་ཆེན་སློབ་བཤད་བརྩི་དགོས་རེད། སློབ་བཤད་ཀྱི་བླ་བརྒྱུད་དེ་དེ་ཡོད་བསམ་པ་བྱས། དེ་ནས་ཇོ་རྔོག་འབྲོམ་གསུམ་གྱིས་མཚོན་པའི་བཀའ་གདམས་ཨ་ནི་བླ་བརྒྱུད་དེ་དེ་ཡོད་བསམ་པ་བྱས། དེ་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱིས་མཚོན་པའི་དགེ་ལྡན་གྱི་ཨ་ནི་བླ་མ་གོང་མ་དེ་དེ་ཡོད་བསམ་པ་བྱས། རི་བོ་དགེ་ལུགས་པའི་བླ་མ་གོང་མ་དེ་དེ་ཡོད་བསམ་པ་བྱས། དེ་ནས་ཨེ་ནི་ཇོ་ནང་གི་ཨེ་ནི་བླ་བརྒྱུད། ཨོ། ད་སྦྱོར་དྲུག་གི་ཉམས་ལེན། ད་དངོས་གནས་དེ་རིང་ཁ་སང་ཡིན་ནའི་ད་སྦྱོར་དྲུག་གི་ཉམས་ལེན་ཁུངས་གཏུགས་ས་ཇོ་ནང་རེད། དེ་ན་ཇོ་ནང་ཡོད་པས། ཇོ་ནང་པ་ཡོད་པས། ཇོ་ནང་ཆོས་བརྒྱུད་འཛིན་མཁན་ཡོད་མེད། ཡོད་པས། ཡོད་པས་ཡོད་པས། འོ་ཡ། བྱས་ཙང་སྦྱོར་དྲུག་གི་ཉམས་བཞེས་དེ་ད་ཇོ་ནང་ཐུན་མོང་ཡིན་པ་རེད་ཤག་བསམ་གྱིས་མི་ཁྱབ་པ་རེད། ད་ལྟ་བ་གཞན་སྟོང་དང་རང་སྟོང་ཟེར་དེ་འདྲ་ཡང་སྐད་ཆ་མང་པོ་ཡོད་རེད། སྐད་ཆ་མང་པོ་ཡོད་རེད་དེ་ཡིན་ནའི་ངས་བསམ་བློ་བཏང་དུས་ཙང་ནས་ཨ་ནི། གསང་བ་འདུས་པའི་སྐབས་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཐམས་ཅད་སྟོང་པ་འོད་གསལ་གསུང་གི་ཡོད་རེད་དེ། སྟོང་པ་དང་པོ་སྟོང་པ་གཉིས་པ་སྟོང་པ་གསུམ་པ། དེ་འདྲའི་གི་ད། བཞོན་པའི་རླུང་དང་བཅས་པའི་སྟོང་པའི་སྟོང་པ་བཞི་པ་གསུངས་ཙང་ནས་དེའི་སྟོང་ཡག་དེ་གཞན་སྟོང་རེད། ཤེས་སོང་ང་། ཨོ། ཤེས་པ། ཤེས་པ་རགས་པ་སྔ་མ་སྔ་མ་དེ་གིས་སྟོང་པའི་ཤེས་པ་ཕྱི་མ་ཕྱི་མ་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་བསྡད་པ་དེ་གསང་བ་འདུས་པའི་སྐབས་ནས་གཞན་སྟོང་གསུང་གི་འདུག་ག་ད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ག་གྲུབ་པ་རང་དབང་བ་ཟེར་ཅིག་འདུག་ག་གཞན་སྟོང་པ་གཞན་སྟོང་པ་ཁ་ཅིག་གིས་ཨེ་ནི། ག་ཟེར་བ་རེད། སྟོང་པ་ཉིད་དེ་ཨེ་ནི་ངོ་བོ་ཉིད་སྟོང་བ་མ་རེད། གློ་བུར་བའི་ཆོས་ཀྱིས་སྟོང་པ་རེད། དེ་གཞན་སྟོང་རེད། སྟོང་པ་ཁོ་ར་ཨེ་ནི་ངོ་བོ་ཉིད་གྲུབ་ཡོད་རེད། དེའི་གྲུབ་པ་རེད་ཟེར། ད་དེ་ང་བྱས་ན་འོད་གསལ་རང་ལ་དགོངས་པ་བཞེས་ཀྱི། ཡུལ་ཅན་གྱི་འོད་གསལ་ལ་དགོངས་པ་བཞེས་ཀྱི། ཡུལ་གྱི་འོད་གསལ། ཤེར་ཕྱིན་ནས་གསུངས་པ་ནང་བཞིན་རེད། སྟོང་པ་ཉིད་སྟོང་པ་ཉིད་རེད། སྟོང་ཉིད་16ཡོད་རེད། རྒྱས་པར་བཤད་ན་སྟོང་ཉིད་20། སྟོང་ཉིད་18གསུང་གི་ཡོད་རེད། དེའི་ནང་ལ་ཨེ་ནི། སྟོང་པ་ཉིད་སྟོང་པ་ཉིད་རང་བཞིན་སྟོང་པ་ཉིད་མྱ་ངན་ལས་འདས་པ་སྟོང་པ་ཉིད་ཟེར་ཡིན་པ་ཡོད། དེ་འདྲ་ཅིག་གི་སྟོང་གཞི་ཆོས་ཅན་སྟོང་གཞི་རང་བཞག་བྱས་པ་ཅིག་གི་ད་སྟོང་ཉིད་མང་པོ་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་རང་སྟོང་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ནའི་དེ་ལ་ཡང་ཨེ་ནི། གཞན་སྟོང་གི་ཐ་སྙད་བྱེད་ད་དེ་ཡུལ་ཅན་གྱི་འོད་གསལ་བསམ་བཏང་བཞག་རེད་དང་། དེ་གྲུབ་པ་རང་དབང་ཟེར་དེ་བསམ་བློ་བཏང་འདུག་དགག་སྒྲུབ་གཉིས་ཀྱི་ནང་ནས་གྲུབ་པ་རེད། ཁོ་ཡུལ་ཅན་འོད་གསལ་དེ་གྲུབ་པ་རེད་པ། ཡུལ་ཅན་འོད་གསལ་དེ། ཁྱོད་མི་གོ་འདུག་གས། གོ་གི་འདུག་གས། ཁ། ཀུན་རྫོབ་ཀུན་སྤྲོས་པ་ཐམས་ཅད་སྤོང་བའི་གསུང་གོ། འོ་ཡ། བྱས་ཙང་གི་ཡུལ་ཅན་འོད་གསལ་ཁོ་རང་དགག་སྒྲུབ་གཉིས་ཀྱི་ནང་ནས་གྲུབ་པ་ཆགས་བསྡད་ཀྱི་རེད་པ། ཤེས་པ་རེད་པ། དེ་ས་སྐྱའི་ཨ་ད་དེ་ནང་ལ་ཡོད་ད། གསང་ཆེན་སློབ་བཤད་པའི་ཨ་ད་མང་ཐོས་ཀླུ་སྒྲུབ་རྒྱ་མཚོའི་གསུང་ནང་ལོགས་ལ་གསུང་དང་། མཁྱེན་བརྩེའི་གསུང་ནང་ལོགས་ལ་མི་མཐུན་པ་ཅིག་ཡོད་རེད། མང་ཐོས་ཀླུ་སྒྲུབ་རྒྱ་མཚོས་ཀུན་གཞི་རྒྱུ་རྒྱུད་དེ་དོན་དམ་བདེན་པ་ཡིན་གསུངས་ཡོད་རེད། དེ་མཁྱེན་བརྩེའི་གསུང་ནང་ལོགས་ལ། ཀུན་གཞི་རྒྱུ་རྒྱུད་དེ། བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ། ཨེ་ནི་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ཤེས་པ་ཅེས་གསུངས་འདུག་ག་སོ་དབྱེ་བ་ཕྱེ་སྟེ་གསུངས་འདུག་ག་བྱས་ཙང་འདི་ཚོའི་གྲས་སྔོན་གྱི་མཁས་པ་ཚོས་སོ་སོས་ད་ཉམས་མྱོང་གི་ཐོག་ནས་འདུག་སེ་མ་ཚིག་གསུང་སྟངས་དེ་ཏོག་ཏོག་ཙམ་མི་འདྲ་ཡོད་འདུག་ཅེས་ཡོང་བསྡད་ཀྱི་འདུག་བྱས་ཙང་གང་ལྟར་ངས་འདི་ཚོ་བསམ་གོ་གི་ཡོད་རེད་དེ། དགག་སྒྲུབ་གཉིས་ཀྱི་ནང་ནས་ཤེས་པ་ཡིན་དུས་གྲུབ་པ་རེད། ཀུན་རྫོབ་བདེན་པ་རེད། དེ་ངོ་བོ་ཉིད་སྟོང་པ་རེད། དེ་འདྲའི་གི་ཤེས་པ་ཕྲ་ཞིང་ཕྲ་བ་དེ་གློ་བུར་བའི་ཆོས་ཀྱིས་སྟོང་པའི་ཆ་ནས་གཞན་སྟོང་རེད། བྱས་ཙང་ཨེ་ནི། དུས་ཀྱི་འཁོར་ལོའི་སྐབས་ནས་སྟོང་གཟུགས་ཕྱག་རྒྱ་ཆེན་པོ་ཟེར་ནས་སྟོང་གཟུགས་ཟེར་གསུངས་བཞག་དེ་གཞན་སྟོང་ཆགས་བསྡད་ཡོད་རེད། རགས་པ་གློ་བུར་བའི་ཆོས་ཀྱིས་སྟོང་པ་རེད། ཟེར་དེ་འདྲ་རེད་འདུག་ག་ཟེར་བ་ད་ག་ད་ཨེ་ནི་སྔོན་གྱི་ཨེ་ནི་གཞན་སྟོང་གི་ཅེས་བླ་མ་བརྒྱུད་པ་དེ་དེ་ཡོད་བསམ་པ་བྱས། ད་སྐྱབས་ཡུལ་མ་ཚང་བ་མེད་པ་དེ་ཡོད་བསམ་པ་བྱས་ནས་ད་དེ་རྣམས་བློ་ཡུལ་དུ་ཤར་བཞིན་པའི་ཐོག་ནས་ཨེ་ནི་ཐོག་མར་ཡན་ལག་བདུན་གྱི་སྒོ་ནས་ཨེ་ནི་བསགས་སྦྱང་སྤེལ་གསུམ་བྱ་བ་ཡིན་པས། ད་དེ་མཉམ་དུ་འདོན་ཤོག་ཨ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག། དུས་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དང་། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། དམ་པ་རྣམས་དང་དྲི་ཆབ་དང་། ཕྱེ་མ་ཕུར་མ་རི་རབ་མཉམ། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། བདག་ཅག་གང་དག་བླ་མེད་དེ་དག་ལ་ཡང་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་རང་། གང་དག་སྟོབས་བཅུའི་འཇིག་རྟེན་གྲགས། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར། བསྐལ་པར་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡ། ད་འདི་གི་ཚོགས་ཀྱི་ཞིང་གསལ་བཏབ་ནས་ཨེ་ནི་ཡན་ལག་བདུན་གྱི་སྒོ་ནས་བསགས་སྦྱང་སྤེལ་གསུམ་གྱི་ད་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ཨེ་ནི་བསོད་ནམས་སྤེལ་བ་འདི་གྲུབ་པ་བྱས། ད་དེ་ནས་ཨེ་ནི་ད་སེམས་བསྐྱེད་བཟུང་ཡ་དེ་ལ་ཨེ་ནི་ཅིག་གི་ད་ཚིག་རྒྱས་བསྡུས་དཔེར་ན་བྱང་ས་ནས་བཤད་པའི་ཨེ་ནི་བྱང་སའི་ཚུལ་ཁྲིམས་ལེའུའི་སྐབས་ནས་ཨེ་ནི་སེམས་བསྐྱེད་བཟུང་སྟངས་གཅིག་གསུངས་ཡོད་རེད། ཨོ་ད་འདིའི་ཐོག་ནས་སེམས་བསྐྱེད་བཟུང་ཡ་གཅིག་ཡོད་རེད། ཡང་སྤྱོད་འཇུག་གི་ཁ་ཐུག་ནས་ཨ་དེ་ཨེ་ནི་ཇི་ལྟར་སྔོན་གྱི་སངས་རྒྱས་ཇི་ལྟར་སྔོན་གྱི་དེ་བཞིན་བྱང་ཆུབ་ཏུ་སྐྱེ་བ་བཞིན་གསུངས་པའི་བསླབ་པ་ལ་ཞེས་སོགས་དེའི་ཐོག་ནས་སེམས་བསྐྱེད་བཟུང་ཡ་གཅིག་གསུངས་ཡོད་རེད། ད་ཡང་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་འདྲའི་གི་ཐོག་ནས་མ་སེམས་བཟུང་ཡ་ཁོ་ཡོང་ཆོག་གི་འདུག་ས་དེ་འདྲ་ཡིན་དུས་ད་ཚིག་མང་པོ་བཞག་ཡོད། འདྲ་མི་འདྲ་ཚིག་འདྲ་མི་འདྲ་མང་པོ་སྟོན་ཡ་འདུག་མང་པོ་འདུག་ད་ང་ཚོ་དེ་ད་ཚང་མ་ཡོངས་གྲགས་ང་ཚོ་བློ་ལ་ནམ་རྒྱུན་ཡོད་བསྡད་པ་དེ་སངས་རྒྱས་ཆོས་ཚོགས་མ་ཚང་མའི་བློ་ལ་ཡོད་རེད་པ། སངས་རྒྱས་ཆོས་ཚོགས་ཟེར་དེ་ཤེས་ཀྱི་རེད་པ། ད་ཚང་མ་བློ། བྱས་ཙང་ང་ཚིག་འདིའི་ཐོག་ནས་སེམས་བསྐྱེད་ཡ་བྱས་ན། ཨེ་ནི་དུས་རྒྱུན་ལྡན་ནས་སོ་སོ་སངས་རྒྱས་ཆོས་ཚོགས་མ་སྟོན་པའི་ཁ་ཐུག་ལ་ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་པ་སེམས་བསྐྱེད་གསལ་བཏབ་ནས་བསམ་བློ་བཏང་ན་ཕན་གྱི་རེད། ཤེས་སོང་ང་། འདུག་སེ་བྱས་ཨ། ད་དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ད་དེ་གི་སྐྱབས་འགྲོ་བཤད་པ་རེད། སྔས་མ་ལོ་ཁ་ཤས་གོང་ལ་ཡི་གེ་ང་ལ་དྭགས་ལ་ཡ། ཨ་ནི་ལ་དྭགས་ས་ཁུག་ཅིག་ལ་ཡ་ང་ཅིག་ཕྱིན་བྱས་ཁོ་ཚོས་སྐད་བཏང་བ་རེད། ཨ་ནི་སྔས་མ་ཁ་སང་ཆོས་འབྲེལ་ཞིག་བྱས། ད་སངས་རྒྱས་པའི་ཆོས་ངོ་སྤྲོད་རུ་ཏོག་ཙམ་བྱས། ཨ་ནི་དེ་ནས་མ་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སེམས་བསྐྱེད་ཡ་ལ་ཡ། ཨ་ནི་ངས་སངས་རྒྱས་ཆོས་ཚོགས་མ་བློ་ལ་ཡོད་པ་ག་འདྲ་ཡོད་སྐད་ཆ་དྲིས་ཡིན། ཨ་ནི་ཚང་མ་བློ་ལ་ཡོད་ཟེར་ནས་ལག་པ་བརྐྱངས་སོང་། ཚང་མའི་བློ་ལ་ཡོད་ཟེར། འོ་ན་སངས་རྒྱས་ཆོས་ཚོགས་མའི་དོན་ཤེས་པ་ག་ཚོད་ཡོད་ལག་པ་རྐྱོང་ན་ཟེར་བས་ལག་པ་བརྐྱང་མཁན་ཅི་ཡང་མི་འདུག་བྱས་ཙང་ང་རང་ཚོ་ཡང་སངས་རྒྱས་ཆོས་ཚོགས་པ་སྟོན་གྱི་ཡོད་རེད་པ། ད་སྟོན་གྱི་ཡོད་རེད། ཡང་ཅིག་དོན་ཅིག་ཡག་པོ་ཅིག་ཤེས་མ་ཤེས་སྣ་ཚོགས་ཡོང་གི་རེད། ངས་མ་ད་ཚིག་འགྲེལ་སོགས་རོབ་ཙམ་ཞུས་ན། ཨ་ནི་སངས་རྒྱས་ཆོས་དང་ཚོགས་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་གི་སྐྱབས་འགྲོ་བྱས། སྐྱབས་འགྲོ་དེ་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་གཅིག་ཨ་ནི་གཅིག་ད་ཧིན་དུ་གི་ཆོས་ཕལ་ཆེར་རེད། མང་ཆེ་དེ་ཚོའི་གྲས་ཀྱི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་འཇིག་རྟེན་བཀོད་པ་པོ་དེ་ག་རྐྱང་རྐྱང་ལ་ཡ་ཅིག་སྐྱབས་སུ་མཆི་བསམ་པ་ཞིག་མ་གཏོགས་སྐྱབས་གསུམ་གྱི་ཐ་སྙད་དེ་ཕལ་ཆེར་ཡོད་མ་རེད། སངས་རྒྱས་པའི་ཆོས་ལ་ཡང་སྐྱབས་གསུམ་བཤད་པ་རེད། སངས་རྒྱས་ཆོས་དགེ་འདུན་ཟེར་ནས། སྐྱབས་གསུམ་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ལབ་ན། དཔལ་ལྡན་ཟླ་བ་གྲགས་པའི་སྐྱབས་འགྲོ་70་པའི་ནང་ལ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། སངས་རྒྱས་ཆོས་དགེ་འདུན་ཟེར་ནས་སྐྱབས་གསུམ་ཡོང་ཡ་དེ། གདུལ་བྱ་ཐར་པ་འདོད་མཁན་གྱི། གདུལ་བྱ་ཐར་པ་འདོད་མཁན་གྱི་ཐར་པ་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་ཡག་གི་སྐྱབས་ཡུལ་དེ་ལ་སངས་རྒྱས་ཆོས་དགེ་འདུན་གསུམ་བྱུང་བ་རེད། ཐར་པ་མུ་སྟེགས་པས་འདོད་ཀྱི་ཡོད་རེད། མུ་སྟེགས་པ་དཔེར་ན་གཅེར་བུ་པ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ཐར་པ་འདོད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཐར་པ་ཟེར་དུས་ཙང་ནས་དཔེར་ན་གཅེར་བུ་པ་ཆ་བཞག་ན་ཐར་པ་ཟེར་ལབ་དུས་ཨེ་ནི་གདུགས་དཀར་པོ་ཁ་གྱེན་དུ་ཕྱོགས་པ་ལྟ་བུ་དེ་འདྲ་གཅིག་གི་ཨེ་ནི་གཅིག་གི་གནས་གཅིག་ཡོད་རེད། ཐར་པ་དེ་ལ་ཟེར་གྱི་ཡོད། ཐར་པ་ཕྱི་ལོགས་འཛུགས་འཛུགས་རུ་བ། སངས་རྒྱས་པའི་གཞུང་ནས་ཐར་པ་ཟེར་ཡ་དེ་རང་གི་སེམས་རྒྱུད་ཀྱི་སྟེང་ནས་ལས་དང་ཉོན་མོངས་ཟད་པའི་ཐར་ཟེར་བ་ད་འདི་སེམས་རྒྱུད་འདི་གའི་སྟེང་ནས་ལས་དང་ཉོན་མོངས་པ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་གཏན་དུ་སྤངས་པའི་བྲལ་བའི་ཡོན་ཏན་དེ་ལ་ཐར་པ་ཟེར་གྱི་འདུག་བ། བྱས་དེ་འདྲ་ཡིན་དུས་སེམས་ཀྱི་ཆོས་ཉིད་སྒང་ནས་ཐར་པ་བཞག་དགོས་རེད་བ། བྱས་དེ་འདྲ་ཡིན་དུས། སྐྱབས་ངོ་མ་དེ་ཐར་པ་དེ་རེད། ཆོས་དཀོན་མཆོག་དེ་རེད། ཆོས་དཀོན་མཆོག་ འགོག་བདེན་དེ་དང་འགོག་བདེན་འདི་ཐོབ་བྱེད་ཀྱི་ལམ་བདེན་འདི་གཉིས་པོ་འདི་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྡུག་བསྔལ་ལས་དངོས་སུ་སྐྱོབ་མཁན་དེ་འདི་རེད་བ་ད། ད་སངས་རྒྱས་དེ་སྐྱབས་དེ་སྟོན་མཁན་རེད། སྐྱབས་སྟོན་པ་པོ་ཟེར་རེད། བཅོམ་ལྡན་འདས་ཁོ་རང་གིས་ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། དེ་ཚིག་དེ་འགྲོ་གི་འདུག་གས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་སྡུག་བསྔལ་འདི་ཕྱག་གིས་ཕར་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་འདི་ཆུས་འཁྲུ་ཐུབ་ཡ་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་འདི་ང་རང་ཚོ་ལ་མར་སྦྱིན་ཡ་ཡོད་མ་རེད། འོ་ན་ག་རེ་ཟེར་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ། སྡུག་བསྔལ་གྱི་རྩ་བ་མ་རིག་པས་བྱས་ཡོང་བ་ཡིན་དུས་ཙང་ནས་མ་རིག་པ་ཟེར་ཡ་དེ་གི་ཅིག་གི་མ་རིག་ལུགས་ག་འདྲ་ཡིན་པ་དེའི་མ་རིག་ཟེར་ཡ་དོན་གང་ལ་རྨོངས་པ་ཡིན་པ་དོན་གང་ལ་ཕྱིན་ཅི་ལོག་ལ་རྟོག་པ་ཡིན་པའི་གནས་ལུགས་ཇི་མ་ཇི་བཞིན་བསྟན་ནས། དཔེར་ན་ཤེས་རབ་སྙིང་པོ་ལྟ་བུའི་ནང་ལོགས་ལ་དཔེར་ན་བདེན་བཞི་ནི་ག་ད་ཨ་ད་ཡི་གེ་འཁོར་ལོ་དང་པོའི་བདེན་བཞིའི་ཁ་ཐུག་ནས་བྱས། དཔེར་ན་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་རྟོག་པ། སྡུག་བསྔལ་ལ་བདེ་བར་འཛིན་པའི་ཕྱིན་ཅི་ལོག་གི་རྟོག་པ། མི་གཙང་བ་ལ་གཙང་བར་ཞེན་པའི་ཕྱིན་ཅི་ལོག་གི་རྟོག་པ། བདག་མེད་པ་ལ་བདག་ཏུ་ཞེན་པའི་ཕྱིན་ཅི་ལོག་གི་རྟོག་པ་དེ་ཚོའི་གྲས་དེ་ད་རིམ་པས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 ་ལྡོག་ཡག་གསུང་གི་འདུག་བ། མི་རྟག་པ་བསྟན། སྡུག་བསྔལ་བ་བསྟན། བདག་མེད་པ་བསྟན། ཨེ་ནི་མི་གཙང་བ་བསྟན་ཞིག་ཡིན་དུས་ཙང་ནས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རིམ་པས་རིམ་པས་ཀྱི་སྔོན་ལ་ཐ་སྙད་པའི་ཡིན་ལུགས་ལ་རྨོངས་བསྡད་པ་དེ་དེ་ཕར་སེལ། དེ་ནས་ཨེ་ནི་དོན་དམ་གྱི་གནས་ལུགས་ལ་རྨོངས་བསྡད་པའི་བློ་དེ་ཕར་སེལ་ཡག་ད་དེ་ཡང་གྲུབ་མཐའ་སྨྲ་བ་གཞིར་བྱས་ནས་བྱེ་བྲག་སྨྲ་བའི་ལུགས་ཀྱི་ཐོག་ནས་གང་ཟག་བདག་མེད་རགས་པ་ཅིག་གསུངས། མདོ་སྡེ་པས་དེ་དང་མཚུངས་པ་བྱས། ཡིན་ནའི་ད་རིམ་པས་ཆོས་ཀྱི་བདག་མེད་ལ་ཁྲིད་ཡག་གི་དོན་དག་ལ་ཡང་ཨེ་ནི་ཅིག་རྟོག་པ་དང་རྟོག་མེད་དང་དགག་རྟོག་དང་སྒྲུབ་རྟོག་ཟེར་ཡག་ར་བོ། དགག་པ་དང་སྒྲུབ་པའི་རྣམ་དབྱེ་དེ་ཚོ་མང་པོ་ཕྱེ་བྱས་འདུག་བྱས་ནས་ཁྲ་ཁྲ་ཁྲ་འགྲོ་བསྡད་ཀྱི་འདུག་ག་ད་དེ་ཡང་ཅིག་འདི་ནས་ཡང་བྱས་ནས་ཨེ་ནི་སེམས་ཙམ་པ་གསུང་དུས་ཙང་ནས་ཨེ་ནི་ཆོས་ཀྱི་བདག་མེད་གསུང་གི་ཡོད་རེད། གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་གསུང་བ་རེད། དེ་ནས་ཡང་ཕྲ་རུ་ཕྱིན་ནས་དབུ་མའི་གྲུབ་མཐའ་སླེབས་དུས་ཙང་ནས་ཨེ་ནི་དབུ་མའི་ལྟ་བ་གསུང་གི་ཡོད་རེད། དེ་ལ་ཡང་ཐ་སྙད་དུ་རང་མཚན་ཤེས་པའི་དབུ་མ་པའི་ལྟ་བ་དང་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མའི་ལྟ་བ་མི་འདྲ་བ་ཐོན་ཡོང་གི་འདུག་ག་བྱས་ཙང་དེ་ཚོའི་གྲས་དེ། ཨེ་ནི། མཐར་གཏུགས་ན་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་རྒྱུ་ལ་ཞི་བའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པ་སྒྲུབ་ཡོད་མིན་ཟེར་ནས། དཔལ་ལྡན་ཟླ་བ་གྲགས་པས་དེ་འདྲ་གསུང་གི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཡང་གང་ལྟར་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མའི་ལྟ་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས་བཀྲལ། དེ་དང་སྒོ་ཀུན་ནས་ཕྱོགས་མཚུངས་པ་མཁན་སློབ་དཔོན་ཞི་བ་ལྷས་གསུངས་བཞག་པ་འདི་ཡིས་འདི་ལྟར་དབུ་མའི་ལྟ་བ་མཐར་ཐུག་ཏུ་གསུངས་ཡོང་གི་ཡོད་རེད། བྱས་ཙང་བ་དེ་འདྲ་གི་ཐོག་ནས་ད་གང་ལྟར་ཡི་གེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཨེ་ནི་རྒྱུད་ལ་མངོན་དུ་བྱེད་ཡག་གི་དོན་དག་ལ་བཅོམ་ལྡན་འདས་ཀྱིས་ཨེ་ནི་ཡིན་ལུགས་རྣམ་གཞག་མར་ངོ་སྤྲད་ནས། དེ་ང་རང་ཚོས་ཤེས་པ་བྱས། ཨེ་ནི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་རིམ་པས་ཀྱིས་ཨེ་ནི་རྟོགས་པ་མངོན་དུ་འགྱུར་ཡག་ཅིག་གི་ཐོག་ནས་ཨེ་ནི་སྡུག་བསྔལ་ལས་ཐར་བ་ཅིག་ཡོང་གི་ཡོད་རེད་བ། ཆོས་དཀོན་མཆོག་སྐྱབས་དངོས་དེ་རིམ་པས་ཀྱིས་ད་མངོན་དུ་བྱེད་ཡག་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་སངས་རྒྱས་དེ་སྐྱབས་སྟོན་པ་པོ་བྱས། ཆོས་དེ་སྐྱབས་དངོས་བྱས། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་ད་ང་ཚོ་མིག་དཔེ་ལྟ་ས་ཅིག་ང་ཚོ་མིག་དཔེ་ལྟ་ས་དེ་ཨེ་ནི་དགེ་འདུན་སྔོན་ལ་སོ་སྐྱེ་ཚོགས་ལམ་ཚོགས་ལམ་པ་སྦྱོར་ལམ་པ། དེ་ནས་མཐོང་ལམ་ནས་ཡར་ཅིག་འཕགས་པ་བྱས་འཕགས་པའི་དགེ་འདུན་མཐོང་ལམ་པ་སྒོམ་ལམ་པ། ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན་མཐོང་ལམ་ཐོབ་ནས་ས་དང་པོ་ཐོབ། དེ་ནས་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་བྱས་ནས་མ་དག་ས་བདུན་དང་དེ་ནས་དག་པ་ས་གསུམ་བྱས། མཐར་ཨེ་ནི་ཤེས་བྱའི་སྒྲིབ་པ་སྤངས་ནས་ཨེ་ནི་སྐུ་བཞིའི་གོ་འཕང་མངོན་དུ་ངོ་བོ་ཉིད་ལོངས་རྫོགས་བྱ་དང་དེ་བཞིན་གཤེགས་པའི་སྤྲུལ་པ་ནི་ཆོས་ཀུན་མཛད་པ་ཙམ་རྣམ་པ་བཞི་ནི་ཡང་དག་ཅེས་གསུངས་པ་ནང་བཞིན་གྱི་ཨེ་ནི་སྐུ་བཞིའི་གོ་འཕང་མངོན་དུ་བྱ་དེ་ཡིན་དུ་གསུངས་ཡོང་གི་འདུག་ག་ཙང་དེ་འདྲ་ཡིན་དུས། ཚོགས་ལམ་སྦྱོར་ལམ་ད་དེ་ནས་གཙོ་བོ་མཐོང་ལམ་ནས་ཡར་དེ་ཡི་དེ་འཕགས་པའི་དགེ་འདུན་བྱས་ནས་ང་ཚོ་ཁ་མིག་ཡར་ལྟ་བྱེད་ས་ཅིག་དེ་འདྲ་ཡིན་དུས་སངས་རྒྱས་སྟོན་པ་པོ། སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ད་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བྱང་ཆུབ་དེ་ལ་ཉན་ཐོས་ཀྱི་བྱང་ཆུབ་དང་རང་སངས་རྒྱས་ཀྱི་བྱང་ཆུབ། བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་བྱང་ཆུབ་ཟེར་ནས་གསུམ་ཡོད་པའི་ནང་ནས་བྱང་ཆུབ་ཆེན་པོ་དེ་བསམ་བློ་གཏང་རྒྱུ་རེད། བྱང་ཆུབ་ཆེན་པོ་དེ་བསམ་བློ་བཏང་པ་ཡིན་ན། དེ་འདྲའི་གི་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་དུས་ཙང་ནས། གཙོ་བོ་འབྲས་སྐྱབས་ལ་བསམ་བློ་བཏང་བ་རེད་ཅེས་སོ། རྒྱུ་སྐྱབས་ད་ལྟ་འདི་ག་སོགས་རེད་བོད་ཀྱི་དཔེར་ན་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་ད་ལྟ་འདི་ཡོད་བཞིན་པ། དེ་ལ་ཡ་ད་བྱིན་རླབས་ཞུ་ཡ་དང་ལམ་སྟོན་ཞུ་ཡ་དེ་བྱས། གཙོ་བོ་སོ་སོ་རང་གིས་བྱང་ཆུབ་མངོན་དུ་བྱས་ནས་སངས་རྒྱས་གོ་འཕང་མངོན་དུ་བྱ་ཡ་ཅིག་དེ་རང་གི་ཐོབ་བྱར་གྱུར་པའི་འབྲས་བུའི་སྐྱབས་ཟེར་ཡ་དེ། ད་འབྲས་བུའི་སྐྱབས་ལ་སྐྱབས་སུ་འགྲོ་ཡ་དེ་གཙོ་བོ་བྱས་ནས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་དེ་རེད་ཤག་ཤེས་སོང་ང་། དེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཙ་ནས། བདག་གིས་ནི་དེ་འདྲའི་གི་ད་རྣམ་མཁྱེན་ཐོབ་ཡག་གི་ཆེད་དུ། བྱང་ཆུབ་ཐོབ་ཡག་གི་ཆེད་དུ་ཨེ་ནི་སྦྱིན་པ་དང་ཚུལ་ཁྲིམས་སྲུང་ཡག་ཅིག་གི་དེ་འདྲའི་གི་ད་ཅིག་གི་དགེ་རྩ་གང་བསྒྲུབས་པ་དེ་ཡིས་དེ་ད་ལུས་ཀྱི་སྒོ་ནས་ཅིག་གི་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བའི་ཅིག་གི་ད་ལུས་ཀྱི་ཨེ་ནི་དཀར་པོ་དགེ་བའི་ལས། ཨེ་ནི་ངག་གི་དགེ་བའི་ལས། འོ་ད་དེ་ཡིས་མཚོན་པའི་ད་གང་ལྟར་ལུས་ངག་ཡིད་གསུམ་གྱི་དགེ་བ་གང་བསགས་བཞག་པ་དེ་ཡིས་དེ་ཚང་མ་ལོ། ཨེ་ནི་ཚེ་འདིའི་ཅིག་གི་ཕུན་ཚོགས་ཀྱི་ཚེ་རིང་བ་དང་ལོངས་སྤྱོད་ཆེ་བ་དང་ནད་མེད་པ་དེ་ཙམ་གྱི་རྒྱུར་བསྔོ་བ་མ་ཡིན་པ། ད་ག་ནང་བཞིན་གྱི་ཕྱི་མ་མངོན་མཐོ་ཐོབ་ན་བསམ་པའི་ཐོག་ནས་བསྔོ་བ་ཡང་མ་ཡིན་པ། འོ་ད་གང་ལྟར་དེ་ཡིས་དེ་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པའི་རྒྱུར་བསྔོས་ནས། དང་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་རང་གི་དགེ་བའི་རྩ་བ་གང་བསགས་བཞག་པ་དེ་ཐམས་ཅད་ལོ་རྣམ་མཁྱེན་ཐོབ་པའི་རྒྱུར་འགྱུར་བར་ཤོག་བསམ་པ་བྱས་བྱས། བདག་གིས་སྦྱིན་སོགས་བགྱིས་པ་དེ་དག་གིས་འགྲོ་ལ་ཕན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ད་ནམ་རྒྱུན་ཁ་ལ་ཡ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་དེ་འདྲ་ཡོང་གི་འདུག་བ། དེ་བྱས་ན་བསོད་ནམས་ཀྱི་ཚོགས་མ་གཏོགས་ཡེ་ཤེས་ཀྱི་ཚོགས་དེ་ཚང་གི་ཡོད་མ་རེད། བྱས་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་ན་ཡག་ག་ཁྱབ་ཆེ། འོ་ན་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་བྱས་ནས་ཡེ་ཤེས་ཀྱི་ཚོགས་ཡང་བོད་ཀྱི་བསྡུས་པའི་དབང་དུ་བྱས་ནས་བཤད་པ་ཡིན་ན་ཨེ་ནི་ཡེ་ཤེས་ཀྱི་ཚོགས་ཨེ་ནི་ད་གོང་གི་ཚིགས་བཅད་འདི་ནང་ལོགས་ལ་ཡེ་ཤེས་ཀྱི་ཚོགས་ཟེར་སྟོང་ཉིད་སྒོམ་ཡག་སྐོར་སྐད་ཆ་གང་མི་འདུག་ག་ཟེར་ལབ་ན། སྟོང་ཉིད་སྒོམ་ཡག་སྐོར་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་བདག་ཟེར་ཚིག་ཅིག་ཐོན་གྱི་འདུག་ག། གཤམ་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་བདག་གི་ཚིག་ཅིག་ཐོན་གྱི་འདུག་ག། དེ་བདག་ཟེར་ཡག་གི་ཚིག་དེ་ཐོན་དུས་བདག་ཟེར་ན་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་གསུངས་པ་ནང་བཞིན་བདག་སྟོང་པའོ་སྟོང་པ་ཉིད་བདག་གོ། བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་བདག་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྐོར་དེ་གཟུགས་དང་ཚོར་བ་ལ་སོགས་པ་ལ་སྦྱར་བ་ནང་བཞིན་བདག་སྒང་ལ་སྦྱར་ཐུབ་ཀྱི་རེད་བ། ཤེས་སོང་ང་། བྱས་ཙང་ཀ་བདག་སྒང་བསམ་བློ་བཏང་ན། ཨེ་ནི་བདག་ཟེར་ཡ་དེ་བློ་ལ་སྣང་བ་ནང་བཞིན་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་བདག་ཟེར་ཡ་གི་བློ་ལ་འཆར་གྱི་ཡོད་རེད། ཕུང་པོ་བློ་ཡུལ་ཕུང་པོ་ལ་བརྟེན་ནས་བདག་བཏགས་ཀྱི་ཡོད་རེད། བྱས་ཙང་ཀ་གདགས་གཞི་ཕུང་པོ་ཁོ་རེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ག་ས་དེ། ད་ཚིག་དེ་དྲན་མ་སོང་སྟེ་ད་ག་འདྲ་དེ། དབུ་མ་རྩ་བ་ཤེས་རབ་ནང་ལ་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ལས་ཡང་ནི་སྐྱེ་བ་ཡིན་གསུངས་པ་ནང་བཞིན་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་འོ་རེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། ཇི་ལྟ་བར་དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་མ་ཡིན་ཟེར་ནས། ཕུང་པོ་གང་ཟག་ཟེར་ཡ་དེ་ས་ཁམས་ཆུ་ཁམས་ཨེ་ནི་མེ་ཁམས་རླུང་ཁམས་ལ་སོགས་པ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། བྱས་ཙང་ཀ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཙམ་རེད་མ་གཏོགས་ཨེ་ནི་གཟུགས་ཚོར་བ་འདུ་ཤེས་ག་ད་སྐབས་དེ་ཨེ་ནི་གཟུགས་ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས། དེ་ཚོགས་ཙམ་ཡང་བདག་མ་རེད། དེ་ལས་གཞན་དུ་ཡང་བདག་ཡོད་མ་རེད། རེད་བ། ཁ་ས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། འོ་ན་སྐྱེས་བུ་མེད་པ་རེད་པས་ཟེར་ན། སྐྱེས་བུའམ་གང་ཟག་མེད་པ་རེད་པས་ཟེར་ན་མེད་པ་མ་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། སྐྱེས་བུའམ་གང་ཟག་ཟེར་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཙམ་ཞིག་རེད་མ་གཏོགས། ཁམས་དྲུག་རེ་རེ་ནས་སྐྱེས་བུ་མ་རེད། ཁམས་དྲུག་འདུས་ཙམ་སྐྱེས་བུ་མ་རེད། ཁམས་དྲུག་ལས་གཞན་དུ་ཡང་སྐྱེས་བུ་ཡོད་མ་རེད་གསུངས་འདུག་ག། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ཟེར་དེ་ས་ཟེར་དེ་ད་གིན་ལབ་པ་ནང་བཞིན་ཕར་བཙལ་ག་ཕྱིན་པ་ཡིན་ན་ས་རྡུལ་ཕྲ་མོ་ནས་ཕར་དབྱེ་ཕྱེ་བ་ཡིན་ན་རྙེད་ཡ་ཡོད་མ་རེད། ཆུ་རྡུལ་ཕྲ་མོ་ནས་དབྱེ་བ་ཕྱེ་བ་ཡིན་ན་རྙེད་ཡ་ཡོད་མ་རེད། ཚན་རིག་པས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁམས་དྲུག་ཟེར་ཡ་དེ་ཁོ་ཆ་མང་པོ་འདུས་པ་ལ་བརྟེན་ནས་ས་ཆུ་མེ་རླུང་ཟེར་ནས་བཏགས་པ་ཙམ་རེད་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པའི་ས་ཁམས་ཆུ་ཁམས་ཡོད་མ་རེད། ད་ལྟ་དེ་གི་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡ་དེ་བཙལ་ན་རྙེད་རྒྱུ་མེད་པ་རེད། དེ་འདྲ་ཡིན་དུས་གདགས་གཞི་ཁོ་རང་རྙེད་ཡ་མེད་པ་ཡིན་ན་དེ་ལ་དེ་ནས་བཏགས་པའི་བཏགས་ཆོས་དེ་ག་ནས་ཡོང་རྙེད་ཡ་ཡོད། དེ་འདྲ་ཡིན་དུས་ཡང་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འཇུག་མིན་གཟུགས་ལྟ་ག་ལ་ཞིག། དེ་བཞིན་མིང་ཙམ་ཉིད་ཀྱང་མེད་ཟེར་ནས་གསུངས་འདུག་བ། ནོ། ཟེར་དེ་འདྲ་ཡིན་དུས། མིང་ཅན་གྱི་ཆོས་འདུས་བྱས་རྟག་དུས་ཙམ་ན་རྙེད་ཡ་མི་འདུག་འདུས་བྱས་མེད་ན་འདུས་མ་བྱས་རྙེད་ཡ་ཡོད་མ་རེད། འདུས་བྱས་དང་འདུས་མ་བྱས་ཀྱིས་མ་བསྡུས་པའི་ཆོས་ཁྱོན་ནས་ཡོད་མ་རེད། འདུས་བྱས་དང་འདུས་མ་བྱས་ལ་ལོགས་སུ་ཆོས་ཡོད་མ་རེད། དེ་འདྲ་ཡིན་དུས་མིང་ཅན་གྱི་ཆོས་ཁོ་རང་མེད་ན་མིང་དེ་ཡང་ཡོང་གི་མ་རེད། འདུག་བ། དེ་ཕྱིར་འབྱུང་མིན་གཟུགས་ལྟ་ག་ལ་ཞིག་དེ་ཕྱིར་མིང་ཙམ་ཉིད་ཀྱང་མེད། འདུག་བ། འདུག་བསམ་བློ་བཏང་ཡོང་དུས་ཁྱོན་ནས་དམིགས་གཏད་བྱ་ས་ཁྱོན་ནས་མི་འདུག་བ། དཔེར་ན་རྗེ་རིན་པོ་ཆེ་འདིའི་ནང་ལ་འདི་ལམ་གཙོའི་ནང་ལ་ཡ་ཨེ་ནི། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་གྱི་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཞེས་ནས་གསུངས་བཞག་ད་ཨེ་ནི་འདི་ད་ག་ས་ཅིག་གོ་དེ། ལམ་རིམ་བསྡུས་དོན་ནང་ཆ་བཞག་ནས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པས། ད་དབུ་མའི་རིགས་པའི་མཚོན་རྣོན་པོ་དེ་འཁྱེར་ནས་འདུག་པ་དཔྱད་ཡོང་དུས་དམིགས་གཏད་མཐའ་དག་བཤིག་ཡོང་དུས་ཙ་ནས་མཐར་འཛིན་དམིགས་གཏད་མཐའ་དག་ཕར་བཤིག་ནས་འཇིག་འགྲོ་གི་རེད། ད་དེ་འདྲ་ཅིག་གི་དགག་བྱ་བཀག་ཙམ་གྱི་སྟོང་སང་བློ་ལ་ཆགས་ཡོང་དུས་ཨེ་ནི་སྟོང་ཉིད་ཀྱི་ག་སོགས་རུ་ཕ་གི་གཞི་ནས་ཅིག་སྟོང་ཉིད་ཀྱི་གོ་བ་དེ་ལས་ཡོང་ངེས་ཤིག་ད་དེ་འདྲ་གི་སྟོང་པ་དེ་ཡ་རྒྱུ་མཚན་གཏན་ནས་བཏགས་པ་ཡིན་ཙང་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། བཏགས་དོན་གཅིག་དུ་བྲལ་གྱི་གཏན་ཚིགས་ཀྱི་ཐོག་ནས་བཏགས་དོན་བཙལ་ན་མི་རྙེད་པ་ཙམ་གྱིས་རང་བཞིན་མེད་པ་སྐད་ཆ་མེད་པ་བྱས། ད་གིན་ཡང་ད་ཟེར་ཡག་གི་མུ་བཞི་སྐྱེ་འགོག་གི་གཏན་ཚིགས་ཀྱི་ཐོག་ནས་སྐྱེ་བ་མེད་པ་ཤེས་པ་ཙམ་མ་ཡིན་པ་བྱས། ཡང་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཀྱི་ཐོག་ནས་འབྲས་བུ་སྐྱེ་ཡ་མེད་པ་ཟེར་སྐད་ཆ་དེ་མེད་པ་འདི་ཙམ་མ་ཡིན་པ། སྐྱེ་འགག་ལ་སོགས་པ་ཡོད་རེད། བཏགས་དོན་བཙལ་ན་ཡོད་མ་རེད། ད་ག་འདྲ་རེད་ཟེར་ན་སྐྱེ་འགག་ལ་སོགས་པ་དེ་ཡི་དེ་མིང་གི་དབང་གིས་བཏགས་ཙམ་རེད། དབུ་མ་འཇུག་པ་ཁྱེད་རང་ཚོ་དབུ་མ་འཇུག་པ་བློ་ལ་ཡོད་པ་ཡོད་པས། དབུ་མ་འཇུག་པ་བློ་ལ་ཡོད་པ་ཡོད་པས། མི་འདུག་གས། དབུ་མ་འཇུག་པ། དབུ་མ་འཇུག་པ་ཟིན་པ་ཡོད་པས་ཟིན་མེད་པས། དབུ་མ་འཇུག་པ་བློ་ལ་ཡོད་པས། ཡ། ཨོ་ཡ། ད་བྱས་ནས་ཕྱི་ནང་དུ་དབུ་མ་འཇུག་པའི་ནང་བཞུགས་ཏེ་འདུག་པ། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་བ་ད་དེ་རེད། ད་མིང་ཙམ་བརྡ་ཙམ། ཡུམ་ཉི་ཁྲིའི་ནང་ལ་ཡོད་རེད། 8000པའི་ནང་ལ་ཡོད་རེད། ད་གང་ལྟར་བཏགས་དོན་བཙལ་ན་མི་རྙེད་པ་རེད། བཏགས་དོན་བཙལ་ན་མི་རྙེད་པ་རེད། ཐ་སྙད་དུ་ཕན་གནོད་འགྲིག་གི་ཡོད་རེད། ཡོད་ནི་ཡོད། བཏགས་དོན་བཙལ་ན་མི་རྙེད་པ་དེ་གི་ད་གྲུབ་དོན་རུ་བ་དེ་ད་མིང་གི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་ཡོང་གི་ཡོད་རེད། ད་འདི་འདུག་བསམ་བཏང་རེད། ས་དེ་འདྲ་ཡིན་དུས་བདག་ཟེར་ཡ་དེ་བསམ་བློ་ཞིག་བཏང་ན་རྙེད་ཡ་ཁྱོན་ནས་མི་འདུག་བ། ས་དེ་འདྲ་ཡིན་དུས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་མཁན་གྱི་བདག་དེ་བཏགས་དོན་བཙལ་ན་རྙེད་ཡ་མི་འདུག་མིང་ཙམ་བརྡ་ཙམ་གྱི་བདག་ཅིག་རེད། སངས་རྒྱས་བཅོམ་ལྡན་འདས་དེ་དབུ་མ་རྩ་བ་ཤེས་རབ་ནང་ལ་ཡ། དེ་བཞིན་གཤེགས་པ་རྟག་པའི་རབ་བྱེད་ནང་ལོགས་ལ་ཡ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་གསུངས་དུས་དེ་བཞིན་གཤེགས་པ་ཡི་བཙལ་ཡ་རྙེད་ཡ་མི་འདུག་པ། འོ་ད་འདུག་བྱས་ནས་ཡ་སྐྱབས་སུ་འགྲོ་ཚེ་དེ་བཞིན་གཤེགས་པ་དེ་མིང་ཙམ་བརྡ་ཙམ། བསྟན་ནས་བཏགས་ཙམ་མ་གཏོགས་རྙེད་ཡ་མེད་དེ་བ། སྐྱབས་སུ་འགྲོ་མཁན་རང་ཉིད་ང་གང་ཟག་རང་ཉིད་ཆ་བཞག་ནས། ང་ཚོ་ཨ་མདོ་ཟི་ལིང་པ་ཆ་བཞག་ན། ཁྱེད་ཚོ་ཨ་མདོ་སུ་ཡིན་ན་ཨ་མདོ་སོ་སོ་ང་ཨ་མདོ་ཡིན་ང་ཨ་མདོ་ཡིན་ཟེར་ཨ་མདོ་དེ་ག་པར་འདུག་བ་བསམ་བློ་བཏང་ན་ཁྱོད་ཉར་ཡོད་མ་རེད། ཟེར་སོང་བ། འོ་འདུག་ཟེར་བསམ་བློ་བཏང་ནས་ཨ་ནི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་དུས་བསམ་བློ་དེ་འཁོར་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཙ་ནས་བདག་ཟེར་ཡ་དེ་བསམ་བློ་འཁོར་བྱས་ན་ཡེ་ཤེས་ཀྱི་ཚོགས་ཀྱི་བོད་ཀྱི་དོན་རུ་ཅི་དེ་ལས་འདུག་ག་ཤེས་སོང་ང་། འདུག་བསམ་བློ་གཏོང་ཨ། ད་བྱས་ན་འདི་བསམ་བློ་བཏང་ནས་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་བདག་གིས་ཨ་ནི་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཀྱང་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གསང་སྔགས་རྡོ་རྗེ་ཐེག་པའི་ད་ལམ་དང་བཅས་པ་དེ་འདྲ་ཅིག་ང་ཚོ་བའི་ཉན་བསམ་སྒོམ་གསུམ་བྱེད་ཡ་ཡོད་པའི་གོ་སྐབས་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་ནས་ད་ད་རེས་ངས་མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་བྱ། མི་ལུས་ཐོབ་པ་དོན་དང་ལྡན་པ་བྱ་ཡག་གི་ད་ལམ། འོ་ད་ཆོས་སྙིང་པོ་དེ་བྱང་ཆུབ་མཆོག་ཏུ་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱང་ཆུབ་ཀྱི་སེམས་སྐྱེ་ཡག་དེ་རེད་ཤག་དེ་འདྲ་ཡིན་དུས་ད་ངས་ད་ལྟ་དེ་དཀའ་ལས་ཆེན་པོ་བརྒྱབ་ནས་རྒྱ་གར་ལ་སླེབས། ཨེ་ནི་ཏཱ་ལའི་ཁ་བྲལ་བ་ཅིག་ཐུག་ཏཱ་ལའི་ལོག་སྤྱོད་པ་ཡིན་ད། ཏཱ་ལའི་ལོག་སྤྱོད་པ་དེར་ཐུག་བྱས། ད་ང་ད་ལོག་སྤྱོད་པ་ཡིན་འགྲོ་དེ་ཡིན་ནི་ངས་བཤད་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དྲི་མ་མེད་པ་དེ་ངས་བཤད་ཀྱི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ངས་ཡང་ད་བཤད་བཤད་པའི་དོན་དག་དེ་བློ་ལ་ཤར་བ་བྱས་བྱས། ད་དེ་རིང་ཕྱི་ནང་གི་རྐྱེན་འཛོམས་པའི་སྐབས་འདི་ལ་ཡང་ད་ངས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱང་ཆུབ་ཏུ་སེམས་བསྐྱེད་པར་བྱའོ་སྙམ་པའི་ཐོག་ནས་ཨེ་ནི་སངས་རྒྱས་ཆོས་ཚོགས་མ་ལན་གསུམ་རྗེས་ཟློས་བྱེད་ཡ་ཡིན་ད། ད་བྱས་ན་ཙོག་ཙོག་བྱས་ཞུ་ཞིག་ཙོག་ཙོག་བྱས། ཙོག་ཙོག་ཙོག་པུ་ཙོག་པུ། པུས་མོ་བཙུགས། ཨོ། པཱ་ལགས་ཙོག་ཙོག་བྱེད་མ་ཐུབ་ན་འདུག་སེ་བསྡད་ཤག་འགྲིག་གི་འདུག་རྐང་པ་ཐང་ཐང་མེད་ན་འདུག་སེ་བསྡད་ཤོག་ཨོ་འདུག་སེ་བསྡད་ཤོག་ཨོ་དེ། ཡ་ད་བྱས་ན། མདུན་ན་སྟོན་པ་ཐུབ་པའི་དབང་པོ་དངོས་གནས་ལ་ཡོད་བསམ་པ་བྱས། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་པ་དང་། ད་ག་ནང་བཞིན་གྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ལ་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི། ཨེ་ནི། རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་མཁན། ད་ལྟ་དུས་རབས་21པའི་ནང་ལོགས་ལ་ཚན་རིག་པ་ཚུན་ཆད་ཀྱིས་ངོ་མཚར་སྐྱེ་ཡག་གི་གཏམ་འདི་འདྲ་ཅིག་གསུང་མཁན་གྱི་ད་སྟོན་པ་དེ་དངོས་གནས་ལ་ཡོད་བསམ་པའི་ཐོག་ནས། ད་སྟོན་པ་དེ་གི་ད་རྗེས་སུ་ཞུགས་ནས། སྔོན་གྱི་སྟོན་པ་རང་ཉིད་ཀྱིས་ཇི་ལྟར་ཐུགས་བསྐྱེད་པ་ནང་བཞིན་ཅིག་བདག་གིས་ཀྱང་ཨེ་ནི་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་ད་ངས་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱང་ཆུབ་ཏུ་སེམས་བསྐྱེད་པར་བྱའོ་སྙམ་པ་བྱས་ནས་ད་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་དམ་བཅའ་བརྟན་པོ་ཅིག་བཞག་ཡ་ཡིན་ད། ད་བྱས་ན་རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་དེ་ལན་དང་པོ་གསུངས་ནས་གཉིས་པའི་རྗེས་ཟློས་སྔར་བཞིན་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ཚིག་གསུམ་པའི་ག་ས་རྗེས་ཟློས་ཚར་གསུམ་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མ་སྐབས་ལ་ཡ་ཨེ་ནི་ད་སོ་སོས་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་ནས་ད་ངས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་མེད་རྫོགས་བྱང་གི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན་སྙམ་དུ་དམ་བཅའ་བརྟན་པོ་ཅིག་བཞག་ཤེས་སོང་ཨ། ཨེ་ནི་ཐུབ་ན་སྨོན་པའི་སེམས་བསྐྱེད་པ་དེ་ཉིད་དུས་ནམ་དུ་ཡང་མི་ལྡང་བར་བཟུང་སྙམ་པའི་ཐོག་ནས་སྨོན་སེམས་དམ་བཅའ་ཅིག་བཟུང་ནས་ཕན་ཡོན་ཆེན་པོ་ཡོད་རེད། འདུག་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འོ་ད་དེ་ཅི་ཚིག་འདི་ལབ་ནས་ཡག་པོ་འདུག་ཨ། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ད་དེ་ནི་སྤྲོ་བ་སྒོམ་པ་དེ་ལབ་ཨ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ། ད་མ་ཞུ་ཞིག་འོ་ཡ། ད་དེ་ནས་སྟོན་པ་ཐུབ་པའི་དབང་པོ་ང་ད་གསན་ནས་ཡོད་བསྡད་པ་དེའི་ཐུགས་ཀ་ནས་མར་ཨེ་ནི་ཐུབ་པའི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་དེ་ཨེ་ནི་ཡིག་འབྲུ། མཚན་སྔགས་མར་ཡིག་འབྲུ་མར་འདུག་བྱུང་ནས་ཁྱེད་རང་སློབ་མ་རེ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 ་ལ་མར་ཐིམ་བྱས། ཨེ་ནི་ཐུབ་པའི་བྱིན་རླབས་ཐོབ་སོང་སྙམ་པ་བྱེད་ཨ། ཨེ་འདི་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ད་དེ་ནས་ཉེ་བའི་སྲས་ཆེན་བརྒྱད་ནང་ལ་ཡོད་བསྡད་པའི་འཕགས་པ་སྤྱན་རས་གཟིགས། ཨེ་ནི། དེའི་ཐུགས་ཀ་ནས་མར་གཟུངས་སྔགས་ཡིག་དྲུག་མ་ཎི་དེ་མར་འོད་ཟེར་གྱི་རྣམ་པ་ལ་མར་བྱུང་ནས་ཁྱེད་རང་སློབ་མ་ཚོ་ལ་མར་ཐིམ་ནས། ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་དུ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཨེ་ནི། རྟོགས་པའི་ཡོན་ཏན་པའི་མྱུར་བ་ཉིད་དུ་རྒྱུད་ལ་སྐྱེས། ཨེ་ནི། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་འོ་དེ་འདྲ་ཅིག་གི་པའི་སྐལ་བ་ཅན་དུ་གྱུར་སོང་སྙམ་པ་དེ་འདྲ་གི་ཐོག་ནས་མ་ཎི་དེ་ལུང་ག་ས་མ་ཎི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་ཉེ་བའི་སྲས་ཆེན་བརྒྱད་ཡོད་པའི་ནང་གི་རྗེ་བཙུན་འཇམ་དཔལ་དབྱངས། དེའི་མཁྱེན་པའི་རང་གཟུགས་རྗེ་བཙུན་འཇམ་དཔལ་དབྱངས་དེའི་ཐུགས་ཀ་ལ་ཡ་དེའི་ཐུགས་ཀ་ནས་འོད་ཟེར་བྱུང་ནས་ཨེ་ནི། སྔགས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡག་གི་འོ་དེའི་ཡིག་འབྲུ་འོད་ཟེར་གྱི་རྣམ་པ་ལ་མར་བྱུང་ནས་སློབ་མ་རྣམས་ལ་མར་ཐིམ་བྱས། ཨེ་ནི། མཁྱེན་རབ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་ཅིག་བྱིན་རླབས་རང་ལ་མར་ཞུགས་ཏེ་རང་གི་ཨེ་ནི། བློ་གྲོས་ཀྱི་པའི་རྣམ་དཔྱོད་ཀྱི་རེ་དང་ཨེ་ནི། བློ་གྲོས་རྣམ་དཔྱོད་པའི་ག་སོགས་རེ་བ་གི་པའི་གོང་ནས་གོང་དུ་འཕེལ་སོང་སྙམ་པ་ཅིག་གིས་འོ་འདུག་བྱས་ནས་ཨེ་ནི། བྱིན་རླབས་ཐོབ་སོང་སྙམ་པ་བྱས་བྱས་ཨ་ར་པ་ཙ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ད་དེ་ནས་ཉེ་བའི་སྲས་ཆེན་བརྒྱད་དེའི་ནང་ལ་ཕལ་ཆེར་ཡོད་མ་རེད་དེ། ཡིན་ནའི་ད་རྗེ་བཙུན་སྒྲོལ་མ་ཅིག་གསལ་བཏབ་ཤེས་སོང་ཨ། རྗེ་བཙུན་སྒྲོལ་མ་སྒྲོལ་ལྗང་། ཨོ། སྒྲོལ་ལྗང་ཅིག་གསལ་བཏབ་ནས་དེའི་ཐུགས་ཀ་ནས་ཨེ་ནི། ཡི་གེ་10་པ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གི་ཡི་གེ་10་པའི་སྔགས་དེ་འོད་ཟེར་གྱི་རང་བཞིན་མར་བྱུང་ནས་ཁྱེད་རང་སློབ་མ་རྣམས་ཀྱི་སྙིང་ག་ལ་མར་ཐིམ་བྱས། ཨེ་ནི་རྗེ་བཙུན་སྒྲོལ་མ་དེ་ཕྲིན་ལས་ཀྱི་ལྷ་རེད། དེ་འདྲ་ཡིན་དུས་ཨེ་ནི། ཅིག་གི་རྣམ་མཁྱེན་སྒྲུབ་པའི་ཨེ་ནི་ལུས་རྟེན་མཆོག་མི་ལུས་འདི་ཨེ་ནི་རིང་དུ་གནས་ཡག་གི་ཅིག་ཚེ་རིང་བ་དང་ཅིག་ནད་མེད་པ་དང་འོ་དེ་འདྲ་གི་ཐོག་ནས་ཨེ་ནི་གང་ལྟར་རྣམ་མཁྱེན་སྒྲུབ་པའི་རྟེན་འོ་འདི་ཨེ་ནི་རིང་དུ་འཚོ་ཡག་དང་འགལ་རྐྱེན་མི་མཐུན་པའི་ཕྱོགས་སེལ་ཡག་པའི་མཐུན་རྐྱེན་འབད་མེད་ལྷུན་གྲུབ་ཡོང་ཡག་མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་འཕགས་མ་སྒྲོལ་མའི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པ་བྱས་བྱས་འདི་རྗེས་ཟློས་བྱེད་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ཡ། ད་འདི་གི་དེ་ཡན་ཆད་ཀྱི་ཨེ་ནི་དེ་རིང་གི་ད་ཆོས་འབྲེལ་བྱས་དེ་དེ་ཟིན་པ་བྱས། ཨེ་ནི་བྱས་ན་ད་ག་ཡིན། བྱང་ཆུབ་གོ་ས་ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ད་གྲུབ་སོང་།